རེད། ཁར་སང་ཅིག་ད་ཆབ་ཤོག་གི་ནང་ནས་ཁར་སང་ཆབ་ཤོག་གཞན་འདྲ་ཟིག་བྲིས་ཟིག་ཆབ་ཤོག་གཞན་འདྲ་ཟིག་གི་ཨ་ཆོ་དེ་ཐོག་མ་བོ་དེ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ན་ཡར་ར་འབུལ་ནོ་གི་ཞུ་ཡིག་དེ་རེད། དེ་ཁར་སང་ཨ་ཆོ་འདི་ནང་ནས། རྒྱ་ཆེན་ལེགས་བཤད་ཆར་ཟིམ་གཅིག་པུའི་གཉེན་ཟེར་ནོ་ད་ཟིམ་ཨེ་ན་ཟེར་ནོ། ཟ་ནི་ང་ཁ་ཁོ་ར་གཏུག་དང་ད་ཟིམ་རེད། ད་ཅི་ཅི་དཔེ་ཅི་ངོ་ན་ཅི་ཟིམ་ཡོད་གི་པ། ང་འདི་ངོ་ན་ཟིན་ཟིན་ན་ཡི་ཞག་གི་ད་གི། ད་ཟིན་ཟིན་བཏང་ན་ལྕགས་མོ་ལྕགས་མོ་གི། འདྲེར་མི་འོག་ནི་འདྲ་ཟེར། འདྲེར་མི་འཇོག་ནི་འདྲ་ཟེར། ད་གི་ད་ཟིན་ཟིན་བཏང་ན་འགྲིག་འདུག་གི། ད་གི་ང་འདི་ཁ་ཁོ་ར་ཅིག་གཏུག་དང་བསྟན་ད། ད་གི་གཉིས་པ་མ་གཉིས་ཀ་མཚུར་ཕུ་རྒྱལ་ཚབ། དེ་ད་གི་འབུལ་ནོ་ཡིན་ད། མཚུར་ཕུ་རྒྱལ་ཚབ་འདི་ཁར་སང་ཨ་ཆོ་བཤད་གོ་ནོ་ཀརྨ་པ་གི་རྒྱལ་ཚབ་རེད། ཀརྨ་ཡབ་སྲས་དྲུག་གི་ཡ་ཆེ་གོ་ག་ད་ཧར་འདི་ཅི་ན་འདི་གོ་རིམ་ན་འགྲོ་འདི་རྩི་རྒྱུ་ན་ར། ཀརྨ་ཞྭ་དམར་ནག་གཉིས་ཀྱི་འཕྲོ་ནས་རྒྱལ་ཚབ་རིན་པོ་ཆེ་ཟེར། དེ་ནས་སི་ཏུ་རིན་པོ་ཆེ་ཟེར། དེ་ཡི་ས་གོ་ག་རེད་གོ་ག་ཁུར་གི་ཅིག་ཐོབ་ཐང་ནས་འགྲོ་ཤོག་ནི་ར། དེ་ཡི་ས་གོ་ནི་འདྲ་ཟེར། དེ་ཡི་ཚིག་གི་དེ་ག་ད་དེའི་ནང་འདི་ར། ད་སི་ཏུ་གི་སྐུ་ཚེ་གི་མཇུག་གི་སློབ་མ་གི་ནང་ནས་ཆེས་མཁས་ཤོས་རེད་ཟེར་གོ། མཚུར་ཕུ་རྒྱལ་ཚབ་འདི་ད་ཡི་ད་གི་བྲིས་ཡོད་གི། ད་ཡིན་གྱི་ན་འདི་ད་གི་ཀུན་མཁྱེན་འཇིགས་མེད་དབང་པོ་གི་འཕྲིན་ཡིག་འདི་བསྐུར་གི་འདུག་འདུག་གི་ཐ་སོ་དེ་ལྟ་ཅི་ཟིག་གི། ད་ཁོང་རིགས་ཅིག་ཞང་ང་མ་ཕེབས་ནས་ངན་ཧར་ཅིག་དེ་ཡི་འདུག་གི་མོ་རེད་ཨ། དེའི་བར་དེ་ཡི་འདུག་གི། འདིའི་ཐ་སོ་མཚུར་ཕུ་རྒྱལ་ཚབ་འདི་ཧར་ཅིག་ལོ་22 23། དེའི་བར་ཡིན་གོ། ད་དགུང་ལོ་ཆུང་དུས་དེ་ཡི་ཚིག་གི། དེའི་ཐ་སོ་གི་ནས་འགྱུར་བ་ཧོན་ད་ཟབ་གི་ཟེར་ཆོག་ད་ཅིག་ད་གི་ཁར་སང་གི་དེ། ད་གི་འདི་ཡིན་ན་དེའི་འཕྲོ་ནས་ད་ཅིག་སི་ཏུ་པཎ་ཆེན་ན། ད་ཡར་ར་འབུལ་ནི་གི་ཆབ་ཤོག་གཉིས་ཡོད་གི། ད་ཅིག་ཅིག་དེ་ཚིག་ཉམས་འདི་དེ་བརྟག་རྒྱུ་ཟིག་གི་ཆབ་ཤོག་རྫ་མ་བོ་དེ་སྔ་ན་འབུལ་རྒྱུ་ཆབ་ཤོག་ཨེ་ཡིན་ན་བསམ་སྐྱེ་ཟིག་རེད་གོ་ག་ད་གི་ད་ཆབ་ཤོག་སྔ་མ་བོ་དེ་ད་རྫ་ནས་སྒར་དཔོན་ཀུན་དགའ་སངས་རྒྱས་དེ་ཧེ་བའི་ཁོང་རིག་གི་ད་ཐ་སྙད་རིག་གནས་ད་དེ་མོ་གི་ད་གི་ཁྲིད་ད་དེ་མོ་མང་ང་མདུན་ནས་ཐོབ། དེ་ཡིན་ན་ར་དེ་བཀའ་དྲིན་ཡར་ར་ཞུ་བའི་ཆེད་དུ་སི་ཏུ་པཎ་ཆེན་ན་ད་གི་འབུལ་ནོ་དེ་རེད། ད་དེ་ར་ཞིག་གི་ཅིག་གི་གདེང་འཇོག་མཐོན་པོ་ཡོད་ནོ། དཔའ་དཔུང་མ་ལ་ཡ་ངོས་བན་ཏྲི་ཏ་པདྨ་དཀར་པོ་བཞུགས་པའི་དྲུང་དུ་སོང་ཟེར། ད་སི་ཏུ་པཎ་ཆེན་ན་དེ་མོ་གི་ད་གི་གདེང་འཇོག་མཐོན་པོ་ཡོད་ནོ། ད་གི་ད་ཚིག་སྙན་མོ་ཡིན་ནོ། དེ་མོ་གི་དེ་རེད། ད་ཆུང་མཚོན་གྱི་ན་ར་ཧོར་གི་སོ། ད་འདི་ཁ་ཚང་བོ་བློ་འཛིན་དགོས་ཡོད་བ་ཅི་མ་རེད། ད་སྤྱིར་གི་ཚིག་རྒྱན་རིག་པ་གི་ཤེས་བྱ་འདི་ཁྲིད་དུས་ད་སོ་ཞ་ཡི་ཆུ་བོ་དཔེ་བརྗོད་སུ་བཞག་དུས་ད་གཏན་ནས་དཔེ་བརྗོད་མི་ཡོང་ནི། ད་ཧར་ཆེར་དེ་མོ་ཟིག་རེད་མོ། ད་ཚིག་སྙན་ཆ་ཟེར་རྒྱུ་ཟིག་མེད་ནི། ཚེག་བར་གི་མང་ཉུང་ཧར་ཆེར་ཅིག་འགྲིག་དོ་ནི། ད་དེ་འཕྲོ་ཅིག་ཆི་ཟིག་དགོས་ནི་རེད། སྐྱོན་ནི་འགྲོ་རྩ་དགོ་གི་ཟེར་ན་ད་ཚིག་ཚིག་ཟ་མ་ཡག་ནི། དེ་མི་ཏག་ཏག་བཞག་འོང་ནི་དེ་ཡི་དོ་གི། ད་ཡིན་གྱི་ན་འདི་སུ་ནང་ནི་ཅིག་ས་དེ་རེད། དཔེར་ན་སི་ཏུ་པཎ་ཆེན་ན་ཆབ་ཤོག་འབུལ་རྒྱུ་ལྟ་བུ་འདི་མིན་ན་འདྲ། ཅིག་ཚིག་ག་ཟིག་རྩ་སེ་ཅང་པོ་འདི་མི་ར་བློ་འཛིན་ག་ཅིག་ནི། ཧར་ཆེ་ཧྲ་རྒྱུ་རེད་བསམ་གི། ཨ་ཆེ་བོ་དེ་ཉི་མ་ཟེར་གོ་ནོ་སྔོན་ཡིན་གྱི་ན་ར་ད། སྙན་ངག་སྦྱང་ནི་ཟིག་ན་འདི་སོ་ཁ་ཚང་བོ་བློ་བཟུང་དེ་མི་ཡ་རྒྱུ་གི་སོ་ཡོད་གོ་གི། ད་ཨ་ཆེ་བོ་བློ་འཛིན་རྒྱུ་མང་སོང་གི། ད་དེང་སང་འདི་ཁ་ཚང་བོ་བློ་འཛིན་དགོས་ན་དཀའ་མོ་ཡིན་གྱི་རེད། ད་ཟིན་རྒྱུ་མ་རེད། ད་ནང་ནས་ས་ད་ད་གཅིག་གཉིས་རེ་བློ་འཛིན་ག་ཅིག་ཚིག་གི་ད་འདི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ག་ཆི་ཟིག་ཡོད་ནི་རེད་ཟེར་གྱི་ན། དེ་ཉི་མ་བཤད་གོ་ནོ་ཐུགས་སྨོན་དང་ཀུན་སློང་དེ་ཡ་མཚན་ཡིན་ནི་རེད། ད་སྔོན་གི་མཁས་པ་ཆེན་པོ་ཡིན་གྱི་ན་ད་ག་ད། ཨ་ཆེ་བོ་དེང་སང་གི་ཅིག་རང་གིས་རྒྱ་ནི་རྒྱ་ནི་གི་བྲིས་ནོ་དང་འདྲ་ནི་མ་རེད། ད་ག་ད་འདི་ཅིག་ཁ་ནང་ང་བླངས་བློ་བཟུང་དེ་མི་ཡིན་ན་ར། ཨ་ཆེ་བོ་སྔོན་གི་བཤད་སྲོལ་ཡིན་གྱི་ན་དེ་བྱིན་རླབས་འཇུག་རྒྱུ་ཡོད་ནི་རེད། དེ་ཡི་ཚིག་གི་ད་ཚིག་ཡོད་པ་ད་དེ་མི་ཡོང་ནི། ཁ་ནང་ང་དེ་མི་གི་ད་གི་ཁྱད་ཆོས་དེ་ཡོད་ནི་རེད། ད་གི་ད་ཨ་ཆེ་བོ་རང་ང་ཞོར་ར་ཅིག་བཤད་ནོ་དེ་ཡིན། ད་གི་ད་དེ་རིང་ཐུའུ་བཀྭན་རིན་པོ་ཆེ་ཕུལ་བའི་ཞུ་ཡིག་འདི་རེད། ཐུའུ་བཀྭན་རིན་པོ་ཆེ་འདི་ཤིང་དཔར་གི་ངོ་ན། ཐ་ན་རོ་ཐོ། ཨ་ཞབས་ཀྱུ་ཐུ་ཟེར་དེ་ཡི་བྲིས་ཡོད་གི། ད་ཨ་ཆེ་བོ་འདི་ནང་ན་ཐ་ཞབས་ཀྱུ་ཐུ་ཨ་ཞབས་ཀྱུ་ཐུ་བཞག་གོ་ག་མང་ཆེ་བ་གི་འབྲི་དུས་འདི་ཡི་འབྲི་གོ་གི། ཐུའུ་བཀྭན་འདི་འདི་ཡི་འབྲི་གོ་གི། ད་ག་ད་ཐུའུ་བཀྭན་རིན་པོ་ཆེ་འདི་ད་ཁོང་རིག་གི་སློབ་མའི་གཙོ་བོ་རེད། ད་ཧར་འདི་བྱས་ན་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མའི་གཙོ་བོ་རེད། སློབ་མའི་གཙོ་བོ་རེད། ད་ཁོང་རིག་གི་ཧ་ར་ད་ཆི་ཟིག་རེད། འཕྲིན་ཡིག་འདི་འདི་ཡེད་དུས་ཐ་སོ་ད་ཐུའུ་བཀྭན་རིན་པོ་ཆེ་ལ་གནང་བ། ཡང་ན་ཐུའུ་བཀྭན་རིན་པོ་ཆེ་ལ་སྤྲིངས་པ། དེ་མོ་ཟེར་ཡོད་ནི་མ་རེད། ད་ཧར་འདི་བྱས་ན་ཐུའུ་བཀྭན་རིན་པོ་ཆེར་ཕུལ་བ་ཟེར་ཧ་ར་ཞེ་ས་གི་ཚིག་བཞག་གི་དེ་ཡོད་ནི། ད་ཞེ་ས་གི་ཚིག་དེ་འཇོག་བྱེད་པའི་རྒྱུ་མཚན་དེ་ཆི་ཟིག་གི་རེད་ད་ཟེར་རྒྱུ་ཟིག་གི། གཅིག་ན་ཐུའུ་བཀྭན་རིན་པོ་ཆེ་ནི་ད་མཁས་བཙུན་བཟང་གསུམ་འཛོམས་པའི་ད་སྐྱེས་བུ་ཁྱད་པར་ཅན་ཡིན་ནི་རེད། དེའི་རྒྱུ་མཚན་གི་ཡ་ར་ཞེ་ས་ཡིན་ནི་རེད། ད་གི་ད་བླ་ཐོབ་གི་སྟེང་ནས་མཚོན་རྒྱུ་ན་ཡང་ཆི་ཟིག་རེད། ཨ་ཆེ་བོ་ད་གི་དེའི་ཐ་སོ་གི་ཆེན་གོང་མ་གི་གོང་མ་གི་ཕོ་བྲང་གི་ནང་ན་གོང་མའི་དབུ་བླ་ཕེབས་དོ་ནི། ད་གི་མཚོ་སྔོན་གི་དབུ་ཐོག་ཏུ་རྣམ་པ་བརྒྱད་ཟེར་རྒྱུ་དེའི་ནང་གི་ཁུར་ཟིག་ཐུའུ་བཀྭན་ན་མཚོན་རྒྱུ་ན། དེ་མོ་རེད། སྐུ་གོང་མ་སོང་མཚོན་རྒྱུ་ན་ཨ་ཆེ་བོ་ད་གི་ཐམ་ཀ་བླ་མ་ད་དེ་མོ་ཡ་ར་མང་ང་བཞུགས་བཏང་ནི། དེ་མོ་གི་ད་གི་འདི་རེད། ཐུའུ་བཀྭན་ཆོས་རྒྱ་མཚོ་ཀུན་མཁྱེན་འཇམ་དབྱངས་བཞད་པའི་སློབ་མ་རེད། ད་གི་ད་ཐུའུ་བཀྭན་འདི་བ་ཡིན་རྒྱུ་ན་ཀུན་མཁྱེན་འཇིགས་མེད་དབང་པོའི་སློབ་མ་རེད། ད་གི་འདི་བ་འཁྲུངས་དུས་གི་ལོ། 1737 ལོ་འཁྲུངས་ནི་རེད། 1737 ལོ་འཁྲུངས་ཟིག་གི་ད་ཀུན་མཁྱེན་འཇིགས་མེད་དབང་པོ་1728 ལོ་འཁྲུངས་ཟིག་ག་ད་བར་ན་དགུང་ལོ་གི་ཅང་ཟིག་ཆེ་ཟིག་ཡོད་ནི་མ་རེད། ད་མང་ཟིག་ཡོད་ནི་མ་རེད། ང་དྲུག་ཟན་ཟིག་མེད་གི་མོ་རེད། ཨོ་དེ་མོ་ཟིག་ཡིན་ནི་རེད། ད་མཐར་ང་དབུས་གཙང་ང་ཕེབས་དུས་ར་ཐུའུ་བཀྭན་རིན་པོ་ཆེ་གི་ད་འཇམ་དབྱངས་བཞད་པ་མིན་ད། ད་བླ་མ་གཞན་མི་དགོས་ཟེར། ཨོ་དེ་མོ་ཡིས་ད་ཆི་ཟིག་རེད་ཟེར་གྱི་ན་གཙོ་བོ་འཇམ་དབྱངས་བཞད་པའི་མདུན་ནས། ད་དཔེ་ཁྲིད་ད་འདི་ཁ་ཚང་བོ་དེ་བོའི་མདུན་ནས་ཞུས་ཡིས། དེ་ཡིས་བཞུགས་ནས་འབྲས་སྤུངས་ང་སོང་བའི་སློབ་གཉེར་ཡིན་ནས། ཨོ་དེ་མོ་ཡིན་ནི་རེད། དེ་ག་ད་རྣམ་དཔྱོད་འགྲན་ཟླ་དང་བྲལ་བ་ཡིན་དགོས་གི། ཐུའུ་བཀྭན་རིན་པོ་ཆེ་ཡང་ཞེ་གི་ཡ་མཚན་གི་རྣམ་དཔྱོད་ཅན། ཨོ་དེ་མོ་ཡིན་དགོས་གི། དེ་ཡིན་ནོ་དེ་ད་དཔེར་ན་ཆི་ཟིག་གི་ཤེས་གི་ཟེར་གྱི་ན་འདིའི་ཐད་སོ་འདི་འདི་ཆབ་ཤོག་འདི་སྐུར་ནི་ཐད་སོ་འདི་སྐུ་འབུམ་གི་ཁྲི་བ་བཞུགས་དུས་གི་ཐད་སོ་རེད། འདི་ནམ་མ་འཁེལ་བ་ནི་རེད་ཟེར་གྱི་ན་1789་ལོ་འཁེལ་བ་ནི་རེད། 1789་ལོ་དེ་ད་ད་གི་ཐུའུ་བཀྭན་རིན་པོ་ཆེ་འདི་སྐུ་འབུམ་གི་ཁྲི་བ་བཞུགས་ནི་རེད། ཨོ་དེ་ཡི་དོན་ནི་རེད། དེ་ཡིན་ཚིག་གི་འདི་ད་བྱ་ཟིག་གི་ལོ་ཡིན་ད་ད་ས་བྱ་ཡིན་ནི་འདྲ། ད་ས་བོ་ཟིག་བཞེས་ན་མེད་གི། ད་ས་བྱ་ཡིན་ནི་འདྲ་དེ་མོ་ཟིག་ཡིན་ད་ད་བྱ་ཟིག་གི་ལོ་རེད་གོ་ག། གཅིག་བདུན་ད་གི་89་ལོ་འདི་འཁེལ་བ་ནི་རེད། དེ་བྱས་དང་དེ་ར་ད་ཨ་ཆུང་འདི་ཡི་ལྟོས་འཇོག་རྒྱུ་ཟིག་གི་ཆི་ཟིག་ཟེར་གྱི་ན། དེའི་ཁྲི་བ་དེ་ད་ཨ་ཆུ་བཞུགས་མ་བཞུགས་གི་མཚམས་དེ། ད་ཁོང་རིགས་དགའ་ཡི་སྐུ་འབུམ་གི་ཁྲི་བ་ཐུའུ་བཀྭན་རིན་པོ་ཆེ་བཞུགས་བཏང་ཐལ་ཟེར་ནི་རེད། དེ་ལགས་སོ་གི་ཆབ་ཤོག་བཞིན། ཆབ་ཤོག་དེ་ཡར་འབུལ་ནོ། ཨོ་དེ་རེད། འདིའི་སྔ་ཕྱི་འདི་ཐུའུ་བཀྭན་རིན་པོ་ཆེ་དེ་ཟེར་བ་ནི་རེད་ཡ། ཁོང་ག་ཁྱེད་ཀྱི་དཔེ་ཆ་གི་རྣམ་ཡིན་རུང་སྐུར་སྐུར་གཉིས་ཀ་རྗེ་རིན་པོ་ཆེ་དགག་པ་རྒྱག་གོ་ནི། ཨོ་དེ་མོ་ཏག་ཏག་གི་མཁས་པ་ཏག་ཏག་གི་གསུང་བསྐུར་ནོ་དེ་དེ་ཆི་ཟིག་གི་ཡིན་ཟེར་དེ་ཡི་དུས་ཐ་སོ། དེ་ག་ད་ཁོང་རིགས་ཅིག་བཞག་དུས་ཟེར། ད་ཁྱེད་ཀ་མཚོན་རྒྱུ་ན་རྣམ་དཔྱོད་ཞིག་གཞན་དང་མི་མཚུངས་པ་རྣམ་དཔྱོད་ཁྱད་པར་ཅན་འདྲ་མོ་དེ་ཡི་རྒྱུ་ན། རྗེ་རིན་པོ་ཆེ་ཕྱོགས་སྔ་བླངས་ངས་དགག་པ་རྒྱག་གོ་ནི་ཁྱེད་ཀ་ལག་ཐོན་རྒྱུ་ཟིག་གི་ཁྱེད་ཀ་བཤད་པ་གཏོང་རྒྱུ་ན། ལྷག་པར་དུ། ད་རྗེ་གསུང་རབ་འདི་འདི། ད་ཆི་ཟིག་དགོས་ནི་རེད། ཡིད་ཆེས་གི་དད་པ་ད་ད་ཇེ་ཆེ་འགྱོ་རྒྱུ་རེད་བསམ་མི་ད་གི་ཆོ་བསྐུར་ནི་ཟིག། གཞན་ཟིག་ཡིན་ན་རྗེ་རིན་པོ་ཆེ་དགག་པ་རྒྱག་གོ་ནི་བསྐུར་རྒྱུ་ཟིག་གི་བློ་འགྱུར་འགྱོ་རྒྱུ་དེ་མོ་ཡོད་ག། ཡོད་གི། ད་ར་ཐུའུ་བཀྭན་རིན་པོ་ཆེ་འཇི་ན་རྗེ་གསུང་ད་ད་ཡིད་ཆེས་ཀྱི་བལྟ་ན་འགྱོ་རྒྱུ། དེ་མོ་གི་ཆེད་གི། ད་ཆེ་ག་ཡ་ར་ཁོང་གི་བསྐུར་ཆ་པོ་དེ་མོ་ཡིན་ཟིག། ཨོ་ད་སོ་ཡོད་ནི་རེད། ད་འདི་ན་འདི་མཚམས་ན་དེ་ཡོད་ནི་རེད། ཡིན་འཇོག་ད་སྐུ་འབུམ་གི་ཁྲི་བཞུགས་དུས་གི་ཐ་སོ་ད་དུས་བསྐུར་ནོ་རེད། ཐུའུ་བཀྭན་རིན་པོ་ཆེར་ཕུལ་བའི་ཆབ་ཤོག་བཞུགས་ཡོད་དུ་ཟེར་གོ། མཁྱེན་བརྩེ་གདེངས་ཀ་འབུམ་དུ་དར་བའི་སྤྲིན་ཟེར། ད་སྤྱིར་གི་ཨ་ཆུ་བོ་ད་གི་སྤྲིན་དེ་ཡིན་གྱི་ན། སྤྲིན་དེའི་ངོ་ན་སྦྲུལ་མགོ་གི་གདེངས་ཀ་གི་ལམ་མོ་ཡི། སྤྲིན་དེ་འཇམ་པོ་འཇམ་པོ་ཟིག་མ་རེད་མོ། ཧར་འདེད་ཀྱི་ན་ར་བོ་ར་བའི་མང་གི་མོ་རེད་ཡ། དེ་མང་ནོ་དེ་མཁྱེན་དང་བརྩེ་བ་གཉིས་ཀ། མཁྱེན་པ་གི་ཡོན་ཏན་དེ་ར་བརྩེ་བ་གི་ཡོན་ཏན་གཉིས་ཀ་དེ་གདེངས་ཀ་གི་གཟུགས་སུ་བཀོད་ནི་རེད། དེ་གི་ད་གདེངས་ཀ་ཧ་ཅང་མང་ནོ་དེ་འབུམ་ཟེར་ནི་རེད། ད་ཁེ་རེ་འབུམ་ཡི་རྩི་རྒྱུ་མེད་གི་ད་ར། དེ་གི་ད་དེར་རྗེས་དོ་ནོ་དར་དོ་ནོ། གདེངས་ཀ་ཧུན་ད་ཧ་ཅང་མང་ནོ་ཡོད་ནི་གི་སྤྲིན་ཟིག་གི་གཟུགས་སུ་བཀོད་དེ་མཁྱེན་པ་དང་བརྩེ་བ་དེ་འཛད་མཐའ་མེད་ནོ་དེ་ཆི་ཟིག་ཟེར་གྱི་ན་སྤྲིན་ཟིག་གི་གཟུགས་སུ་བཀོད་ནི་རེད། དེའི་སྤྲིན་དེའི་ནང་ན། ཆི་ཟིག་གི་སྙིང་བོ་གི་བཟུང་བོ་གི་ཟེར་གྱི་ན། སྤྱིར་གི་གདེངས་ཀ་དང་ལྡན་པའི་སྤྲིན་དེ། སྤྲིན་དེ་ཆར་བ་གི་བཅུད་གི་བཟུང་བོ་གི་རེད་ཡ། དེ་ཡིན་གྱི་ན་འདི་ན་ད་ཟད་མི་ཤེས་པ་དེ་འཛད་པ་མེད་པ་གི། ད་སྐྱེ་འགྲོ་ཚང་མ་གི་རྒྱུད་ད། འདོད་དགུ་གི། ད་དགོས་འདོད་གི་ཆི་ཟིག་ཟེར་གྱི་ན་ལེགས་བཤད་གི་སྙིང་བོ་དེ། དེའི་མཁྱེན་བརྩེ་དེ་གཉིས་ཀ་གི་བསྐྱེད་ནི་གི་སྤྲིན་དེའི་ནང་ན་དེ་བཅུད་གི་བཟུང་བོ་ནོ་དེ། སྤྲིན་གི་ནང་ན་ཆར་གི་བཟུང་བོ་ནོ། དེའི་གཟུགས་སུ་བཀོད་ནི། དེ་གི་རྒྱལ་དང་དེ་སྲས་རྡུལ་སྙེད་འཁྲིགས་པ་ཡིས་ཟེར་གོ། རྒྱལ་ཟེར་གྱི་ན་སངས་རྒྱས་གོ་རྒྱུ་རེད། ད་རྒྱལ་བ་ཟེར་གོ་ནོ་སངས་རྒྱས་གི་མཚན་གྱི་རྣམ་གྲངས་རེད། དེ་སྲས་རྡུལ་སྙེད་འཁྲིགས་པ་ཡིས་ཟེར་གོ་ནོ། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚང་མ་གོ་རྒྱུ་རེད། གྲངས་མེད་པ་ཟིག་ཡོད་ནོ། དེའི་ཟེར་གོ། ད་མཁྱེན་པ་དང་བརྩེ་བ་གི་གདེངས་ཀ་དར་དོ་ནི་ད་རུང་དེའི་མི་ཚད་ཆི་ཟིག་རེད། དེའི་ནང་ན་མི་ཟད་པ་གི་འདོད་དགུ་གི་སྙིང་བོ་གི་བཅུད་གི་བཟུང་དོ་ནི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་སྲས་བྱང་ཆུབ་སེམས་དཔའ་གྲངས་མེད་པ་ཟིག་ཡོད་ནོ་དེ། ད་དེང་འདིར་ཟེར་དུས་འདིར་དགེ་ལེགས་མེ་ཏོག་ཆར་དུ་བསྙིལ་ཟེར། ད་ཤིས་བརྗོད་དེ་མེ་ཏོག་གི་གཟུགས་སུ་བཀོད་དེ་ད་ལྟ་ཆར་བ་འབབ་འབབ་པའི་དེའི་བྱིན་རླབས་དེ་ད་འབབ་པར་གྱུར་ཅིག་ཟེར་ཤིས་བརྗོད་ཡིན་ནི་རེད། བློ་བཟང་སྟོབས་བཅུ་མངའ་བའི་བཞེད་དགོངས་མཆོག་ཟེར་གོ་གི། བློ་བཟང་ཟེར་དུས་རྗེ་ཙོང་ཁ་བ་བློ་བཟང་གྲགས་པ་ལ་གོ་གི། སྟོབས་བཅུ་མངའ་བ་ཞེས་པ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད། སྟོབས་བཅུ་བོ་ད་གནས་དང་གནས་མིན་མཁྱེན་པའི་སྟོབས་ལ་སོགས་པ། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་སྟོབས་ལ་སོགས་པ། དེའི་ཉི་མ་ཨ་ཆེ་བོ་ད་གི། དེའི་སྟོབས་བཅུ་བོ་དེ་ཨ་ཆེ་བོ་བཤད་བཞག་ནོ་དེ་རེད། ད་རྒྱུད་བླ་མ་ལ་སོགས་པ་ན་གསུངས་ནོ་དེ་རེད། དེ་ག་ད་སངས་རྒྱས་ཁོ་ན་གི་རྒྱུད་ན་མངའ་ནི་གི་ཡོན་ཏན་ཏག་ཏག་རེད། དེ་ཡིན་གྱི་ན་ད་སྟོབས་བཅུ་མངའ་བ་དེ་སངས་རྒྱས་ཡ་གོ་གི། བློ་བཟང་སྟོབས་བཅུ་མངའ་བ་ཟེར་གྱི་ན་རྒྱལ་བ་བློ་བཟང་གྲགས་པ་དེ་རྗེ་རྒྱལ་བ་གཉིས་པ་དེ་མོ་ཟེར་གི་མོ་རེད། སངས་རྒྱས་གཉིས་པ་གི་མཚན་གྱི་ད་གི་ད་ཆི་ཟིག་རེད་ཟེར་གྱི་ན་ཅོད་པན་དུ་མཛེས་པར་སྤྲས་ཡོད་ནི་དེ་མོ་རེད། དེ་ཡིན་གྱི་ན་བློ་བཟང་སྟོབས་བཅུ་མངའ་བའི་བཞེད་དགོངས་མཆོག་ཟེར་གྱི་ན་རྒྱལ་བ་བློ་བཟང་གྲགས་པ་གི་བཞེད་དགོངས་མ་ནོར་བ། དེའི་དགོངས་པ་དེ། མདོ་སྔགས་ཆོས་ཀྱི་འདབ་སྟོང་ཟིན་པ་གང་ཟེར་གོ། ད་བློ་བཟང་སྟོབས་བཅུ་མངའ་བ་གི་བཞེད་པ་དང་དགོངས་པ་མདོ་དང་སྔགས་ཀྱི་ཆོས་ཀྱི་ཕྱོགས་གི། དེ་མེ་ཏོག་ཟིག་གི་གཟུགས་ག་བཀོད་བཏང་། ཆོས་ཕྱོགས་དེ་མདོ་སྔགས་ཀྱི་ཆོས་དེ་མེ་ཏོག་ཟིག་གི་གཟུགས་སུ་བཀོད་བཏང་། འདབ་སྟོང་གི་པདྨ་ཟིག་གི་གཟུགས་སུ་བཀོད་བཏང་། ད་ལྟ་དུས་མཐའ་འདི་ཙིག་གེ་ཟིག་ཟིན་འདུག་གི་ཟིག་ཧ་འདྲ་གྱི་ནི་ཁ་དེ་འདྲ་བྱས་མེད་གི་ཟིག་ནོ་དོན་འདྲ་གོ་ག། དེ་ཡིན་གྱི་ན་ད་ལྟ་དུས་མཐའ་འདི་ཇི་བཞིན་འབྱེད་ལ་མཁྱེན་དཔྱོད་ཉི་མ་ལྟར། འབར་བའི་སྐྱེས་མཆོག་དམ་པ་གང་དེའི་དྲུང་ཟེར་གོ། དེ་ཕྱིར་ར་ཁ་འབྱེད་ག་འཇུག་བྱེད་གི། ཁ་འབྱེད་ག་འཇུག་བྱེད་གི། མེ་ཏོག་གི་འདབ་བརྒྱ་དེ། ད་བློ་བཟང་སྟོབས་བཅུ་མངའ་བ་གི་བཞེད་དགོངས་མདོ་དང་སྔགས་ཀྱིས་བསྡུས་པ་གི་ འདབ་མ་སྟོང་ལྡན་གི་མེ་ཏོག་པད་མ་དེ། ཇི་མ་ཇི་བཞིན་ཁ་འབྱེད་མཁན་ཅིག་བྱས་ད་མཆེ་ཤོས་ཉི་མ་ལྟར་འབར་དོ་ནི། སྐྱེས་མཆོག་དམ་པ། ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་ཁྱེད་ཀྱི་དྲུང་དུ་ཟེར་ནོ་དེ་རེད། ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ། ཁོང་རིགས་ཀྱི་མཚན་ན་དེ་ཟེར་ནི་རེད། དེ་རེད། སྙོམས་ལས་ངང་དུ་ན་ཚོད་ཡོལ་གྱུར་ཀྱང་། སྒྲུབ་ལ་མི་གཞོལ་ཆོས་བཞད་བ་ཚྭའི་རོ། བདུད་རྩིའི་བཅུད་དུ་རློམ་པས་དུས་འདའ་བར། དགེ་སྦྱོང་རྒན་པོ་གང་དེས་མཆིད་འདི་གསོལ་ཟེར། ད་སྙོམས་ལས་དེ་ལེ་ལོ་གི་དབང་ང་ད་ནམ་ཡིན་རུང་ལེ་ལོ་རྒྱ་ཁ་བཞིན་བཏང་ངས་ན་ཚོད་དེ་དེ་ཡི་ཡོལ་སོང་ངས། དེ་ག་ད་ཆི་ཟིག་རེད་ཟེར་རྒྱུ་ན། སྒྲུབ་པ་ད་ར་སྒོམ་ཉམས་ལེན་ཡེད་རྒྱུ། དེ་གཞོག་ཁ་མི་ཉན་ན་དེའི་ཕྱོགས་མི་ཕྱོགས་པ། ནམ་ཡིན་རུང་འཇིག་རྟེན་ཆོས་བརྒྱད་ཀྱི། འཇིག་རྟེན་ཆོས་བརྒྱད་དེ་བ་ཚྭ་གི་རོ་གི་གཟུགས་སུ་བཀོད་བཏང་ངས། བ་ཚྭ་གི་རོ་དེ་བདུད་རྩིའི་བཅུད་ལྟ་བུར་རློམ་མས། འཇིག་རྟེན་ཆོས་བརྒྱད་ཀྱི་བ་ཚྭ་གི་རོ་དེ་བདུད་རྩིའི་བཅུད་ལྟ་བུར་རློམ་མས། ད་ག་ད་དེ་གི་དུས་ཚོད་འདའ་ཡི་ད་དོ་ནི། དགེ་སྦྱོང་དེ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་དགེ་སྦྱོང་གི་རྣམ་པ་ཅན། དེ་ག་ད་ལོ་ཡ་ར་མཐོན་པོ་ཐོན་དོ་ནི་དགེ་སྦྱོང་རྒན་པོ་དེ་ཟེར་ནི། ད་འདི་ཐ་སོ་ཡིན་གྱི་ན་ཁོང་རིགས་ཕལ་ཆེར་དགུང་ལོ་60། ད་62་63་དེའི་ཐ་ད་གི་དོ་ནི་དེ་མོ་རེད། 64་གི་སྟེང་དགོངས་པ་རྫོགས་སོང་ཟེར་མོ་རེད་ཨ། དེའི་ཐ་སོ་རེད། དགེ་སྦྱོང་རྒན་པོ་གང་དེས་མཆིད་འདི་གསོལ་ཟེར། དབང་པོའི་ཏོག་གི་སྤྱན་སྔར་ཐུགས་བསྐྱེད་བཞིན། ཞིང་འདིར་ཟབ་དང་རྒྱ་ཆེའི་བསྟན་པའི་སྲོལ། ཕྱེ་བས་ཐར་འདོད་ཡོངས་ཀྱི་དབུགས་འབྱིན་པ། གང་དེ་ཐུབ་པ་ཀུན་གྱི་གདུང་འཚོབ་ཉིད་ཟེར། ད་འདི་ཐ་སོ་རྗེ་རིན་པོ་ཆེ་བཤད་གོ་ནི། རྗེ་རིན་པོ་ཆེ་འདི་ཐོག་དང་པོ་ཐུགས་བསྐྱེད་དུས་ཐ་སོ། རྒྱལ་བ་དབང་པོའི་ཏོག་ཟེར། སྔོན་བསྐལ་པ་གྲངས་མེད་པའི་སྔ་རོལ་ན་ཆི་ཟིག་རེད་ཟེར་གྱི་ན་རྒྱལ་བ་དབང་པོའི་ཏོག་ཟེར་རྒྱུ། དེའི་མདུན་ནས་རྒྱལ་སྲས་སྙིང་སྟོབས་ཆེན་པོ་ཟེར་རྒྱུ། དེ་མོའི་བྱང་ཆུབ་སེམས་དཔའ་ཟིག་གི་སྐྱེ་བ་བླངས་ངས་ད་ཐུགས་བསྐྱེད་ནི་རེད། ཐུགས་བསྐྱེད་ནོ་དེ་ད་གི་སྦྱོར་གོ་ནི། ད་འདི་ཐུགས་བསྐྱེད་ནོ་ད་དེའི་རྣམ་པ་དེའི་སྒོ་ནས་བསྟོད་པ་ཡིན་ནི་ཟིག་ག་ད་གི་འདི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་མཛད་ནས་རྣམ་དག་གངས་རི་མ་ཟེར་དེ་མོ་གི་ད་གི་དཔེ་ཆ་ཟིག་ཡོད་ནི་རེད། མཆོད་བརྗོད་ཟིག་ཡོད་ནི་རེད། རྗེ་རིན་པོ་ཆེ་ཐུགས་བསྐྱེད་ནོ་གི་སྒོ་གི་བསྟོད་པ་ཡིན། དེའི་བསྟོད་པ་དེ་དེང་སང་སྟོན་མོའི་ཕྱོགས་བསྒྲིགས་ནང་ན་ར་ཡོད་ནི་རེད། ད་དེ་རེད། ཨ་ཆེ་བོ་ད་གི་རྗེ་རིན་པོ་ཆེ་གིས་རྒྱལ་བ་དབང་པོའི་ཏོག་གི་མདུན་ནས་རྒྱལ་སྲས་སྙིང་སྟོབས་ཆེན་པོ་གི་ད་སྐྱེ་བ་བཞེས་དུས་ཐ་སོ་ཐོག་དང་པོ་ཐུགས་བསྐྱེད་ནོ་ཨ་དེ་བཤད་གོ་ནི། ད་ག་ད་རྒྱལ་བ་དབང་པོའི་ཏོག་གི་སྤྱན་སྔར་ཐུགས་བསྐྱེད་པ་བཞིན་དུ། ད་ཨ་ཆེ་བོ་ད་གི་བོད་ཁ་བ་ཅན་གྱི་ཞིང་ཁམས་འདི། ཟབ་པ་དང་རྒྱ་ཆེ་བ་གི་རྒྱལ་བའི་བསྟན་པ་གི་སྲོལ་ཀ་འདི། འདི་སྲོལ་འདི་གཏོད་དེ། དགེ་ལྡན་རིང་ལུགས་ཟེར་གྱི་འདི་མོ་ཟིག་གི་སྲོལ་འདི་གཏོད་དེ། ཐར་པ་དོན་གཉེར་གྱི་སྐྱེ་བོ་ཚང་མ། ད་དབུགས་འབྱིན་མཁན་ཅིག་ཐུབ་ནི། དབུགས་འབྱིན་མཁན་ཅིག་ཐུབ་ནི་ཟེར་ན་ངལ་གསོ་མཁན་ཅིག་ཐུབ་ནི་གོ་ག་ཨོ་དེའི་དོན་རེད། ད་ག་ད། གང་དེ་དེ། གང་དེ་ཟེར་གོ་ནོ་སྤྱི་སྒྲ་རེད་ཨ། དེ་གང་རེད་ཟེར་གྱི་ན་རྗེ་རྒྱལ་བ་གཉིས་པ་དེ་ཤར་ཙོང་ཁ་བ་བློ་བཟང་གྲགས་པའི་དཔལ་དེ་རེད། ཐུབ་པ་ཀུན་གྱི་གདུང་འཚོབ་ཉིད་ཟེར། ད་ཐུབ་པ་སངས་རྒྱས་ཐམས་ཅད་ཀྱི་གདུང་འཚོབ་དེ་དེའི་སྐུ་ཚབ། ད་ལྟ་རྗེ་རྒྱལ་བ་བློ་བཟང་གྲགས་པ་རེད། ཉམ་ཐག་སྙིགས་མའི་འགྲོ་རྣམས་རྗེས་བཟུང་ལ། མགོན་དེ་མི་ཡི་སྲིད་པར་རོལ་བའི་གནས། མདོ་སྨད་ཙོང་ཁ་སྤྲུལ་པའི་སྐུ་འབུམ་ཞེས། གྲགས་སྙན་རོལ་མོ་ས་གསུམ་རྣ་རྒྱན་བཟུང་ཟེར་གོ། ད་ག་ད་ཉམ་ཐག་པའི་དུས་ངན་སྙིགས་མ་ཐུག་དོ་ནི་འགྲོ་བ་འདི་ཚང་མ་རྗེས་སུ་འཛིན་པའི་ཆེད་དུ། ད་ཆི་ཟེར་རེད་ང་ན་རྒྱལ་སྲས་སྙིང་སྟོབས་ཆེན་པོ་དེ་མགོན་པོ་དེ་མྱི་གི་རྣམ་པ་ཡིས་ད་སྲིད་པ་བཟུང་ནོ། མྱི་གི་རྣམ་པ་ཡིས་བྱོན་པའི་གནས་དེ་གང་རེད་ཟེར་གྱི་ན། མདོ་སྨད་ཙོང་ཁ་གི་སྐུ་འབུམ་ཟེར་ས་བོའི་ས་ཆ་འདི་རེད། སྐུ་འབུམ་འདི་རྗེ་ཙོང་ཁ་བ་བློ་བཟང་གྲགས་པ་འཁྲུངས་ས་བོ་གི་གནས་རེད་མོ་རེད། དེ་ག་ད་སྐུ་འབུམ་གསེར་སྡོང་འདི་ར་རྗེ་ཙོང་ཁ་བ་འཁྲུངས་ས་བོའི་གནས་དེ་ཙན་དན་གྱི་ལྗོན་པ་སྐྱེས། དེ་ག་ད་ཙན་དན་གྱི་ལྗོན་པ་དེའི་སྟེང་ལ་ད་ཆི་ཟེར་ཟེར་གྱི་ན་ཨ་ཆུ་ལོ་མ་རེ་རེའི་སྟེང་ལ་རྒྱལ་བ་སེང་གེ་ང་རོ་གི་སྐུ་བཀལ་དོ་དེ་ཟེར་གོ་གི་མོ་རེད། ཡང་ལ་ལ་ཟིག་གི་ཅིག་གི་ད་ལྟ་ཅིག་བོད་ཡིག་བོད་ཡུལ་ས་འཇག་ཁ་ནི་འདྲ། ཅིག་ཙན་དན་མི་སྐྱེ་ཁ་ནི་འདྲ། ཧར་འདེད་ཀྱི་ན་ད་དུ་སོ་ར་སྟེང་ང་དཔར་བཏང་ཁ་ནི་འདྲ། ལྕགས་མོ་ཅིག་དངོས་གཙོ་གི་ལྟ་ཚུལ་བཟུང་བའི་དེ་མོ་དུ་བྱ་གོ་ནོ། ཁེ་རེ་ཆེན་པོ་ཆེན་པོ་ཉན་རྒྱུ་ཡོད་ནི་མ་རེད་གོ་ག་དོན་དམ་པའི་རྗེ་རྒྱལ་བ་བློ་བཟང་གྲགས་པ་དེ་ཡི་འཁྲུངས་རྒྱུ་དང་། དེ་བོད་ཡུལ་ས་འཇག་ན་སྐྱེས་ན་ལྷག་པ་ཡ་མཚན་རེད། ཙན་དན་གྱི་ལྗོན་པ་དེ་འཁྲུངས་རྒྱུ་ཟིག་གི་ལྷག་པ་ཡ་མཚན་ཡིན་ནི། དེ་ཡིན་ནི་མི་ཚད་ཆི་ཟིག་རེད། ཙན་དན་གྱི་ལྗོན་པ་དེ་ད་རུང་ར་ག་གཅིག་རིགས་གསུམ་ཡི་དེ་ཡི་ད་གི་འཁྲུངས་འོ་ཟིག་དེ་ཡི་སྐྱེས་ནོ་ནང་ནས་ར་ག་གཅིག་སྐམ་སོང་ཟིག་ད་རྗེ་འཇིགས་མེད་དབང་པོ་གི་རྣམ་ཐར་ན་དེ་ཡི་ཡོད་ནོ་དེ་རེད། དེ་སྐམ་སོང་ནོ་དེ་བཙལ་ནས་ད་དགེ་ལེགས་པ་གི་བསྟན་པའི་སྦྱིན་བདག་གི་ནང་ནས་ཇུན་གར་དུ་ཉམས་སོང་ནོ་དེ་བལྟས་ནི་ཟིག་མཐར་ང་དེ་སྐམ་སོང་ནོ་དེ་ར། ལྕང་སྐྱ་རོལ་པའི་རྡོ་རྗེ་གི་ར་སྐུ་འབུམ་མ་ཡོང་བའི་གཙང་། དེ་མོ་ཡིན་ནི་རེད་ད། དེ་ཆི་ཟིག་རེད་བལྟས་ད། དེ་མོ་མཚན་མ་གི་སྒོ་གི། དེ་བཅད་ན་མི་ཧྲ་ནོ་དེ་མོ་གི་མཚན་མ་གི། རྫ་ནི་ཀུན་མཁྱེན་འཇིགས་མེད་དབང་པོ་གི་ད། ཆུ་ཙན་དན་གི་ལྗོན་པ་སྐམ་སོང་ནོ་དེའི་སྡོང་རོ་ད་དུ་སི་ར་བླ་བྲང་གདན་དྲངས་ཡོང་དེ་མོ་ཡིན་ནི་རེད་ཨ་གོ་གི། ཧར་འདི་ཅི་ན་ཙན་དན་གི་ལྗོན་པ་ངོ་མ་བོ་ཡིན་ནི་རེད། དེ་ཁེ་རེ་ཨ་ཆུ་སོ་སོ་སྐྱེ་བོ་གི་བློ་ངོ་གི་ཧ་རག་བཞག་དུས། ད་ལྟ་བོད་ཡུལ་ས་འཇག་ནི་གི་ཙན་དན་གི་ལྗོན་པ་འཁྲུངས་རྒྱུ་མ་རེད་ཟེར་ན་དད་པ་དང་དག་སྣང་མེད་ཚིག་གི་མི་འཁྲུངས་ན་ཐང་ད། རྗེ་རིན་པོ་ཆེ་ན་འདྲ་འཁྲུངས་ཚིག་གི་ཙན་དན་ལྗོན་པ་འཁྲུངས་ན་མི་ཆོག་རྒྱུ་གཅིག་ག་ཡོད་ནི་མ་རེད་གོ་ག་ཧར་དེ་ཅི་ན་དེ་ཡིན། དེའི་དོན་དུ་མདོ་སྨད་ཙོང་ཁ་སྤྲུལ་པའི་སྐུ་འབུམ་ཞེས། གྲགས་སྙན་རོལ་མོ་ས་གསུམ་རྣ་རྒྱན་བཟུང་ཟེར། ད་མདོ་སྨད་ཀྱི་ཙོང་ཁ་ཟེར་ད་སྤྲུལ་པའི་གནས་ཟིག་ག་རྒྱལ་བ་སེང་གེ་ང་རོ་གི་སྐུ་འབུམ་ཕྲག་གཅིག་ཙན་དན་གྱི་སྡོང་བོ་གི་ལོ་མ་གི་སྟེང་ང་བཀལ་སོང་ནས། དེ་མོ་གི་གྲགས་པ་གི་སྙན་པ་དེ་ད་རོལ་མོ་གི་གཟུགས་སུ་བཀོད་དེ། དེའི་རོལ་མོ་དེ་ད་ས་གསུམ་པོ་དེ་ས་འོག་ས་སྟེང་ས་བླ་གི་རྣ་རྒྱན་གཉིས་ཀ་ལྟ་བུ་ཡིས་ད་རྒྱན་ཆ་གི་ལོག་དོ་གི་ཟེར། བཟུང་ཞེས་པ་དེ་གཉིས་ཀྱི་དོན་འདྲ་མོ་རེད། དེ་ཟེར། ནོར་འཛིན་ཚིག་ལས་གང་དེར་ཡབ་རྗེ་ཡི། ཐུགས་བསྐྱེད་ལ་བརྟེན་ངུར་སྨྲིག་འཛིན་པའི་སྡེ། ཚར་དུ་དངར་བའི་ཡིད་འོང་ཟུར་ཕུད་ཀྱིས། བཀུར་བའི་བཏུད་པས་མི་འཇིགས་ཆོས་ཀྱི་ཁྲིར་ཟེར། དེ་ལྟ་བུའི་ད་གྲགས་སྙན་གྱི་གོ་ས་གི་སྐུ་འབུམ་ཟེར་གོ་ས་གི་དེའི་ནོར་འཛིན་གྱི་ཐིག་ལེ་དེ། དེའི་ས་གཞི་དེ་ན། ད་ཡབ་རྗེ་རྒྱལ་བ་བློ་བཟང་གྲགས་པ་གི་ཐུགས་བསྐྱེད་དེ་དུས་ཡ་བ་བའི་རྗེས་ནས་དགོན་པ་ཆགས་གི། རྒྱལ་བ་བློ་བཟང་གྲགས་པ་དེ་འཁྲུངས་ས་བོ་དེ་དགོན་པ་ཆགས་གི། ད་ང་ན་ད་གི་འདི་བ་ཆོས་རྗེ་འོད་ཟེར་རྒྱ་མཚོ་གི་གཞི་བཟུང་བའི་ད་ཆི་ཟེར་ཟེར་རྒྱུ་ན། དེ་སྐུ་འབུམ་དེ་ཐོག་མ་དེ་ཡི་ཆགས་ནི་རེད་མོ་རེད། དེ་ཡི་ད་ཆི་ཟེར་ཟེར་རྒྱུ་ན་ངུར་སྨྲིག་འཛིན་པ་གི་སྡེ་དེ་ཚར་དུ་དངར་བ། དེ་མོ་གི་ད་ཡིད་འོང་གི་ཟུར་ཕུད་གི། ཟུར་ཕུད་ཟེར་ན་སྐྲ་གི་མགོ་གི་སྐྲ་དེ་ཁུག་པ་ཡི་ད་གི་འདི་ཡོད་ནོ། ད་ཨ་ཆུ་ད་གི་སྤྲུལ་སྐུ་ལ་སོགས་པའི་དབུ་ན། ཨ་ཆུ་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པའི་དབུ་ན་སྐྲ་དེ་འདི་ཡི་ཁུག་པ་ཡི་ཟུར་ཕུད་དེ་ཡོད་ནོ་མྱིང་ཟུར་ཕུད་དེ་ཟེར་གི་མོ་རེད། འོན་ཀྱང་ད་ཚར་དུ་དངར་བ་དེ་ངུར་སྨྲིག་འཛིན་པ་མང་ཡོད་ནོ། ཡིད་དུ་འོང་བ་མང་ཡོད་ནོ་དེ་ཟུར་ཕུད་གི་གཟུགས་སུ་བཀོད་བཏང་ནི་རེད། དེ་ག་ད་ངུར་སྨྲིག་འཛིན་པ་དུ་མ་གི་བཀུར་བའི་བཏུད་དོ་ནོ། འཇིགས་པ་མེད་པའི་ཆོས་ཀྱི་ཁྲི་གི་ངོ་ད། སུ་བཀོད་བཏང་ཟིག་ཟེར་གྱི་ཟིག་གི། ཐུབ་དབང་ཆོས་ཀྱི་ཉི་མ་དེ་ད་བཀོད་བཏང་ནི་རེད། ཁྲི་རབས་35་པ་རེད། ཨ་ཀོ་གི། སྐུ་འབུམ་གི་ཚོགས་ཆེན་ཁྲི་གི་ཁྲི་རབས་35་པ་རེད། ཀུན་མཁྱེན་འཇིགས་མེད་དབང་པོ་ཁོང་རིགས་ཡིན་གྱི་ན་ཁྲི་རབས་30་ཐམ་པ་མ་བོ་རེད། ད་ག་ད་ཐུབ་དབང་རིན་པོ་ཆེ་ཡིན་གྱི་ན་ཁྲི་རབས་35་པ་རེད། ད་བར་ན་ཆེ་ཟིག་མེད་ཀ། མང་ཟིག་མེད་ཀ་ད་རེད། འཇིགས་མེད་དབང་པོ་ཚང་ར་སྐུ་འབུམ་གི་ཁྲི་བཞུགས་ནི་རེད། ཆོས་ཀྱི་ཁྲིར། ཡོངས་འཛིན་ནོར་བུའི་ཅོད་པན་གཙུག་ཐོག་ནས། ལུང་རྟོགས་དབྱིག་འཛིན་ཁྱོན་ལ་དབང་བསྒྱུར་བ། མཚུངས་བྲལ་སྨྲ་བའི་རྒྱལ་པོ་ཁྱོད་འཁོད་པའི། དཀར་ཕྱོགས་སྐྱོང་རྣམས་འཛུམ་དཀར་དགོད་པའི་དཔལ་ཟེར། ད་ཡོངས་སུ་འཛིན་པ་དེ། དགེ་བའི་བཤེས་གཉེན། དཔེར་འཇོག་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུ། སུམ་པ་ཡེ་ཤེས་དཔལ་འབྱོར་ལྟ་བུ། དེ་ཕན་ཆད་གི་བཟུང་བའི་ཀློང་རྡོལ་ངག་དབང་བློ་བཟང་ལྟ་བུ། ཀུན་མཁྱེན་འཇིགས་མེད་དབང་པོ་ལྟ་བུ། འདི་མོ་གི་ཡོངས་འཛིན་ནོར་བུའི་ཅོད་པན་འཛིན་མ་དུ་མ་སྤྱི་གཙུག་ག་ཐོགས་དོ་ནི། ནམ་ཡིན་རུང་སྤྱི་གཙུག་ན་ཡོངས་འཛིན་ནོར་བུ་ད་གི་འདི་ནོར་བུའི་ཅོད་པན་གི་ད་གི་འཛིན་པ་དུ་མ་གི་སྤྱི་གཙུག་བརྒྱན་དོ་ནི། དེ་གི་ད་ལུང་དང་རྟོགས་པའི་ཡོན་ཏན་དེ་གི་དབྱིག་འཛིན་དེ་ས་གཞི་གི་ཁྱོན་ཚང་མ་དབང་བསྒྱུར་དོ་ནི། གཞན་གྱི་མཚུངས་ཟླ་དང་བྲལ་བ། སྨྲ་བ་མཆོག་གི་རྒྱལ་པོ་དེ་ཐུབ་དབང་ཆོས་ཀྱི་ཉི་མ་ཁྱོད་འཁོད་པ་ད་ཟེར། ད་དཀར་ཕྱོགས་ག་དགའ་ནི་གི་འཇིག་རྟེན་གི་མྱི་ཟེར། ད་དཀར་ཕྱོགས་སྐྱོང་ནི་གི་ལྷ་ཚང་མ་ར་ཆི་ཟིག་རེད་ཟེར་རྒྱུ་ན། འཛུམ་དཀར་ལྟ་ནི། འཛུམ་དཀར་དུ་དགོད་རྒྱུ། དགོད་ཞེས་པ་འདི་ངོམ་ནོ་གི་དོན་རེད། ཨ་ཀོ་གི། རང་ག་བཏགས་ག་ན་རོ་དགོད་ད་བཞག་དགོད་འདི་འཛུམ་དཀར་དུ་ངོམ་ནོ་གི་དོན་རེད། དེ་བྲིས་པ་ལ་ངས་དེ་ཡི་ད་དོ་གི་ཟེར། ཧར་འདི་རྒྱུ་ན་འཇིག་རྟེན་ལྷ་མི་ཚང་མ་གི་འོ་འདི་མོ་གི་མཁས་གྲུབ་ཆེན་པོ་ཟིག། ཡོངས་འཛིན་ནོར་བུའི་ཅོད་པན་འཛིན་པ་དུ་མ་གཙུག་ན་མཛེས་ནི། ལུང་རྟོགས་གི་ཡོན་ཏན་གི་དབྱིག་འཛིན་གི་ཁྱོན་ཁྱབ་དོ་ནི། མཚུངས་ཟླ་དང་བྲལ་བ་གི་སྨྲ་བའི་ཉི་མ་ཐུབ་དབང་ཆོས་ཀྱི་ཉི་མ་ནི་འདྲ་ཟིག་སྐུ་འབུམ་གི་ཁྲི་བཞུགས་བཞག་ཐལ་ཟེར། འཇིག་རྟེན་གི་མྱི་ད་ལུར་དགའ་ད་ར་ལྷ་ཚང་མ་ར་ཆི་ཟིག་ཟེར་རྒྱུ་ན་དགའ་ཡི། འཛུམ་དཀར་དུ་ངོམ་རྒྱུ་དེ་བྲིས་པ་ཅིག་ཡི་ད་དོ་གི་ཟེར། བདག་ཀྱང་ཚུལ་དེ་ཐོས་པས་འབྲུག་གི་སྒྲ། རྣ་བར་སོན་པའི་གཙུག་ཕུད་ཅན་བཞིན་དུ། རབ་དགའི་མྱོས་པའི་རྣམ་འགྱུར་གསལ་བའི་དཔྱིད། ལེགས་སྐྱེས་མེ་ཏོག་ཟེགས་མ་ཙམ་དུ་འཐོར་ཟེར། ད་ཁོང་ག་ཀུན་མཁྱེན་འཇིགས་མེད་དབང་པོ་དེ། ཁོང་ག་ཡིན་གྱི་ན་ར་ཁྱེད་ཀ་སྐུ་འབུམ་གི་ཁྲི་བཞུགས་བཞག་ཐལ་ཟེར། དེ་གོ་ནི་ར། དེའི་སྐད་ཆ་དེ་ད་དཔེར་ན་ཆི་མོ་ཟིག་རེད་ཟེར་གྱི་ན། དཔེ་འཇོག་ས་བོ་དེ་འབྲུག་གི་སྒྲ་གི་གཟུགས་སུ་བཀོད་ནི། དེ་རྣ་གི་ནང་ང་གོ་བཏང་དུས་ཐ་སོ་ཁོང་ག་དགའ་ནོ་དེ་འབྲུག་སྒྲ་གོ་དུས་ཐ་སོ་གཙུག་ཕུད་ཅན་དེ་རྨ་བྱ་དགའ་ནི་རེད་ཡ། འོ། གཙུག་ཕུད་ཅན་རྨ་བྱ་གི་མངོན་གྱུར་རེད། གཙུག་ཕུད་ཅན་བཞིན་དུ་རབ་ཏུ་དགའ་བ་གི་མྱོས་ཡིས། ད་དེའི་རྣམ་འགྱུར་དེ་གསལ་བོ་ཡི་ཡོང་རྒྱུ་ཆེད་དུ། དགའ་གོ་ནོ་རྣམ་འགྱུར་དེ་ཇེ་གསལ་ཡ་ཅིག་གཏོང་རྒྱུ་ཆེད་དུ། ད་ཁྱེད་ཀ་ལེགས་སྐྱེས་ཟིག་ག་མཚོན་ཙམ་ཟིག་ཡ་ར། མེ་ཏོག་ཆུང་རུང་ལྷ་རྫས་གི་ཚུལ་དུ། ལེགས་སྐྱེས་གི་མེ་ཏོག་ཟེགས་མ་ཙམ་ཟིག་ཡ་ར་ཁྱེད་ཀི་ཕྱོགས་ག་གཏོར་རོ་ཟེར་ནི། ཆུ་སོ་ཡིན་གྱི་ན་ཟེགས་མ་ཙམ་ཟིག་ཆུ་ཐིགས་ཙམ་ཟིག་གོ་ག། ད་ཁྱེད་ཀི་ཕྱོགས་ག་ད་གཏོར་རོ་ཟེར་ནོ་དེའི་དོན་རེད། འཆད་ཉན་འོད་དཀར་སྣང་བ་དང་བྲལ་ནས། དགེ་འདུན་བློ་གསར་འདུ་བའི་ཀུ་མུད་ཚལ། རྒྱ་ཆེ་རྣམ་དཔྱོད་འདབ་མ་ཁ་ཕྱེ་ནས། ཡོན་ཏན་དྲི་བསུང་འཕྲོ་བ་སུ་ཞིག་དམིགས་ཟེར་ནི། ད་སྤྱིར་གི་འཆད་ཉན་གི་ཁྲི་དེ། ཚོགས་ཆེན་གི་ཁྲི་དེ་བཞག་འཇོག་རྒྱུ་ཟིག་གི། འཆད་ཉན་གི་སྲོག་ཏུ་མ་བཟུང་རྒྱུ་ཟིག་གི་འགྲིག་གི་མེད་གི་ཟེར། ཧར་འདི་རྒྱུ་ན་འཆད་ཉན་འོད་དཀར་སྣང་བ་དང་བྲལ་ན་ཟེར། ད་ཆོས་འཆད་ཉན་དེ་ཡི་སྒོ་ནོ། ཧར་འདི་རྒྱུ་ན་འཆད་ཉན་གི་ཁྲི་དེ་བཀོད་ཚུལ་གི། གཞུང་པོ་ཏི་ལྔ་གི་འཆད་ཉན་གི་སྲོག་ཏུ་འཛིན་དགོ་ནོ་དེ། འོད་དཀར་བོ་གི་གཟུགས་སུ་བཀོད་བཞག་ནི། འཆད་ཉན་གི་འོད་དཀར་བོ་དེ་བྲལ་སོང་ཚུལ་གི། ད་དགེ་འདུན་བློ་གསར་འདུས་པ་གི་ཀུ་མུད་གི་ཚལ་དུ་རྒྱས་མི་ཐུབ་གི་ཟེར་ནི། མེ་ཏོག་ཀུ་མུ་ད་གི་ཚལ་ད། དགེ་འདུན་བློ་གསར་མང་ང་འདུས་དོ་ནོ་དེ་མེ་ཏོག་ཀུ་མུ་ད་གི་སྐྱེད་ཚལ་གི་གཟུགས་སུ་བཀོད་བཏང་ངས། མེ་ཏོག་ཀུ་མུ་ད་གི་སྐྱེད་ཚལ་དུ་རྒྱས་དགོ་ན། འོད་དཀར་ཅན་དེ་ཟླ་བ་གི་འོད་དགོ་གི་རེད་ཡ། ཟླ་བ་གི་འོད་དེ་གཞུང་པོ་ཏི་ལྔ་གི་འཆད་ཉན་དེ། ད་ཆེ་བོ་དཔེ་བཞག་བཞག་རྒྱ་ཆེན་རྣམ་དཔྱོད་འདབ་མ་ཁ་ཕྱེ་ནས་ཟེར། གལ་སྲིད་འོད་དཀར་དེ་བྲལ་སོང་ན། ད་རུང་རྒྱ་ཆེན་པོ་གི་རྣམ་དཔྱོད་ཀྱི་འདབ་མ་དེ་ཁ་ཕྱེ་ཡི། ཡོན་ཏན་གྱི་དྲི་བསུང་དེ་ཕྱོགས་ཐམས་ཅད་དུ་འཕྲོ་གི་ཟེར་རྒྱུ་ན། དེ་སུ་གཅིག་གིས་ར་དམིགས་ཐུབ་ནི་མ་རེད། ཨོ་ད་འཆད་ཉན་དེ་བྲལ་ཉན་ནི་མ་རེད་ཟེར་ནོ་དེའི་དོན་འདྲི་གོ་ག། སུ་ཞིག་དམིགས་ཟེར། དེ་ལ་ཐུགས་བསྐྱེད་བཙན་པོའི་གོ་གྱོན་ཏེ་ཟེར། རྒྱུ་མཚན་དེ་མོ་ཟིག་ཡིན་དུས་རྒྱུ་མཚན་གི་ད་ཁྱེད་ཀྱིས་ར་ཐུགས་བསྐྱེད་ཀྱི་གོ་ཆ་དེ་གོན་དགོ་གི་ཟེར། ཐུགས་བསྐྱེད་བཙན་པོ་དེ་གོ་ཆ་གི་གཟུགས་སུ་གོན་དུས་ད་ཆི་ཟིག་རེད་ཟེར་རྒྱུ་ན། ཨོ་ད་ཆོས་སྡེ་ཆེན་པོ་འདི་མོ་ཟིག་གི་འཆད་ཉན་གྱི་སློབ་དཔོན་ན་བསྐོས་བཞག་ན་ད་ཆི་ཟིག་རེད། འོ་ད་ང་གིས་འཆད་ཉན་ཡེད་དགོ་བསམ་རྒྱུ་གི་གོ་ཆ་དེ་ཐོགས་དགོ་གི་ཟེར། རབ་འབྱམས་གཞུང་ལུགས་འཆད་དང་སྟོན་པ་ཡི། ལེགས་བཤད་གསེར་གྱི་དྲིལ་བུ་རྣམ་སྟོང་དུ། འཁྲོལ་བའི་དམ་ཆོས་དགའ་སྟོན་རྒྱས་པར་མཛོད་ཟེར། ད་ག་ད་ཐུགས་བསྐྱེད་བཙན་པོ་གི་གོ་ཆ་དེ་གོན་བཏང་ཡིན་ད་ཆི་ཟིག་རེད་ཟེར་རྒྱུ་ན། གཞུང་ལུགས་རབ་འབྱམས་ཚང་མ་འཆད་རྩོད་རྩོམ་གསུམ་ཡེད་རྒྱུ། ད་འཆད་པ་གི་སྒོ་གི་ཨ་ཆེ་བོ་ད་གི་འཆད་ཉན་ཡེད་རྒྱུ། ད་རུང་དེ་མི་ཚད་ལེགས་བཤད་དག་གསེར་གྱི་དྲིལ་བུ་གི་གཟུགས་སུ་བཀོད་བཏང་ངས་ད་ལྟ་རྣམ་པ་སྟོང་དུ་སྤྲོ་རེ། རྣམ་པ་སྟོང་ཟེར་གོ་ནོ་ཅང་མང་ང་གི་དོན་འདྲི་གོ་ག། འཁྲོལ་བའི་དམ་ཆོས་དགའ་སྟོན་རྒྱས་པར་མཛོད་ཟེར། དེ་ན་ཡོད་ནི་གི་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆེ་བོ་ཐར་པ་དོན་གཉེར་གི། ད་རིག་གྲོལ་གི་ངང་མོ་གི་སྡེ་དེ་དགེ་འདུན་གི་སྡེ་དེ་དམ་ཆོས་གི་དགའ་སྟོན་དུ་ད་ཁྱེད་ཀྱིས་རྒྱས་པར་མཛད་དགོ་གི། དེ་མཛོད་ཟེར་ཧ་ར་བསྐུལ་མ་ཡིན་ནི་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ་ཡིན་རྒྱུ་ན་ཁོང་རིགས་ཀྱི་སློབ་མ་རེད་ཨ། དེ་ཡིན་རྒྱུ་ན་ཧ་ར་བསྐུལ་མ་ཡིན་ན་ར་ཁོང་རིགས་ཀྱི་གསུང་བརྩི་གི་མོ་རེད་ཨ། དད་དང་བརྩོན་པའི་འདབ་གཤོག་རབ་གཡོ་ཞིང་། རྩོད་ངག་རིགས་ལམ་དབྱངས་སྙན་སྒྲོག་མཁས་པ། བློ་གསར་མཁའ་འགྲོ་དཀར་པོའི་ཕྲེང་བ་ཡིས། ཆོས་སྡེའི་མཚོ་ཆེན་ཡོངས་སུ་གང་བར་མཛོད་ཟེར། དེ་ཡི་དང་ཡི་ད་ཁྱེད་ཀྱིས་འཆད་ཉན་ཡེད་གི་ཡེད་གི་ད་དཔེར་ན་ཆི་ཟིག་རེད་ཟེར་རྒྱུ་ན། དད་པ་དང་བརྩོན་པ་གཉིས་ཀ་གི་གཤོག་པ་ཧར་ཚུར་གཉིས་ཀ་ཡོད་ནི། གཤོག་པ་གཅིག་དང་བྲལ་ཚུལ་གི། དད་པ་ཡོད་ནི་བརྩོན་པ་མ་ཡོད་ན་ར་ཆི་ཟིག་རེད་ཟེར་རྒྱུ་ན། ནམ་མཁའ་བསྐྱོད་ཐུབ་ནི་མ་རེད་ཨེ་གོ་གི། བརྩོན་པ་ཡོད་དེ་དད་པ་མ་ཡོད་ན་ར་ཆི་ཟིག་རེད་ཟེར་རྒྱུ་ན་བསྐྱོད་ཐུབ་ནི་མ་རེད། དད་པ་དང་བརྩོན་པ་གཉིས་ཀ་འདབ་གཤོག་གཉིས་ཀ་ལྟ་བུ་ཟིག་རེད་ཟེར་ནི་རེད། དད་པ་དང་བརྩོན་པ་གི་གཤོག་པ་གཉིས་ཀ་དག་གཡོ་གོ་ནི། ད་གི་ད་རྩོད་ངག་རིགས་ལམ་གི་དབྱངས་སྙན་སྒྲོག་གོ་ནི། ད་གཞན་ན་ཆེ་བོ་ད་གི་འཆད་ཉན་གི་སྡེ་བཤད་གྲྭ་དེ་མོ་ཡིན་རྒྱུ་ན་རྩོད་པ་ཡེད་གོ་གི་མོ་རེད་ཨ། ད་གི་ད་རྩོད་ངག་གི་རིགས་ལམ་དུ་ད་བཤད་དེ་སྐད་སྙན་སྒྲོག་གོ་ནོ་གཟུགས་སུ་བཀོད་དེ། དེ་ལྟ་བུའི་བློ་གསར་དུ་ད་མཁའ་འགྲོ་དཀར་བོ། མཁའ་འགྲོ་དཀར་བོ་དུ་ངང་བ་གི་མངོན་བརྗོད་རེད། ཨ་ཆུ་ཆི་ཟིག་རེད། དགེ་འདུན་པ་ཚང་མ་གི་གོས་དམར་སེར་གོན་ནོ་ག། དེ་གི་ད་ངང་བ་དཔེ་ལེན་གི། དེ་གི་བློ་གསར་དེ་དགེ་འདུན་པ་ངང་བ་དཀར་བོ་ལྟ་བུའི་ཕྲེང་བ་བསྒྲིགས་དོ་ནི་ཁུར་ཟིན་མིན་ན། དད་པ་དང་བརྩོན་པ་གི་འདབ་གཤོག་རྒྱས་ཡོད་ནི། དེ་གི་ད་རྩོད་ངག་གི་དབྱངས་སྙན་སྒྲོག་གོ་ནི་དེ་ལྟ་བུའི་ད་བློ་གསར་བ་གི་ངང་མོ་དུ་མ་གི་ཆོས་སྡེ་ཆེན་པོའི་མཚོ་ཆེན་འདི་ད་ཡོངས་སུ་གང་བར་མཛོད་ཅིག་ཟེར་ནོ་དེ་དོན་རེད། རྣམ་དཀར་དམ་ཆོས་སྒྲུབ་ལ་གཞོལ་རྣམས་ཀྱང་། ཟས་གོས་མཐུན་རྐྱེན་འཚོ་བའི་ངོ་བོ་ལ། ལྟོས་ཕྱིར་རྙེད་དང་བཀུར་སྟིའི་སྤྲིན་ཕུང་གིས། འདུས་པའི་བདེ་ཆེན་རི་རྩེ་བརྒྱན་པར་མཛོད་ཟེར། སྤྱིར་གི་རྣམ་དཀར་གི་དམ་ཆོས་སུ་སྒྲུབ་དགོས་ན་ར། ཧར་འདེད་རྒྱུ་ན་མཐུན་རྐྱེན་དུ་འཛོམས་དགོས་ནི་རེད། མཐུན་རྐྱེན་མ་འཛོམས་ན་མ་གི་མོ་རེད། ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད་ན་མ་གི་མོ་རེད། ཧར་འདེད་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ཆོས་སྒྲུབ་དགོས་ན་ར། ཧར་འདེད་རྒྱུ་ན་མཐུན་རྐྱེན་དུ་མ་འཛོམས་ན་སྒྲུབ་ཐུབ་ནི་མ་རེད། དེ་ཡིན་རྒྱུ་ན་ད་རྣམ་དཀར་དེ་དགེ་བ་གི་མཐུན་རྐྱེན་དམ་ཆོས་དུ་སྒྲུབ་པའི་དེ་བརྩོན་པ་ཡིན་ནི་ཟིག་ན་ར་དེ་ཟས་གོས་གི་མཐུན་རྐྱེན་དུ་འཛོམས་དགོས་ནི་རེད། དེ་ལྟོས་དོ་ནོ་གི། དེ་རག་ལས་དོ་ནོ་གི་རྒྱུ་མཚན་གི་ད་ཆི་ཟིག་རེད་ཟེར་རྒྱུ་ན་རྙེད་པ་དང་བཀུར་སྟི་གི་སྤྲིན་ཕུང་འཇིག་རྟེན་འདི་གི་དཔལ་འབྱོར་གི་སྒོ་གི། ད་ཧར་འདེད་རྒྱུ་ན་ཨ་ཆུ་ཁ་སྐད་ཡིས་བཤད་འཇོག་རྒྱུ་ན། ད་སྐུ་འདུག་མང་ང་ཡེད་གོ་ནོ། དེ་དོན་འདྲི་གོ་ག། ཧར་འདེད་རྒྱུ་ན་དགེ་འདུན་གི་སྡེ་དེ་ད་མང་ཇ་ལ་སོགས་པ་གི་ཨ་ཆུ་ད་གི་དེ་མོ་གི་མཐུན་རྐྱེན་སྒྲུབ་དགོས་ནོ། ད་ཐུའུ་བཀྭན་ཆོས་ཀྱི་ཉི་མ་ཡིན་རྒྱུ་ན་གོང་མའི་དབུ་བླ་རེད། དེའི་ཐད་སོ་གི་ད་བྱང་ཕྱོགས་ས་ཨ་ཆུ་ད་གི་འདི་དགོན་ལུང་དགོན་པ་དང་འདི་དགོན་བདག་ཡེད་དོ་གི། དེ་ཚ་ཟིག་གི་ད་ཡུལ་དེའི་སྐྱབས་མགོན་ཡེད་དོ་གི། དེ་ཡིན་རྒྱུ་ཟིག་གི་ད་ཧར་འདེད་རྒྱུ་ན་འབྱོར་བ་ད་དེ་གི་ར་ཕོངས་རྒྱུ་མ་རེད་མོ་རེད། དེ་ཡིན་རྒྱུ་ན་ད་ཆི་ཟིག་རེད། ཨ་ཆུ་ཆོས་སྒྲུབ་གོ་ནི་ཚང་མ། རྙེད་པ་དང་བཀུར་སྟི་གི་སྤྲིན་ཕུང་དེ་གི་ར་ད་དགེ་འདུན་གི་སྡེ་ཆེན་པོ་དེ་རི་རྩེ་ཟིག་གི་གཟུགས་སུ་བཀོད་དེ། ད་རྙེད་པ་དང་བཀུར་སྟི་གི་སྤྲིན་ཕུང་དེ་གི་རི་གི་རྩེ་དུ་བརྒྱན་དགོ་གི་ཟེར། རྙེད་བཀུར་དང་བཀུར་སྟི་ཡེད་དགོ་གི་ཟེར་ནོ་དེའི་དོན་རེད། ངུར་སྨྲིག་གོས་བཅིངས་གཙང་བོའི་སྤྱོད་པ་ཡིས། རང་གཞན་ཕངས་ལ་སྦྱོར་རྣམས་ཚར་བཅད་དེ། ཆོས་ལ་དཀར་ཞིང་ཚུལ་ལྡན་དོན་གཉེར་རྣམས། བྱམས་བརྩེས་སྐྱོང་ལ་ལྷོད་པ་མེད་པར་མཛོད་ཟེར། བསྟན་པ་དག་ཐེར་ཡེད་དགོ་གི་ཟེར་ནི་རེད་གོ་ག། ཧར་འདེད་རྒྱུ་ན་ཨ་ཆུ་གོན་རྒྱུ་སེར་བོ་གོན་དོ་ན་ར། གོན་འཇོག་རྒྱུ་ན། ཆོས་གོས་དང་གཟན་ཤམ་ཐབས། དེ་མོ་བགོས་དོ་འགྲོ། ངུར་སྨྲིག་བགོས་དོ་འགྲོ། བགོས་ཞེས་པ་དེ་གྱོན་པའི་དོན་རེད་ཨ། ད་བགོས་དོ་འགྲོ། གཙང་བོའི་སྤྱོད་པ་དེ་གཙང་སྤྱོད། རབ་བྱུང་ཟིག་ག་མི་རིག་ནི། ཨོ་ད་ལྟ་དཔེར་འཇོག་རྒྱུ་ན་དེ་མོ་ཡོད་གི་མོ་རེད་ཨ། ཧར་འདེད་རྒྱུ་ན་འཇིག་རྟེན་གི་གྲོང་བ་ཁྱིམ་པ་ཟིག་འདྲ། ད་སྔ་ན་དེའི་དུས་ཡ་ར་ཡོད་རྒྱུ་རེད་བསམ་གི། དེང་སང་གི་དུས་ཡ་དེ་མོ་མང་ཡོད་གི་མོ་རེད་ཨ། གཟན་སྐེད་པ་བཅད་བྲོ་འཆམ་དགོ་ནི་འདྲ། སྒྲ་སྙན་རྡུང་ལེན་ཡེད་དགོ་ནི་འདྲ། གླུ་ལེན་དགོ་ནི་འདྲ་ཡོད་གི་མོ་རེད་ཨ། ད་འདྲ་མིན་སྣ་ཚོགས་ཡོད་གི། དེ་ཡིན་རྒྱུ་ན་ད་གཙང་བོའི་སྤྱོད་པ་ཅན་ཅང་པོ་རེད། ངུར་སྨྲིག་གོས་བཅིངས་གཙང་བོའི་སྤྱོད་པ་ཡིས། རང་གཞན་ཕོངས་ལ་ཁུར་ཀ་ད་ཕོངས་པ་ལུས་གྱུར་དེ་ར་གཞན་པ་ར་ཕོངས་པ་གྱུར་བཏང་ནི། བར་ཚིག་ཟིག་ཅང་མི་ཤེས་ནི་ཅང་པོ། དེ་མོ་ཅང་པོ་དེ་ཁ་བརྒྱུག་གཏོང་གི་མོ། ད་ཧྲ་གི་ད་ཟེར་གི་མོ་རེད། ཨོ་ཡ། དེ་ཡི་དང་ཚིག་ག་ད་རང་གཞན་ཕོངས་པ་གྱུར་གོ་ནི། འདི་ཅང་པོ་འདི་ད་ཚར་བཅད་དེ། ད་དཔེར་འཇོག་རྒྱུ་ན་དགོན་པ་དེ་ནང་ནས་འདི་ཀ་མི་འཇུག་ག། ཨོ་ད་དཔེར་འཇོག་རྒྱུ་ན་སྐྱ་ལམ་སེར་ལམ་ཁ་ཁ་ཡེད་དེ་ཁ་ཁ་ཡེད་དགོ་ནོ་དེ་རྒྱུ་མཚན་དུ་བཤད་ནི་རེད་གོ་ག། ཆོས་ལ་དཀར་ཞིང་ཚུལ་ལྡན་དོན་གཉེར་རྣམས་ཟེར། ཆོས་གི་ཕྱོགས་ལ་མོས་པ་ཡོད་ནི། དེའི་ཕྱོགས་ལ་དགའ་ནི། གཉོམ་ཆུང་ཚུལ་མཐུན། ཆོས་ལ་དོན་གཉེར་ཆེ་ནི་དེ་ཅན་པོ་དེ་ད་བྱམས་བརྩེ་གི་སྐྱོང་སྐྱོང་དེ་ཡང་། ད་ཆི་ཟེར་ཟེར་གྱི་ན་ཐུགས་ཀྱི་བརྩེ་བ་དེ་མ་ལྷོད་ཟེར་ནོ་དེའི་དོན་གྱིས་ལྷོད་པ་མེད་པར་མཛོད་ཟེར། མི་རིགས་ཁམས་དང་བསམ་པ་དབང་པོ་སོགས། བག་ལ་ཉལ་སོགས་རྨ་བྱའི་མདོངས་བཞིན་དུ། སོ་སོར་བཀྲ་ཕྱིར་འགལ་བར་ཆེས་དཀའ་བས། གང་ལྟར་ཐབས་མཁས་མཛད་པས་སྐྱོང་བར་མཛོད་ཟེར། ད་མྱི་ཚང་མ་གི་ཁམས་དང་མོས་པ་དེ་འདྲ་ནི་མ་རེད། དཔེར་འཇོག་རྒྱུ་ན། འཆད་ཉན་དུ་ཧོན་ད་ལྟ་གི་འདི་ཡི་གཏོང་རྒྱུ་ཟིག་གི་ར། བརྩི་བཞག་ལ་སོགས་པ་གི་ནང་འཆད་ཉན་ཡི་གཏོང་རྒྱུ་ཟིག་གི་ར་བློ་གི་མི་ཆིམ་རྒྱུ་ནི་རེད། འདི་འདྲ་སོ་ར་ད་མ་གི་སེམས་ཅན། མི་ནུས་གི་སེམས་ཅན། ཨུ་ཆོ་དཔེར་འཇོག་རྒྱུ་ན་བླ་བྲང་གདན་རབས་སོ་ན་ཡོད་གི་མོ་རེད། སྲས་ངག་དབང་བཀྲ་ཤིས་ཨུ་ཆོ་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པའི་འཕྲོ་ནས་འཆད་ཉན་གི་སློབ་དཔོན་རེད། བླ་བྲང་གི་ཁྲི་པ་རེད། དེའི་འཕྲོ་ནས་སྲས་སང་གཤེགས་སོང་ནི་ར། རྒྱུད་པ་དཔོན་སློབ་སྡེ་པ་བློ་བཟང་དོན་གྲུབ་འཆད་ཉན་གི་ཁྲིར་བཞུགས་ནི། དེ་དུས་ད་ཅིག་སྲས་སང་གི་སློབ་མ་ཅན་པོ་དགེ་བཤེས་ཅན་པོ་དེའི་ནང་ནས་སྡེ་པ་སང་དེ་འདྲ་ཁས་མི་ལེན་ནི་ཅན་པོ། ད་སྡེ་པ་སང་སུ་བརྩི་བཞག་སོ་འཆད་ད་ཐུབ་པ་ཅན་པོ་ག་དེ་མི་ཟེར་ནི་དེ་མི་ཡོད་བཏང་ནི། དེ་ཡིས་ད་བརྩི་བཞག་འཆད་བཏང་དུས་ཉིན་ཚིག་གཅིག་ག་ཤོག་གུ་30 40། དེ་མིན་ཆ་བཞག་གི། སྡེ་པ་སང་གི་དེ་མིན་ཡིད་དུ་ཟ་མ་ཆོད་ད་དེ་ཡིན་ནི་ར། ད་ཕྱིར་ཉིན་ཆི་ཟེར་ཁོང་རིག་གི་ཚོགས་ལྟ་མི་ཟེར། ད་ཆི་ཆི་བོ་མ་ཡ་མ། ཆོས་སྡེ་འདི་ཆི་ཟིག་ག་གྲྭ་ས་སེ་འབྲས་དགེ་གསུམ་མ་བརྩི་བཞག་འཆད་དགོས་ན་ར། འཆད་རྒྱུ་ཡོད་ནི་ཟིག་ཡ་ནི་དེ་ཚིག་དེ་ཆི་ཟིག་རེད་ཟེར་རྒྱུ་ན། དེ་མོ་གི་ཚིག་ག་བཏང་ནི་རེད་གོ་ག་དེ་ཡིན་རྒྱུ་ན་འོན་ཀྱང་བར་ཚིག་ནུས་ནི་མ་རེད། ད་མར་ནང་གི་དེ་བརྩི་བཞག་གི་ཟ་མི་ཆོག་གི་དཀའ་གི་མོ་རེད། དེ་ཡིན་རྒྱུ་ན་ད་མི་རིགས་གི་ཁམས་དང་བསམ་པ་དབང་པོ། ཨོ་འདི་མིན་འདི་ད་ཆི་ཟིག་རེད་ཟེར་རྒྱུ་ན་བག་ལ་ཉལ་ཏེ་མི་མངོན་གི། ཆི་མི་ཟེར་འདི་མི་ཤེས་གི་མོ་རེད། མྱི་སེམས་ཨར་ལ་བར་ལ་སེམས་མ་མི་ཤར་གི་ཤར་ཟེར་རྒྱུ་ག་མྱི་བསམ་པ་མྱི་གི་མི་རིག་ག་མྱི་སེམས་མྱི་མི་ལོན་རྡོ་ཁོག་ཆུས་མི་ལོན་ཟེར་རྒྱུ་ག་ད་ག་ད་མྱི་བསམ་པ་ད་དབང་པོ་ད་བག་ཉལ་དོ་ནོ་ད་དཔེར་ན་ཆི་མི་ཟིག་རེད་ཟེར་རྒྱུ་ན་རྨ་བྱའི་མདོངས་ལྟ་བུ་ཟིག་རེད་ཟེར། རྨ་བྱའི་མདོངས་ཟེར་རྒྱུ་ན་རྨ་བྱའི་སྒྲོ་རེད་ཡ། རྨ་བྱའི་སྒྲོ་ད་ཆ་ཆ་མ་ཆ་ཟིག་རེད་ཡ། ད་ཨ་སུ་མི་ཤེས་གི་མོ། དེའི་སྟེང་གི་བཀྲག་མདངས་ད་བརྩི་དགོས་ན་མི་ལོང་གི་མོ་རེད་ཡ། དེ་མི་ཟིག་ཡིན་ན་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཁ་ཚང་བའི་སེམས་གང་ནི་ཟིག་ཡ་སྒྲོ་ད་ད། ཞིག་གི་དཀའ་ནི་རེད། ད་ག་ད་གང་ལ་གང་འདུལ་གི་མཛད་པ་ད་སྐྱོང་དགོས་ནི་རེད། ད་རེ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 ་གང་ལ་གང་འཚམ་གི་མཛད་པ་ད་སྐྱོང་དགོས་ནི་རེད། ད་ད་ཆེ་བོ་ར་མ་ཟིག་ཞིག་ག་དཔེར་འཇོག་རྒྱུ་ན་སློབ་མ་ཟིག་སྐྱོང་རྒྱུ་ན་ར། ལ་ལ་ཟིག་ག་བཙན་པོ་ཡེད་རྒྱུ་ན་ཞིག་གི་འཚམ་གི་ད་ར། ལ་ལ་ཟིག་ག་ད་མི་འཚམ་གི་མོ་རེད། འཇམ་པོ་ཡེད་རྒྱུ་ན་འཚམ་གི་རེད། ལ་ལ་ཟིག་ག་ཆི་ཟིག་ཟེར་རྒྱུ་ན་ངོ་བསྟོད་ཡེད་རྒྱུ་ན་འཚམ་གི་ད། ལ་ལ་ཟིག་ག་ད་མི་འཚམ་གི་རེད། ད་ག་ད་མྱི་རིགས་གི་ཁམས་དང་མོས་པ་ད་འདྲ་ནི་མ་རེད། ད་ག་ད་དེ་བསྟུན་ནི་ཡེད་རྒྱུ། བསྟུན་མཁས་ཞེས་བཏགས་སོང་ནི། མདོར་ན་ཆོས་སྡེ་ཆེན་པོའི་ལུགས་གཉིས་ཀྱི། འཕེལ་རྒྱས་ཇི་ལྟ་ཇི་ལྟར་གནང་འོས་པ། དེ་ལྟར་དེ་ལྟར་ཐུགས་ཁུར་ལྷུར་བཞེས་ཏེ། དབྱར་གྱི་ཆུ་གཏེར་དཔལ་ལ་འགྲན་པར་མཛོད་ཟེར། ད་མདོར་བསྡུས་ཚིག་གི། གོང་ནས་མང་ང་ཟིག་བཤད་བཞག་ཟིག་ད་མདོར་བསྡུས་ཚིག་གི་ཆི་ཟིག་རེད་ཟེར་རྒྱུ་ན། ད་སྐུ་འབུམ་བྱམས་པ་གླིང་གི་ཆོས་ཀྱི་སྡེ་ཆེན་པོའི། ད་ཆོས་ཀྱི་ལུགས་དང་སྲིད་ཀྱི་ལུགས། འདི་གཉིས་ཀ་ད་ཧ་འདི་རྒྱུ་ན་ཨ་ཆུ་བོ་ད་གི་འཆད་ཉན་གི་སློབ་དཔོན་ཡིན་རྒྱུ་ན། ད་གཉིས་ཀ་འཛིན་དགོས་གི་མོ་རེད། ད་འཛིན་དགོས་རྒྱུ་ན་ཆི་ཡིས་འཕེལ་དགོས་ན་ཡར་ར་དར་རྒྱས་གཏོང་དགོས་ན། ཇི་ལྟ་ཇི་ལྟར་གནང་འོས་པ་ཟིག་ཆི་ཟིག་ཡིན་ན་འཚམ་ནི་ཡིན་ན་ད་ད་ད་ཡིས་ད་ཁྱེད་ཀྱི་ཐུགས་ཁུར་ཡིས་དང་ལེན་ཡིས། ད་ཡིས་ད་མདོར་འདེད་རྒྱུ་ན་སྐུ་འབུམ་བྱམས་པ་གླིང་གི་ཆོས་སྲིད་ཀྱི་ལུགས་འདི་གཉིས་ཀ་དབྱར་གྱི་ཆུ་གཏེར་བཞིན་དུ། དབྱར་ཁ་གི་ཆུ་གཏེར་ཡིན་ན་ཡར་ར་རྒྱས་གི་མོ་རེད། དེའི་དཔེ་དང་འདྲ་ནི་ཟིག་ཡར་ར་ཇེ་རྒྱས་ཡ་ཐོང་དུ་ཟིག་གཅམ་བུ་ཙམ་མིན་གསུང་བའི་ཚུལ་ཉིད་དུ། སྨྲས་པའི་ཚིག་ཕྲེང་རྒྱུད་མང་སྦྲང་སྒྲ་འདི་ཡིས་ཟེར་ནི་རེད། འདིའི་གོང་ནས་ད་ཐུབ་དཀའ་ཆོས་ཀྱི་ཉི་མ་གི་རྣམ་དཔྱོད་དང་ལུང་རྟོགས་ཀྱི་ཡོན་ཏན་ན་བསྟོད་པ་ཡེད་གོ་ནོ། ད་ཧན་ཆད་ཀྱི་བཟུང་བའི་ཆོས་སྡེ་སྐྱོང་སྲོལ་གི་གསུང་མང་བཤད་གོ་ནོ། འདི་ཁ་ཚང་བོ་ཆི་ཟིག་རེད་ཟེར་རྒྱུ་ན། གཅམ་བུ་གི་ཚིག་མིན་ཟེར་ནི། ངོ་བསྟོད་ཡེད་གོ་ནི་མིན་ཟེར་ནི་རེད། ཁྱེད་ཀ་ཅིག་ཁ་ཡག་བཤད་དུས་དེ་ཡེད་གོ་ནོ་མིན་ཟེར་ནི་རེད། གཅམ་བུ་ཙམ་མིན་ཟེར། གསུང་བའི་ཚུལ་ཉིད་དུ་ཟེར། གསུང་བ་ཟེར་ན་དྲང་མོ་གི་ཚིག་ག་ཡིན་ཟེར་ནི། སྐད་ཆ་དྲང་མོ་དྲང་བཞག་ཡིན་ཟེར་ནི། དེ་ཡིས་བཤད་བཏང་བ་ནི་ད་ཚིག་ཕྲེང་རྒྱུད་མང་སྦྲང་སྒྲ་དེ་དབྱངས་ཅན་ལྷ་མོའི་རྒྱུད་མང་དང་སྦྲང་བ་དང་འདྲ་བའི་སྙན་འགྱུར་འབུམ་གྱིས་ཕྱུག་པ་འདི་ག་ད། ཁྱེད་ཀྱི་སྙན་དབང་སིམ་ཞིང་གསལ་བའི་ཐུགས། རབ་ཏུ་དགྱེས་པའི་རྩེ་དགའ་འཛིན་གྱུར་ཅིག་ཟེར། སྙན་དབང་སིམ་པ་ཟེར་ན་རྣ་གི་ནང་ང་སིམ་པའི་ཚོར་བ་དེ་སྟེར་དུས་ད་སོ། དེའི་སྒྲ་དེ་ཡང་གཅིག་ཉན་ན་ད་རུང་ཡང་གཅིག་ཉན་ན་བསམ། དེ་མི་ཟིག་ག་ད་སིམ་པའི་ཚོར་བ་བཞིན་ནི་དེ་ཟེར་ནི་ཨ་གོ་ག་ཨ་ཆུ་བོ་གླུ་དབྱངས་ལ་སོགས་པ་སྒྲ་སྙན་ལ་སོགས་པ་གང་ཡིན་ན་དེའི་ནང་ན་ཅིག་ཁུ་རུ་བོ་གི་འགའ་དུ་མི་གང་ང་། ད་རུང་ཡང་དང་ཡང་གི་ཡང་ཉན་རྒྱུ་ན་སྙན་མོ་ཡོད་ག་དེ་ད་རྣ་གི་ནང་སིམ་པའི་ཚོར་བ་བཞིན་ནོ། སིམ་ཞིང་། ད་རུང་ཁྱེད་ཀྱི་ད་རུང་ཐུགས་ས་བོ་དེ་ཆི་ཟེར་ཟེར་ན་རབ་ཏུ་དགྱེས་པ་གི་རྩེ་དགའ་དུ་འཛིན་པར་གྱུར་ཅིག་ཟེར། དེ་ལྟའི་གཞུ་མཆོག་དཔྱིད་ཀྱི་ཕོ་ཉ་ཁྱོད་ཟེར། གཞུ་མཆོག་དེ་དཔྱིད་ཀྱི་ཕོ་ཉ་དེ་ཁུ་བྱུག་གི་གཟུགས་སུ་བཀོད་བཏང་ནས། སྐུ་འབུམ་མ་ལ་ཡ་ཡི་རིར་སོང་ལ་ཟེར། སྐུ་འབུམ་དུ་རི་མ་ལ་ཡ་གི་གཟུགས་སུ་བཀོད་བཏང་ནས། དམ་པའི་མདུན་ས་ཟེར། དམ་པ་སྐྱེས་བུ་དམ་པ་ཐུབ་དཀའ་ཆོས་ཀྱི་ཉི་མ་གི་མདུན་ས་རེད། དེའི་མདུན་ས་ན་ཡོད་ནི་འཁྲི་ཤིང་གི་སྟེང་ང་བོ་བ་སྡོད་ད་ཟེར། འཁྲི་ཤིང་སོ་མ་བོ་དེའི་སྟེང་ང་བོ་བ་སྡོད་ད། དོན་ལྡན་ཚིག་གི་དབྱངས་སྙན་འབུལ་བར་མཛོད་ཟེར། དོན་དང་ལྡན་པ་དེ་ཚིག་གི་དབྱངས་སྙན་ཁུ་བྱུག་གི་དབྱངས་ལྟ་བུ་དེ་ཁོང་རིག་ག་སོང་བ་འབུལ་བ་དང་དུ་ཟེར། འདི་ད་ ཨ་ཆོ་གི་ད་གི་ཐུའུ་བཀྭན་ཆོས་ཀྱི་ཉི་མ་སྐུ་འབུམ་གི་ཁྲི་བཞུགས་དུས་གི་ཐ་སོ། དེའི་ཐ་སོ་ཁོང་རིགས་གི་ཡ་ར་འབུལ་ནོ་རེད། ཐམ་གོང་ནས་བཤད་གོ་ནོ་ཨ་ཆོ་1789་ལོ། འདིའི་ལོ་ཡ་ར་ད་གི་འབུལ་ནོ་དེ་ཐུག་དོ། ཐུའུ་བཀྭན་རིན་པོ་ཆེ་འདི་ཨ་ཆོ་སྐུ་གཤེགས་དུས་ཐ་སོ་1862་གི་ལོ་གཤེགས་སོང་། ཀུན་མཁྱེན་འཇིགས་མེད་དབང་བོ་དེ་ན་རྫ་རི་མོ་ཡ། རྫ་ནས་ཀུན་མཁྱེན་འཇིགས་མེད་དབང་བོ་སྐམ་མདོག་གདོང་དམར་ནས་གཤེགས་སོང་ནི་རེད། གཤེགས་ས་བོ་ཨ་ཆོ་བླ་བྲང་ནས་གཤེགས་ནི་མ་རེད་གོ་ག་དེང་སང་གི་ཨ་ཆོ་ད་གི་སྐམ་མདོག་གདོང་དམར་ཟེར་རྒྱུ་དེ་དགོན་པ་དེའི་ནང་ནས་གཤེགས་སོང་ནི་རེད། དེ་ཡིན་ན་ར་ཧ་ར་སྐུ་གདུང་དང་འདི་གདན་འདྲེན་ཡེད་རྒྱུ། འདི་ཁ་ཚང་ཐུའུ་བཀྭན་ཚང་གི་གཙོ་བོ་ཡིན། དེ་ཡི་ད་གི་འདི་ཡིན་ནི་རེད། ད་ངི་ན་ཨ་ཆོ་ད་གི་ཀུན་མཁྱེན་འཇིགས་མེད་དབང་བོ་གི་རྣམ་ཐར་དེ་དེ་མཇལ་རྒྱུ་ན་ར། ངི་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་གཤེགས་དུས་ཐ་སོ། ད་རྒྱལ་པོ་གསལ་རྒྱལ་དང་འདི་ལ་སོགས་པ་ཚང་མ་གི་ཨ་ཆོ་མ་སྤྱི་དགྲ་ལ་སོགས་པ་ཚང་མ་གི་གདོང་ཀ་གོ་ཟིག་རྩོད་པ་ཡིན་ནི་རེད་འགྲོ། དེའི་ཐ་སོ་ར་རྩོད་པ་མང་བ་ཡོང་དུ་ཟེར་གོ། ཧར་འདི་རྒྱུ་ན་སྐུ་འབུམ་གི་ཟེར་རྒྱུ་ཡིན་རྒྱུ་ན། ངི་ན་སྐུ་འབུམ་གི་ཁྲི་བཞུགས་དུས་ཐ་སོ། ཁོང་ག་ད་གནས་ས་གི་ཁྱད་པར་འདྲེ་མི་བླ་བྲང་དང་སྐུ་འབུམ་གཉིས་ཀ་ཁྱད་ཅུང་ཟད་ཙམ་ཡང་མེད་ཟེར། སྐུ་གདུང་སྐུ་འབུམ་མ་འཁྱེར་དགོས་ཟེར། བྱ་ཁྱུང་ཡིན་རྒྱུ་ན་ཁོང་གི་ཁྲི་ལས་ཐོག་པ་ཡིན་དེ་གི་ད་སྐུ་གདུང་ཡིན་ད་མིན་ད་བྱ་ཁྱུང་ང་གདན་འདྲེན་ཡེད་རྒྱུ་ཟེར། དེ་གི་ད་སྐམ་མདོ་ཡིན་རྒྱུ་ན་ཆི་ཟིག་རེད། ཁོང་ཆོ་ས་ཆ་ངན་པ་ཡིན་ད་འདི་མི་ཟིག་ག་འདོག་གི་ཡོང་གཤེགས་སོང་ན། ཁོང་རིགས་གི་ཐུགས་བསྐྱེད་དང་སྨོན་ལམ་གི་དབང་གི་ས་འདི་ནས་གཤེགས་སོང་ནི་རེད། སྐུ་གདུང་འདི་ནས་འཇོག་དགོས་གི་ཟེར། བླ་བྲང་ཡིན་རྒྱུ་ན་གདན་ས་རེད་མོ་ར། དེ་ཡིན་འདི་ཡིན་དང་ད་རྩོད་པ་མང་ང་བོ་དེ་ཡིན་ན་ར་ད་མཐར་ང་ཐུའུ་བཀྭན་རིན་པོ་ཆེ་གི་ཐག་བཅད་དེ། ད་ཆི་བཤད་ན་བླ་བྲང་གདན་ས་རེད། དེ་ཡིན་རྒྱུ་ན། སྐུ་གདུང་ད་བླ་བྲང་ང་འཁྱེར་དགོས་ནི་རེད་ཟེར། སྐུ་གདུང་བླ་བྲང་ང་གདན་འདྲེན་ཡིན། དེ་ཡིན་སོང་ནི་རེད། ད་ཞང་ང་ཕེབས་ས་བོ་དེ་ཡིན་ནི་རེད་གོ་ག་དེ་གི་ཁོང་རིགས་གི་སྲིད་ཇུས་མཐོ་བོ་རེད། མཐར་ང་དེ་གི་ད་གི་སྤྲུལ་སྐུ་ཐུགས་ཐག་བཅད་རྒྱུ་དང་འདི་ར། ཐུའུ་བཀྭན་རིན་པོ་ཆེ་གི་ཐུགས་ཁུར་ཆེ་བཞེས། དེའི་ཐ་སོ་ད་གི་གོང་མ་ཡ་ར་ཞུ་རྒྱུ། ད་ཧར་ཅག་གི་བཟུང་བའི་སེ་འབྲས་དགེ་གསུམ་གི་བླ་ཆེན་ཚང་མ་ཡ་ར་ཞུ་རྒྱུ། འདི་ཁ་ཚང་བོ་ད་གི་རྒྱལ་བ་འཇིགས་པ་རྒྱ་མཚོ་ད་གི་ད་གི་ཨ་ཆོ་དབུས་གཙང་ན་ཡོད་ནི་ཨམ་བན་འདི་ཁ་ཚང་བོ་འདི་ཡེད་རྒྱུ། ཁ་ཚང་བོ་ད་གི་འདི་ཐུའུ་བཀྭན་རིན་པོ་ཆེ་གི་ཨ་ཆོ་གཙོ་བོ་ད་གི་ཆི་ཟིག་ཟེར་རྒྱུ་ན་ཕྲག་ག་བླངས། ད་གི་ད་ཡ་ར་སྐུ་ཚབ་བ་མངགས་རྒྱུ་དེ་ཝ་མ་པཎྜི་ཏ་ཝ་མ་དཀོན་མཆོག་རྒྱ་མཚོ་ད་ར། ད་གི་རྗེ་ཤེས་རབ་རྒྱ་མཚོ། དེ་གཉིས་ཀ་ཡ་ར་མངགས་ནི་རེད། དེ་ཡིན་མངགས་གི་དེ་ཡི་ད་མཐར་ང་ཨ་ཆོ་ད་གི་སྐུ་ཕྲེང་གསུམ་པ་ཡིན་རྒྱུ་ན་རོང་བོ་འཁྲུངས་ནི་རེད་མོ་ར། རེབ་གོང་གི་གཉན་ཐོག་ག་འཁྲུངས་ནི་རེད། ད་གི་ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་རེབ་གོང་གི་གཉན་ཐོག་ག་འཁྲུངས། ད་གི་ད་མཐར་ང་ཐར་ཕེབས། དེ་ཡི་དུས་ཐ་སོ་ཐུའུ་བཀྭན་རིན་པོ་ཆེ། ད་གི་ད་མཛོད་དགེ་ད་གི་འདི་རི་ཁྲོད་དབང་བོ་ཟེར་གོ་རྒྱུ། ཨ་ཆོ་ད་གི་ཀུན་མཁྱེན་འཇིགས་མེད་དབང་བོ་གི་སློབ་མ་གཙོ་བོ་རེད། འདི་ཚོ་ཚང་མ་མཇལ་དུས་ཐ་སོ་ར། མང་ང་གི་དད་པ་དག་སྣང་གི་ནམ་ཡིན་རུང་། ཕལ་ཆེར་ཐུགས་སྲས་ཕལ་ཆེར་གི་མཐར་ང་ཀུན་མཁྱེན་འཇིགས་མེད་དབང་བོ་ཞང་ང་ཕེབས་ལ་འོ་དུ་རིག་ག་ཟེར་གོ། འདི་ཡི་ད་གི་ཆོས་གསུང་བའི་དེ་གོ་དུས། མཐར་ང་འདི་ཡི་ད་སུ་ཟིག་གི་ཁོང་གི་བྲེ་ཕུག་འདི་ན་ཨ་དཀར་བོ་ཟིག་རིག་ག་ཟེར་གོ། དེ་ཡི་དཀར་བོ་རིག་རྒྱུ་ཡོད་ཟེར་གོ། ད་ག་ད་རི་ཁྲོད་དབང་བོ་དེ་མཇལ་དུས་ར། ཀུན་མཁྱེན་འཇིགས་མེད་རྒྱ་མཚོ་ཚང་མཇལ་དུས་ར། སྤྲུལ་སྐུ་ཨ་དེ་ཡོད་གི་ད་སྟེང་ན་འོད་འཕྲོ་གི་མེད་གི་ད་མཁས་ཚུལ་ལྕགས་མོ་བཞེས་རྒྱུ་མ་རེད་དེ་ཟེར་ནི་རེད་ཟེར་གོ། ཀུན་མཁྱེན་འཇིགས་མེད་དབང་བོ་ཡིན་ན་ད་ཡ་མཚན་གི་ད་གི་མཁས་ཚུལ་བཞེས་ཟིག་མོ་རེད་ཡ། དེ་མི་ད་གི་འདི་ཡིན་ནི་རེད། ད་གི་ད་དེ་སོགས་ཚང་མ་ད་ཐུགས་ཁུར་ཆེ་བཞེས་ཡིན་ནོ་དེ་ཐུའུ་བཀྭན་རིན་པོ་ཆེ་རེད། ཁོང་རིགས་གི་ད་སློབ་མ་གི་གཙོ་བོ་རེད། ད་གི་ད་སློབ་མ་མཁས་ཆེན་རྫོགས་མེད་ཡོད་ནི་རེད། ད་ཀུན་མཁྱེན་འཇིགས་མེད་དབང་བོ་མཚོན་རྒྱུ་ན་གུང་ཐང་བསྟན་པའི་སྒྲོན་མེ་ཡོད་གི་མོ་རེད་ཡ། འོ་མདོ་དབུས་ཁམས་གསུམ་མོ་ལྕགས་གི་འདུག་རྒྱུ་དེ་མོ་གི་ད་གི་མཁས་པ་ཆེན་པོ། གུང་ཐང་བསྟན་པའི་སྒྲོན་མེ། ད་གི་ད་ཨ་ཆོ་ད་གི་ཧོར་གཙང་ཚང་འཇིགས་མེད་རིག་པའི་སེང་གེ། ད་གི་ད་ཟམ་ཚ་ཚང་ངག་དབང་ནམ་མཁའ། ད་ཧན་ཆད་གི་བཟུང་བའི་ཝ་མ་པཎྜི་ཏ་དཀོན་མཆོག་རྒྱལ་མཚན། ད་ཧན་ཆད་གི་བཟུང་བའི་ཨ་ཆོ་ད་གི་དགོན་ལུང་གི་ཝང་ཞབས་དྲུང་། དེའི་སྐུ་འབུམ་གི་ད་གི་མི་ཉག་ཞབས་དྲུང་། ད་སྐུ་འབུམ་གི་གསེར་ཏོག་ད་གི་ད་ཆུ་བཟང་ཚང་། འདི་མི་གི་ད་གི་ད་བསྟན་འཛིན་གི་སྐྱེས་བུ་ད་རྫོགས་མེད་ཡོད་ནི་རེད། འདི་ཚོ་ཚང་མའི་ནང་ནས་ཆེས་གཙོ་བོ་དེ་ནང་ཐུགས་ཀྱི་སྲས་གཅིག་པུར་གྱུར་པ་ད་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་རེད། ཁར་སང་ཁོང་རིགས་མཚོན་རྒྱུ་ན་ལྕང་སྐྱ་རོལ་པའི་རྡོ་རྗེ་གི་ཡང་ཐུགས་སྲས་མཆོག་ཏུ་གྱུར་པ་རེད་མོ་ར། དེ་ཡི་དོ་གི་ད་ཅིག་ཡང་ཞོར་ར་ཅིག་ཤེས་ན་ཧྲ་སོང་། འཕྲོ་ནས་བལྟས་ན། ཨ་ཆོ་ལ་ལ་ཟིག་གི་མང་ང་འདི་མ་བལྟས་ཡ་དེ་ཡི་ནོར་རྡོ་རྗེ་མང་ཡོད་གི། ཨ་ཆོ་ལྕང་སྐྱ་གི། ལྕང་སྐྱའི་གྲུབ་མཐའ། ཐུབ་བསྟན་ལྷུན་པོའི་མཛེས་རྒྱན་དུ་ཨ་ཆོ་ད་གི་བོད་རིག་པ་དཔེ་སྐྲུན་ཁང་གི་དཔར་སྐྲུན་ཡོད་གི་མོ་ར། དེའི་འགོ་བརྗོད་ན་ལྕང་སྐྱ་རོལ་པའི་རྡོ་རྗེ་མཚམས་སྦྱོར་ཡེད་དུས་ད་སོ། ཀུན་མཁྱེན་འཇིགས་མེད་དབང་བོ་ལ་སོགས་པ་བསྟེན་ནས་དུ་ཟེར་ཡོད་གི། ཀུན་མཁྱེན་འཇིགས་མེད་དབང་བོ་ཁོང་རིགས་ཀྱི་སློབ་མ་རེད་གོ་ཁ། དེ་འདྲ་གོ་ནི་མ་རེད། ད་ལྟ་ཕལ་ཆེར་ད་ཨ་ཆོ་ལྟ་ས་བོ་ད་དང་བོ་བསྒྲིགས་དུས་ད་སོ་ཆི་ཟིག་མ་འགྲིག་ནི་ན་ད་གི་ད་ཙི་གི་ནོར་དོ་གོ་གང་། ཧ་འདི་རྒྱུ་ན་ལྕང་སྐྱའི་སློབ་མ་ཀུན་མཁྱེན་འཇིགས་མེད་དབང་བོ་ཡིན་ནི་རེད། ད་གི་དེ་མགོ་ན་ད་སྟབས་ཟིག་ཡ་འོར་གི་ཅི་ཆོ་དུས་དེ་ར་ཀུན་མཁྱེན་འཇིགས་མེད་དབང་བོ་ལ་སོགས་པ་བསྟེན་ནས་ད་ཟིག་དེ་འདྲ་གོ་ནི་མ་རེད། ད་ཁར་ཟིག་ད་གི་ད་འདི་འཕྲོ་མ་བོ་འདི། དགའ་ལྡན་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་ཟེར་གོ། དགའ་ལྡན་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས། ད་འདི་བ་ཆུ་ད་གི་བྱ་ཁྱུང་བ་འཁྲུངས་ནི་རེད། དགའ་ལྡན་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་1707་གི་ལོ་གི་ནས་1778་ལོ་གི་བར་གི། ད་ཆུ་ད་གི་སྐྱེས་བུ་ཆེན་པོ་ཟེར། 1707་ནས་1778། འདི་བར། 1778། འདི་དགའ་ལྡན་ཁྲི་རབས་58པ་རེད། དགའ་ལྡན་ཁྲི་རབས་58པ་རེད། ད་ཧོར་གི་དགའ་ལྡན་ཁྲི་རབས་པ་ལྟ་རྒྱུ་ཟིག་གི་ངག་དབང་ཆོས་གྲགས་འཕྲོས་འཕྲོ་རང་གཉིས་ཡོད་ནི་རེད། གཅིག་གི་མྱིང་ང་ཆུ་བཟང་ངག་དབང་ཆོས་གྲགས་ཟེར་ནི་རེད་གོ་ག། འདི་བ་བྱ་ཁྱུང་ངག་དབང་ཆོས་གྲགས་རེད། འདི་དགའ་ལྡན་ཁྲི་རིན་པོ་ཆེ་འདི་བ་བྱ་ཁྱུང་ངག་དབང་ཆོས་གྲགས་རེད། འདི་བ་ད་ཆི་ཟིག་རེད་ཟེར་རྒྱུ་ན་རྒྱལ་བ་འཇམ་དཔལ་རྒྱ་མཚོ་ཡོངས་འཛིན་ན་བཞུགས་ནི་རེད། རྒྱལ་བ་འཇམ་དཔལ་རྒྱ་མཚོ་རྒྱལ་དབང་བརྒྱད་པ་རེད་ཨ། དེ་བའི་ཡོངས་འཛིན་ན་བཞུགས་ནི་རེད། དེ་ག་ད་ཆུ་ད་གི་འདི་ཁྲི་རབས་58པ་དེ་ཡིན་ནི་རེད། དེ་ཡིན་དུས་ད་སོ་ད་ཆུ་ད་གི་དགའ་ལྡན་ཁྲི་རབས་པ་ལྟ་རྒྱུ་ཟིག་གི་འདི་བ་ཁྲི་ལས་ཐོག་པ་ཡིན་དུས་གཤེགས་སོང་ནི་འདྲ། ཕལ་ཆེར་དགའ་ལྡན་ཁྲི་རབས་པ་ལྟ་རྒྱུ་ན་དེ་མོ་ཟིག་བྲིས་ཡོད་ག་བྲིས་ཡོད་གི་ད་ར་ད་ཕལ་ཆེར་མིན་ཁ་འདྲ་ཟེར་གོ་ག། རྫ་ནས་ཆུ་རྫ་མ་བོ་དེ་ཆུ་བཟང་ངག་དབང་ཆོས་གྲགས་གི་རྣམ་ཐར་དེ་མཇལ་རྒྱུ་ཟིག་གི། ཆུ་བཟང་ངག་དབང་ཆོས་གྲགས་དེ་1771ལོ་དགའ་ལྡན་ཁྲི་བཞུགས་ནི་ཟེར་ཡོད། དེ་བཤད་དང་ད་ར་འདི་བ་དགའ་ལྡན་ཁྲི་བཞུགས་དུས་ད་སོ་1764ལོ་བཞུགས་ནི་རེད། 1764ལོ་བཞུགས་ནི་ཡིན་དུས་ད་སོ། ད་ཕལ་ཆེར་ལོ་6། ལོ་7དེ་མོ་ཟིག་རེད་ཨ། ད་དེའི་བར་དེ་མོ་ཟིག་བཞུགས་ཟིག་དགའ་ལྡན་ཁྲི་བཞུགས་དུས་འདི་བ་བྱ་ཁྱུང་ང་འཁྲུངས་ནི་རེད། ད་འདི་ཚང་མ་ཨ་མདོ་ཏག་ཏག་རེད། དེའི་བར་གི། ཁྲི་ངག་དབང་ཆོས་གྲགས་འདི་ར་ཨ་མདོ་རེད། ཆུ་བཟང་ངག་དབང་ཆོས་གྲགས་ར་ཨ་མདོ་རེད། དགའ་ལྡན་ཁྲི་པ་གི་ནང་ན་ཨ་མདོ་བ་མང་ནི་རེད། ཁྲི་ཆེན་དགེ་འདུན་ཕུན་ཚོགས། ཁྲི་རྒྱལ་མཚན་སེང་གེ། ཁྲི་ནམ་མཁའ་བཟང་། འདི་རིགས་འདི་ཁྲི་ཆེན་དཔལ་ལྡན་གྲགས་པ། དེ་གི་ད་འདི་ཁྲི་ཆེན་ནོ་མིན་ཧན། འདི་ཚང་མ་ད་གི་ཨ་ཆུ་ད་གི་འདི་རེད་མོ། ཨ་མདོ་ཏག་ཏག་རེད་མོ་རེད་ཨ། དེ་ར་འབྲེལ་བ་ཕལ་ཆེར་ད་ཡོད་ཁ་རེད། ད་གཏོར་སྐྱ་ཀུ་ཧྲི་ཡིས། འདི་ནས་འགྱོ་དུས་གི་ནི་སློབ་གཉེར་ཡེད་རྒྱུ་ཟིག་དྲང་མོ་བཤད་རྒྱུ་ན་རྒྱུ་ནོར་མེད་གི་མོ་རེད་ཨ། ཁུ་རོ་ཁུ་རེད། ཅ་ཙི་ཁུ་རེ་སོང་ནི་རེད་མོ་རེད་ཨ། དེ་ཡིས་སོང་དུས་ད་ཡུལ་ནས་བསླབ་པ་སློབ་གཉེར་ཡེད། དེ་ཡུལ་ད་ནོ་ཡུལ་བ་ཐག་རིང་གི། འབྱོར་བ་མེད་གི། ད་བསླབ་པ་སློབ་གཉེར་དགོས་ན་ཕལ་ཆེར་ཨ་ཆུ་ད་གི་དེ་ཉི་མ་ཟེར་གོ་ནོ་གུང་ཐང་བསྟན་པའི་སྒྲོན་མེ་ར། ཇི་སྲིད་དགེ་ལྡན་བསྟན་པ་འདི་དཔལ་དང་འབྱོར་བའི་རབ་རྒྱས་ཤིང་ཟེར་ཡོད་ནི་རེད། འབྱོར་བ་ཧུན་ད་ཡོད་དུས་ད་སོ། ད་རང་ཚུགས་མ་ཡོད་དུས་ཕལ་ཆེར་བསླབ་པ་སློབ་གཉེར་མང་ཡེད་ཐུབ་གི་མེད་གི། ད་འབྱོར་བ་ཞན་ཚིག་གི་བསླབ་པ་སློབ་གཉེར་ཡེད་ཐུབ་གོ་གི། དེ་མོ་ཡིན་གོ་གི། དེ་ར་ད་གི་འབྲེལ་བ་ཡོད་ཁ་འདྲ་ཟེར། ཕལ་ཆེར་ཨ་མདོ་བ་མང་ནི་རེད། ད་དེ་ད་གི་ཐག་རིང་ད་འདི་གི་ནི་མང་ནི་རེད། ད་གི་ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་དེ་རེད། རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་རེད། ད་གི་འདི་ཡང་འཕྲིན་ལན་རེད། ད་ཧ་ར་ནང་ལྟ་རྒྱུ་ན་ཆུ་ཤིག་གི་གོ་ག། འཕྲིན་ལན་ཡིན་དོ། དེ་ཡིན་གྱི་ན་ད་ཡང་ཁར་སང་ཆུ་བཤད་གོ་ནོ། འདིའི་སྟེང་ནས་ལྟ་རྒྱུ་ཟིག་གི་ར། ད་ཀུན་མཁྱེན་འཇིགས་མེད་དབང་བོ་གི་འཕྲིན་ཡིག་བསྐུར་གོ་ས་བོ། ཧར་ས་ཡ་འཕྲིན་ལན་འདི་ཡེད་གོ་ས་བོ་ར། འདི་མོ་གི་སྐྱེས་ཆེན་དམ་པ་ཏག་ཏག་རེད། ཡོངས་འཛིན་ཡེ་ཤེས་རྒྱལ་མཚན་གི་ར་སི་ར་འཕྲིན་ཡིག་ཡོང་བའི་ཧ་ར་འཕྲིན་ལན་བྲིས་ཟེར་ཡ། ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་གི་ར་སི་ར་ད་འཕྲིན་ཡིག་ཡོང་འཕྲིན་ལན་བྲིས་ནོ། ཨོ་དེ་མོ་ཟིག་རེད། ཨ་མདོ་ཡ་མ་ཕེབས་ཟིག་ད་འདི་བ་ཨ་མདོ་གི་ཡིན་ནོ་མ་གཏོགས། དགུང་ལོ་ཆུང་དུས་བྱ་ཁྱུང་གི་ཡིན་ནོ་མ་གཏོགས། མཐར་ང་པོ་ཏ་ལ་གི་དགའ་ལྡན་གསེར་ཁྲི་བཞུགས་ས་གི་ཁྲི་ཐོག་ཁང་ཟེར་རྒྱུ་ཟིག་ཡོད་གོ། དེ་གི་གཤེགས་སོང་ཟིག་གཤེགས་ས་བོ་དེ་རེད། ད་གོང་ནས་བཤད་གོ་ནོ་1778ལོ་གཤེགས་སོང་ཟིག་ནན་ཐ་མོ་རེད། ངག་གི་དབང་ཕྱུག་རྗེ་བཙུན་ཙོང་ཁ་བའི། བཤད་སྒྲུབ་གཟི་བྱིན་འོད་འབར་ཆོས་ཀྱི་ཁྲིར། གྲགས་པའི་བ་དན་སྲིད་རྩེར་བསྒྲེངས་མཁས་པ། མི་ཕམ་བླ་མ་གཉིས་པའི་ཞབས་དྲུང་དུ་ཟེར་གོ། ངག་གི་དབང་ཕྱུག་ཟེར། སྤྱིར་གི་ངག་གི་དབང་ཕྱུག་ཞེས་པ་འདི་རྗེ་བཙུན་འཇམ་པའི་དབྱངས་དང་ལྷ་མོ་དབྱངས་ཅན་མ་དེ་རིགས་དེ་ངག་གི་དབང་ཕྱུག་ཟེར་གི། དེའི་ནང་ནས་ཡང་འདི་གི་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་མྱི་གི་རྣམ་པ་ཡིས་བྱོན་ནོ་འདི་ད་རྗེ་ཙོང་ཁ་བ་བློ་བཟང་གྲགས་པ་ཡིན་དུ་ཟེར་གོ་གི་མོ་རེད། འདི་ག་ད་དེ་ད་གི་འདི་ཡིན་ནི་རེད། ངག་གི་དབང་ཕྱུག་རྗེ་བཙུན་ཙོང་ཁ་བའི་ཟེར། བཤད་སྒྲུབ་གཟི་བྱིན་འོད་འབར་ཆོས་ཀྱི་ཁྲིར་ཟེར། ད་འཇིག་རྟེན་འདི་གི་བཤད་དང་སྒྲུབ་པ་གི་སངས་རྒྱས་ཀྱི་བསྟན་པ་བཟུང་ངས། དེ་ཡིས་ད་ཆི་ཟིག་རེད་ཟེར་རྒྱུ་ན་རྗེ་ཙོང་ཁ་བ་བློ་བཟང་གྲགས་པའི་མཐར་ང་ཆི་ཟིག་རེད། དགའ་ལྡན་དགོན་པ་བཏབ་ནི་རེད་མོ་ར། དེ་གི་དགའ་ལྡན་དགོན་པ་བཏབ་པའི་ཁྲི་ཐོག་དང་པོ་ཁོང་རིག་རེད་མོ་ར། དགའ་ལྡན་གསེར་ཁྲི་ཟེར་སྐྱེ་པོ་དེ་ཁྲི་ཐོག་དང་པོ་རྗེ་ཙོང་ཁ་བ་བློ་བཟང་གྲགས་པ་རེད། དེ་གི་ད་སྤྱིར་གི་སྔོན་གི་ཆོས་དགེ་ལུགས་པ་གི་བཤད་རྒྱུན་ལྟར་ཡིན་ན། རྗེ་ཙོང་ཁ་བ་དང་ཐུགས་རྒྱུད་གཅིག་རྗེ་ཙོང་ཁ་བའི་རྣམ་སྤྲུལ་ཟིག་མིན་ན་དགའ་ལྡན་གསེར་ཁྲིའི་སྟེང་འབུད་མི་ཐུབ་ཟེར་གྱི། འོ་དེ་མོ་གི་བཤད་སྲོལ་ཡོད་ནི་རེད་གོ་ག། དེ་ཡིན་གྱི་ན་རྗེ་ཙོང་ཁ་བ་དང་ཐུགས་རྒྱུད་གཅིག་པ་དགའ་ལྡན་གསེར་ཁྲི་བླངས་བཏང་ནི་ཟིག་ན་ཕལ་ཆེར་དེ་ཡིན་ཟེར་གྱི། ཆོས་དེ་མོ་གི་བཤད་ཚུལ་ཡོད་ནི་རེད། དེ་ཡིན་གྱི་ན་ད་འདི་ནི་བཤད་སྒྲུབ་གཟི་བྱིན་འོད་འབར་ཆོས་ཀྱི་ཁྲིར། གྲགས་པའི་བ་དན་སྲིད་རྩེར་བསྒྲེངས་མཁས་པ། མི་ཕམ་བླ་མ་གཉིས་པའི་ཞབས་དྲུང་དུ། མི་ཕམ་ཟེར་དུས་ད་སོ་ཆོས་ཁར་སང་ར་བཤད་ནི་རེད་ཡ། རྒྱལ་བ་བྱམས་པ་གི་མྱིང་གི་རྣམ་གྲངས་རེད་ཟེར་ནི་རེད་ཡ། དེ་གི་རྒྱལ་བ་བྱམས་པ་དེ་ཆི་ཟིག་རེད་ཟེར་གྱི་ན། ཆོས་ལྷའི་བུ་དམ་པ་ཏོག་དཀར་གི་རྒྱལ་ཚབ་བ་བཞུགས་ནི་རེད་དུ་ཟེར་ནི་ཐ་མོ་རེད། འདི་ནས་ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་ར་རྗེ་ཙོང་ཁ་བ་གི་རྒྱལ་ཚབ་རེད། རྗེ་ཙོང་ཁ་བ་གི་སྐུ་ཚབ་རེད་ཨ། དེ་གི་ད་འདི་ནས་ད་ཆི་ཟིག་ཟེར་ནི་རེད་ཟེར་གྱི་ཟིག་གི་མི་ཕམ་བླ་མ་གཉིས་པ་ཟེར་སྐྱེ་པོ་དེ་གི་རེད། དེ་བའི་ཞབས་དྲུང་དུ། མདོ་སྨད་ལྷོ་རྒྱུད་ཡིད་འོང་སྨན་གྱི་ལྗོངས། བཀྲ་ཤིས་གཡས་སུ་འཁྱིལ་བའི་ཆོས་སྡེ་ནས། ལེགས་བཤད་མེ་ཏོག་ཕྲེང་བ་འཛིན་པ་དེས། ཐག་རིང་ཡུལ་ནས་དོན་ལྡན་ཁྱིམ་དུ་གསོལ་ཟེར། ད་ཆོས་ཨ་མདོ་གི་མདོ་སྨད་གི་ཡུལ་ན་ཡོད་ནི་མདོ་སྨད་གི་ལྷོ་ཕྱོགས་གི་རྒྱུད་གི་ལྷོ་རྒྱུད་གི་ཆོས་སྡེ་ཆེན་པོ། ཡིད་དུ་འོང་བ་དེ་སྨན་གྱི་ལྗོངས་གི་ཟེར་སུ་གོ་བཏང་། དེ་མཚན་ན་ཆི་ཟེར་གི་ཟེར་ན་བཀྲ་ཤིས་གཡས་སུ་འཁྱིལ་བ་ཟེར། བཀྲ་ཤིས་འཁྱིལ་ཟེར་གི་ཟེར། དེ་ག་ད་བཀྲ་ཤིས་གཡས་སུ་འཁྱིལ་བའི་ཆོས་སྡེ་ནས་ཟེར། ལེགས་བཤད་མེ་ཏོག་ཕྲེང་བ་འཛིན་པ་དེས་ཟེར། ད་རྒྱལ་བའི་གསུང་རབ་ཀྱི་ལེགས་བཤད་ཀྱི་མེ་ཏོག་གི་ཕྲེང་བ་བཟུང་འདོད་ནོ་དེའི་ཟེར། ཐག་རིང་ཡུལ་ནས་དོན་ལྡན་མཆིད་འདི་གསོལ་ཟེར། ད་ཐག་རིང་གི་ཡུལ་དེ་གི་ད་ཁྱེད་ཀ་དོན་དང་ལྡན་པ་གི་ཡི་གེ་འདི་བསྐུར་ནི་ཡིན་ཟེར། དགེ་ལེགས་གཏིང་མཐའ་ཡངས་པའི་ཆུ་གཏེར་ལས། ཉེ་བར་འོང་བ་གཟུགས་སྐུའི་ཟླ་ཤེལ་ནི། མི་མཐུན་དགྲ་བཙན་གཡུལ་ལས་རྣམ་རྒྱལ་ཞིང་། ལེགས་བཤད་བསིལ་ཟེར་ཕྲེང་བ་འབྱེད་བཞིན་དུ། དེ་ཟེར་གོ་གི། དེ་ད་ཆི་ཟེར་ནི་རེད་ཟེར་གྱི་ན། ད་ཁོང་རིག་སྡེ་བ་གི་འཚམས་འདྲི་ཞུ་ནོ་རེད། དགེ་བ་དང་ལེགས་བྱས་དེ། གཏིང་མཐའ་བྲལ་བ་གི་ཆུ་གཏེར་ཆེན་པོ་གི་གཟུགས་སུ་བཀོད་བཏང་རེད། འུ་ཆོ་རྒྱ་མཚོ་གི་གཟུགས་སུ་བཀོད་བཏང་རེད། ཁར་སང་འདིའི་སྔོན་ཟིག་ག་ར་འུ་ཆོ་འདིའི་ཞོར་ར་ཡང་འདི་དྲན་ནོ་ད། ཆུ་གཏེར་ཆེན་པོ་བཞི་ཟེར་གོ་ནོ་འདི་འུ་ཆོ་ཁེ་རེ་ངོས་བཟུང་མེད་གི་ཟེར་ནོ། འདི་ད་ལྷག་པར་དུ་ད་ཁར་སང་བ་ར་ངི་དཔེ་ཆ་ཟིག་བལྟས་དུས་ད་ལྷག་བསྡད་དུ་མེད་ནོ་དེ་ཞིག་གི། ཀུན་མཁྱེན་འཇིགས་མེད་དབང་བོ་གི་མཛད་ནས་ཆོས་ཀྱི་རྣམ་གྲངས་ཤེས་ལྡན་ཡིད་ཀྱི་དགའ་སྟོན། དེའི་ནང་ན། ཆུ་གཏེར་ཆེན་པོ་བཞི་ཟེར་གོ་ནོ་དེ་རིའི་རྒྱལ་པོ་རི་རབ་ཀྱི་ཕྱོགས་བཞི་ན་ཡོད་ནི་རྒྱ་མཚོ་བཞི་ཡིན་ཟེར་ནོ་མོ་ཁེ་རེ་ངོས་བཟུང་མེད་གི་གོ། གོ་ག། ད་ཕྱིན་ཆད་འུ་ཆོ་སྙན་ངག་གི་དཔེ་བརྗོད་ད་དེའི་ནང་ན་ཆུ་གཏེར་བཞི་ཡི་སྐ་རགས་ཅན་ཟེར་རྒྱུ་དེ་མོ་ཡོད་ཡ། ད་ཡིད་དུ་ཐད་སོ་དེ་གོ་བ་ལེན་རྒྱུ་དེ་རིའི་རྒྱལ་པོ་རི་རབ་ཀྱི་ཕྱོགས་བཞི་ན་ཡོད་ནི་རྒྱ་མཚོ་བཞི་རེད་ཟེར་བཏང་ན་འགྲིག་དོ་གི། ད་མཁས་པ་ཆེན་པོ་གི་གསུང་རེད་ཨ། ཀུན་མཁྱེན་འཇིགས་མེད་དབང་བོ་གི་དེ་ཡི་གསུང་ཡོད་གི། ད་ག་ད་འདི་ནས་ཆི་ཟེར་ཟེར་རྒྱུ་ན་འུ་ཆོ་རྒྱ་མཚོ་གི་གཟུགས་སུ་བཀོད་དེ། རྒྱ་མཚོ་གི་གཟུགས་དེའི་ནང་ནས་རྒྱ་མཚོ་གི་ནང་ནས་གང་ཡོང་ནི་རེད་ཟེར་རྒྱུ་ན་ཟླ་བ་ཡོང་ཟིག་ག། ད་གི་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་གི་གཟུགས་སྐུ་དེ་ཟླ་བ་གི་གཟུགས་སུ་བཀོད་བཏང་ཟིག། དེའི་ཟླ་བ་དེ་དེང་སང་ད་ཆི་ཟེར་ཟེར་རྒྱུ་ན། འུ་ཆོ་ནད་ལ་སོགས་པའི་ཉེས་སྐྱོན་གི་མ་ཟིན་ན་ཡོད་ནོ་དེ་སྒྲ་གཅན་གི་གཡུལ་ལས་རྣམ་པར་རྒྱལ་བ་དེ་ཟླ་བ་སྒྲ་གཅན་གི་ཟིན་རྒྱུ་ཡོད་གི། སྒྲ་གཅན་གི་སྒྲུབ་རྒྱུ་ཡོད་ག། སྒྲ་གཅན་ཟེར་ན་འུ་ཆོ་ད་གི་ཟླ་བ་སྒྲུབ་བྱེད་ཀྱི་མྱིང་སྒྲ་གཅན། འུ་ཆོ་ངི་ན་ཁར་སང་ར་ཙི་གེ་ཟིག་བཤད་ནི་ད་ངི་ཡིན་གྱི་ན་ལྷ་མིན་ཟིག་ག་སྒྲ་གཅན་ཟེར་གྱི་ཟིག་ཡོད་ནི་རེད། དེ་ཟླ་བ་ཟིག་སོང་ནི་རེད་ཟེར་དེ་བཤད་རྒྱུ་ཡོད་ཐ་མོ་རེད་ཨ། ཧར་འདི་གྱི་ན་དེ་རེད། གཡུལ་ལས་རྣམ་རྒྱལ་ཞིང་། ལེགས་བཤད་བསིལ་ཟེར་ཕྲེང་བ་འབྱེད་བཞིན་དུ་ཟེར་གོ། ད་རྒྱལ་བའི་གསུང་རབ་ཀྱི་ལེགས་བཤད་དེ་ཟླ་བ་གི་སྟེང་ནས་བསིལ་ཟེར་འཕྲོ་གོ་ནོ། བསིལ་ཟེར་འཕྲོ་གོ་ནོ་དེ་དཔེ་བླངས་བཏང་ངས་དེའི་བསིལ་ཟེར་གྱི་ཕྲེང་བ་དེ་ད་ཕྱོགས་རིས་མེད་ཀྱི་སྐྱེ་འགྲོ་ཚང་མ་གདུལ་བྱ་ཚང་མ་དེ་གི་ད་ཆི་ཟེར་རྒྱུ་རེད། ཆུ་བོ་སྦྱིན་པ་ཆེན་པོ་དེ་ཆོས་ཀྱི་སྦྱིན་པ་ཆེན་པོ་དེ་འབྱེད་བཞིན་དུ་ཟེར། མཐའ་ཡས་སྐྱེ་དགུ་ཀུན་གྱི་མགོན་དང་སྐྱབས། གླིང་དང་དཔུང་གཉེན་གཅིག་གྱུར་རྒྱལ་བའི་དབང་ཟེར་གོ། མཐའ་ཡས་པ་དེ། ད་ནམ་མཁའི་གར་ཁྱབ། སྐྱེ་འགྲོ་དེ་མོ་ཚང་མ་གི་མགོན་དུ་གྱུར་བ། སྐྱབས་སུ་གྱུར་བ། གླིང་དུ་གྱུར་བ། དཔུང་གཉེན་དུ་གྱུར་བ། ཕྱོགས་བཞི་གི་སྒོ་གི་འུ་ཆོ་ད་གི་རྒྱལ་དབང་ཐམས་ཅད་མཁྱེན་པ་རྒྱལ་བ་འཇམ་དཔལ་རྒྱ་མཚོ་དེ་ཆི་ཟིག་རེད་ཟེར་རྒྱུ་ན། མཐའ་ཡས་སྐྱེ་འགྲོ་ཚང་མ་གི་མགོན་པོ་ཡིན་ནི། སྐྱབས་ཡིན་ནི། ཡང་ཆི་ཟིག་རེད། རྒྱ་མཚོ་ལྟ་བུ་ཡིན་ན་འུ་ཆོ་གྲུ་ལ་སོགས་པ་འཇུག་ས་གི་འཇུག་ངོགས་དེ་གླིང་ལྟ་བུར་གྱུར་བ། ད་གི་ད་ཅིག་འུ་ཆོ་ཕ་རོལ་གི་མི་མཐུན་གྱི་དགྲ་ལྟ་བུ་ཟིག་ག་འཐབ་ནས་འཇོག་དགོས་རྒྱུ་ཟིག་གི་དཔུང་གཉེན་ལྟ་བུར་གྱུར་བ་ཨ་གོ་གི། ཨོ་དེ་ལྟ་བུར་གྱུར་བའི་རྒྱལ་བའི་དབང་བོ་འཇམ་དཔལ་རྒྱ་མཚོ། དུ་བ་གི་ཆི་ཟེར་ཟེར་རྒྱུ་ན་ཐམས་ཅད་མཁྱེན་པ་འཇམ་དཔལ་རྒྱ་མཚོ་གི་འཕྲིན་ལས་གི་སྒོ་འཕར། ད་དཔེར་འཇོག་རྒྱུ་ན་བླ་མ་ཟིག་ག་དེ་མོ་སྐྱེས་ཆེན་དམ་པ་ཟིག་ཡིན་རྒྱུ་ན་དེ་འཕྲིན་ལས་དེ་རྒྱས་དགོས་གི་མོ་རེད། མཁས་བཙུན་བཟང་གསུམ་གི་དེ་འཕྲིན་ལས་དེ་རྒྱས་རྒྱུ་ན་ད་ཡ་མཚན་རེད་མོ་རེད། དཔེར་ན་ལྕང་སྐྱ་རོལ་པའི་རྡོ་རྗེ་ལྟ་བུ། རྒྱལ་དབང་སྐལ་བཟང་རྒྱ་མཚོ་ལྟ་བུ། ཀུན་མཁྱེན་འཇིགས་མེད་དབང་བོ་ལྟ་བུ་དེ་མོ་རེད་མོ་རེད། དེ་ཡིན་རྒྱུ་ན། ཕྱོགས་ས་ཆ་གི་གྲུབ་མཐའ་རིས་མེད་ཀྱི་མཁས་པ་སུ་ཟིག་ཡིན་ན་ར་མ་ཧཱ་པཎྜི་ཏ། དེ་ཡི་བསྟོད་པ་ཡེད་གོ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས་ལྟ་བུ། དེ་མོ་གི་ད་ཆི་ཟིག་རེད་ཟེར་རྒྱུ་ན་འུ་ཆོ་ཀུན་མཁྱེན་འཇིགས་མེད་དབང་བོ་སོགས་ལྷག་པ་འདི་མཛད་པ་དབང་མཚོན་རྒྱུ་ན་འུ་ཆོ་ཀློང་རྡོལ་བླ་མ་གི་ར་དེ་ཉི་མ་རྫུན་ནན་དམ། སྤྲུལ་སྐུ་འཁྲུངས་ན་འཇམ་དབྱངས་བཞད་པའི་སྤྲུལ་སྐུ་རེ་འདྲ་འཁྲུངས་དགོས་ནི་རེད། དཔེར་འཇོག་རྒྱུ་ན་དེ་ཟེར་གི་འདུག་ཅི། དེ་གི་ད་ཁོང་རིགས་ཀྱི་དཔེ་ཁྲིད་ཡེད་གོ་དུས་ར་སྤྲུལ་སྐུ་མང་ཡ་བཀའ་བཀྱོན་གནང་། ཧར་འདེད་ཀྱི་ན་ཁྱི་ཆེ་བོ་སྐྱེ་བ་རེ་བླང་གི་བླང་གི་ཇེ་ངན་རེད། དེ་ཟེར་ནོ་དེ་ལ་ན་ནང་ནས་འཇམ་དབྱངས་བཞད་པའི་སྤྲུལ་སྐུ་ཟིག་འདི་མིན་ན་དམིགས་བསལ་ཅན་ཡིན། དཔེ་དྲངས་ན་འགོ་དུས་དེ་ཡིན། ད་དམིགས་བསལ་ཅན་ཡིན། དེ་མིན་འདི་ཡེད་གོ་ནི། ཧར་འདེད་ཀྱི་ན་དེ་རེད། དེ་འཕྲིན་ལས་ཀྱི་སྒོ་དེ་འབྱེད་དགོས་ན་མཁས་ཚུལ་ཤེས་དགོས་གི་རེད། འཆད་རྩོད་རྩོམ་གསུམ་གི། དེ་གི་ད་དེ་མཁས་ཚུལ་དེ་ཤེས་ན་མ་ཤེས་ན་འཕྲིན་ལས་ཀྱི་སྒོ་འཕར་དེ་སྒོ་དེ་ཕྱེ་དགོས་ན་དེ་སུ་ཐུག་དོ་གི་ཟེར་རྒྱུ་ན་ཡོངས་འཛིན་ན་ཐུག་དོ་གི་རེད། དེ་ཡོངས་འཛིན་ན་ཐུག་དོ་ན་ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་རྒྱལ་བ་འཇམ་དཔལ་རྒྱ་མཚོའི་ཡོངས་འཛིན་ཡིན་དོ། ད་རུང་དེ་ར་མི་ཚད་གི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་འདྲ་ཡོད་གི་རེད། འདི་མོ་མང་ང་བསྟེན་ཟིག། འདི་ར་འུ་ཆོ་ཁྱད་པར་ཅན་མང་ང་ཡོད། རྒྱལ་བ་འཇམ་དཔལ་རྒྱ་མཚོའི་རྣམ་ཐར་ད་དེ་ལྟ་རྒྱུ་ན། རྒྱལ་བ་འཇམ་དཔལ་རྒྱ་མཚོའི་རྣམ་ཐར་དུ། དེ་མོ་གི་མཛད་ནི་གི་རྣམ་ཐར་ཡོད་ནི། དེ་མོ་ཧོ་ཐོག་ཐུ་གི་མཛད་ནི་གི་རྣམ་ཐར་ཡོད་ནི། དེའི་ནང་ན་ད་གི་དེ་མོ་ཟིག་ཡོད་ཡ། འུ་ཆོ་ད་གི། རྒྱལ་བ་འཇམ་དཔལ་རྒྱ་མཚོ་དགུང་ལོ་18་གི་སྟེང་ང་སྐུ་སྙུང་བཞེས་བཏང་། ད་ཕལ་ཆེར་མང་ང་གི་ད་ཞིག་གི་ནད་དེ་དྲག་རྒྱུ་དཀའ་གི། དེ་མོ་ཡིན་འདི་ཡི་དོ་དུ་ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་བ་མདུན་ན་སོང་བསྡད་དེ་ད་ཆི་ཟིག་རེད་ཟེར་གྱི་ན། ཁོང་རིག་ག་མཇལ་བསྡད་དེ། ད་ཨ་སོ་ན་ཞིག་གི་འོག་གི་ཞ་ཡི་ངང་ངི། ད་ཁྱེད་ཀ་འདི་ཡི་ད་ཚུར་འདི་མོ་ཟིག་ད་ནི་ད་ཐེངས་ཅིག་མ་བཞུགས་དུས་ད། དེ་མོ་ཟིག་ད་དེ་ཕྱིར་ཉིན་གི་ནི་ད་ཕལ་ཆེར་ནད་སངས་དྲག་གི་ལོག་སོང་ཟེར་གོ། དེ་མོ་གི་ལོག་ཟིག་ཟེར་གོ། དེའི་སྟེང་ནས་ད་ཅི་ཟིག་གི་ར་འུ་ཆོ་རང་ཁེ་མྱི་མིན་ནོ་དེ་ཤེས་ཐུབ་ནི་རེད་ད། ཧར་འདེད་རྒྱུ་ན་འུ་ཆོ་སྐྱེས་ཆེན་དམ་པ་གི་འུ་ཆོ་ད་ཆི་ཟིག་དགོས་ནི་རེད། གདུལ་བྱ་ད་དེའི་དོན་དུ་བྱོན་ནི་ཡིན་ནོ། དེ་བརྟན་བཞུགས་འབུལ་ན་དེ་ད་གི་འདི་ཡི་རྒྱུ་ཡོད་ནོ། རང་དབང་ཡོད་ནོ་དེ་དེ་མོ་མང་གི་སྟེང་ནས་ཤེས་ཐུབ་ནི་རེད་གོ་ག། ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་བས་དགུང་ལོ་18་གི་སྟེང་ད་ཨ་ཆོ་ད་གི་རྒྱལ་བ་འཇིགས་པ་རྒྱ་མཚོ་འདི་སྐུ་སྙུང་བཞེས། སྐུ་སྙུང་ངན་པ་བཞེས། ཕལ་ཆེར་ད་ཚང་མ་གི་ད་སྐུ་གཤེགས་རྒྱུ་རེད་ཟེར་གྱི་དེ་མོ་ཡ་ཐུག་དུས་ད་སོ་ད་དེ་ཡི་གདུང་བ་གི་སྒོ་གི་གསོལ་འདེབས་པའི་ཞབས་བརྟན་འབུལ། དེ་ཡི་ཕྱིར་ར་ད་ནད་ད་དེ་སོ་དྲག་དེ་མོ་ཡིན་ནོ། ཁྱེད་ཀྱི་རྒྱལ་བ་འཇིགས་པ་རྒྱ་མཚོ་དགུང་ལོ་མང་ཟིག་བཞུགས་ནི་མ་རེད། དེ་གི་ད་དེའི་རྒྱུ་མཚན་དུ་ཨ་ཆོ་ཡོད་ཡ་ད། ང་ཆོ་དགེ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ད་ཟེར་གོ་ད་གོ། ཨ་ཆོ་ད་གི་འདི་གོ་དུས་ད་སོ། ད་རྒྱལ་བ་འཇིགས་པ་རྒྱ་མཚོ་ཇོ་བོ་རིན་པོ་ད་ཆོས་ཡང་མཁས་ན་ཐང་མ་ད་སུ་གི་ཤོག་གི་ད་མཛད་རྒྱུ་གཅིག་ག་ཡོད་བ་མ་རེད། ད་རྒྱ་མི་དེ་ཚོས་ད་རན་རོ་ཝུ་ནན་ད་ཏཱ་ལའི་བླ་མ་ཟེར་ནི་རེད་ཟེར། ཨོ་ཡ་ད་ད་མི་ཞིག་ཨ་དེ་ཅི་ན་ཨ་ཆོ་ད་གི་དགེ་རྒན་ཐུབ་བསྟན་ཕུན་ཚོགས་ཀྱིས་ད་ཡི་ད་གི་སློབ་གྲྭའི་གོ་དུས་ཟེར་གོ་ད་ད་མཁས་ཚུལ་བཞིན་ནི་རེད་གོ་ག། ཧ་འདི་ཅི་ན་མཁས་ཚུལ་ཆེན་པོ་བཞིན་ནི་རེད། དེ་མ་ཡིན་ནི་རེད། ད་གི་ཨ་ཆོ་ད་གི་ཐམས་ཅད་མཁྱེན་པའི་འཕྲིན་ལས་སྒོ་འཕར་ནི་ཟེར་གོ། དེའི་རྒྱལ་དབང་ཐམས་ཅད་མཁྱེན་པ་དེའི་འཕྲིན་ལས་ཀྱི་སྒོ་འཕར་དུ། ཐབས་ལ་མཁས་པའི་འཕྲུལ་གྱིས་ལེགས་འབྱེད་ཅིང་ཟེར། ཐབས་ལ་མཁས་པའི་སྒོ་ནས། ཧ་འདི་ཅི་ན་སྤྲུལ་སྐུ་དེའི་མཁས་ཚུལ་བཞིན་མི་འབྱེད་ད་ར་ཐབས་ཐུག་དོ་གི་མོ་ཡ། ཐབས་འདི་མི་འབྱེད་ན་ཨ་ཆོ་མང་འདི་ཅི་སྔ་ན་སྤྲུལ་སྐུ་བླ་མ་མ་སོང་ནི་དེ་མོ་ར་མང་ཡོད་གི། ཧ་འདི་ཅི་ན་ཨ་ཆོ་ཐབས་མ་མཁས་ཚིག་གི། ད་དཔེར་འཇོག་རྒྱུ་ན་ཨམ་ནག་ཚ་གོ་ཟེར། དཔེར་ན་སྤྲུལ་སྐུ་བཙན་པོ་ཡི་དང་བར་ཚིག་དེ་ཆི་ཟེར་ཟེར་རྒྱུ་ན་སྡུག་ནས་འགྲོ་མ་ཆག་ག་བྲོས་སོང་ནི། དེ་མོ་ར་མང་བཤད་རྒྱུ་དེ་འཇོག་ན་ཐབས་མཁས་གོ་གི་རེད་ཡ། ཐབས་ལ་མཁས་པའི་འཕྲུལ་གྱིས་ལེགས་འབྱེད་ཅིང་། རྟག་ཏུ་རྣལ་འབྱོར་ཟབ་མོར་གཞོལ་བ་དང་། ལེགས་འབྱེད་ཅིང་ཟེར། ད་དེ་ཅིང་དུ་ཆེ་བའི་ལྷག་བཅས་རེད། ད་གི་རྟག་ཏུ་རྣལ་འབྱོར་ཟབ་མོར་གཞོལ་བ་དང་། སྐབས་འགར་ཟབ་རྒྱས་ཆོས་འཁོར་བསྐོར་བ་དང་། རྣམ་དཀར་བྱ་བའི་ཐར་འདོད་སྐྱོང་བ་རྣམས། ཕན་ཚུན་འགྲན་བཞིན་འཕེལ་བའི་གཡང་ཉིད་ནས་ཟེར། ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་ཁྱེད་ཀྱི་སྐབས་ལ་ལ་ཟིག་ད་ཐུགས་ད་ཟབ་མོ་སྟོང་པ་ཉིད་ལ་སོགས་པ་མཉམ་པར་བཞག་གི་སྒོམ་བྱ་བའི་རྣལ་འབྱོར་ཟབ་མོ་གི་དོན་ན་ཐུགས་དག་གཞོལ་ཏེ་ཧ་ར་དེ་རྩོམ་པ་ཡི། དེ་སྐབས་ལ་ལ་ཟིག་ཆི་ཟིག་རེད་ཟེར་རྒྱུ་ན་ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་རེ། གདུལ་བྱ་ཚང་མ་ད་ཆོས་གསུང་བའི་དེ་ཡི། སྐབས་ལ་ལ་རྣམ་དཀར་བྱ་བ་ལས་ཀྱི་འཁོར་ལོ་གི་ཡང་འཇིག་རྟེན་འདི་གི་ཨ་ཆོ་ད། དཔེར་འཇོག་རྒྱུ་ན་སྦྱིན་བདག་ལ་སོགས་པའི་ངོས་འཛིན་ཡེད་དགོས་རྒྱུ་དེ་ད་གི་འདི་ཡེད་དགོས་རྒྱུ་དེ་མོ་ཡོད་གི་མོ་རེད། དེ་ཆི་ཟིག་རེད། རྣམ་དཀར་གི་བྱ་བ་གི་ཐར་འདོད་ཚང་མ་སྐྱོང་ཞོར་ར། དེ་སོགས་རེ་རེ་འགྲན་པ་བཞིན་དུ། ད་གཅིག་ག་གཅིག་འགྲན་པ་བཞིན་དུ་དེ་ཡར་ར་འཕེལ་རེ། དེ་ཡི་བདག་དོན་ནོ། དེའི་ཀློང་དུ་ནས་ཟེར་གོ་གི། མ་ཁོམ་མ་ཡོད་ནས་བར་གསེང་དུ་ནས་ཟེར་གོ་གི། བརྩེ་བ་མཆོག་གི་ཐུགས་རྗེས་མ་བོར་བས་ཟེར་གོ་གི། ད་ཁོང་ག་ཐར་ར་བརྩེ་བ་གི་ཐུགས་རྗེ་དེ་གི་མ་བོར་ར། ཁོང་ག་ཐུགས་ནས་མ་བོར་ར། རང་བཞིན་གསལ་བྱེད་བཀའ་ཡི་གླེགས་བམ་དང་། སྣང་བཅས་དྭངས་བཅས་མཉམ་མེད་སོན་པའི་ཚེ། དགའ་དད་སྤྲོ་གསུམ་ཅིག་ཅར་འཕེལ་བར་གྱུར་ཟེར་ནི། ང་འདི་ངོ་ན་དགའ་དང་ཟེར་ཡོད་གི། ད་དགའ་དང་མ་རེད་གོ། དགའ་དད་རེད། ཁྱེད་ཆོ་འདི་ངོ་ན་དད་ཟེར་ཡོད་གི་པ། ཡོད་གི། ང་འདི་དཔེ་ཆའི་ངོ་ན་ཨ་ཆོ་ལྕགས་པར་ངོ་ན་དགའ་དང་ཟེར་ཡོད་གི། ད་དགའ་དད་རེད། ད་ག་ད། ཁྱེད་ཀ་ད་ཐུགས་ནས་མ་བོར་ར། ད་ཆི་ཟིག་རེད་ཟེར་རྒྱུ་ན་ཧ་མཚུངས་གི་མཛའ་བརྩེ་དུ། དེའི་རང་བཞིན་དུ་ས་མོ་ཡི་ལྕགས་ཀྱི་བཀའི་གླེགས་བམ་སྣང་བཅས་དང་བཅས་པ། ད་ཆི་ཟིག་རེད་ཟེར་རྒྱུ་ན་ཉམས་པ་མེད་ད་ཁོང་གི་ལག་ཐོན་བཞག་ཐལ་ཟེར་གོ། ཐོན་ནི་ད་ལྷ་ན་ད་གཅིག་ན་དགའ་ཐལ། གཉིས་ན་དད་པ་སྐྱེས་ཐལ། གསུམ་ན་སྤྲོ་ཐལ་ཟེར་གོ། འདི་གསུམ་པོ་འདི་ཅིག་ཅར་འཕེལ་བར་གྱུར་ཐལ་ཟེར་གོ། དམ་པའི་རྗེས་བཟུང་འདུ་ཤེས་གསུམ་པ་བདག། སྙིགས་མའི་འགྲོ་ལ་ཕན་པ་ཆེས་དཀའ་མོད། འོན་ཀྱང་བཤད་དང་སྒྲུབ་པའི་གཟུགས་བརྙན་གྱིས། རང་གི་དོན་ཙམ་སྒྲུབ་པའི་ཁུར་དུ་མཆིས་ཟེར་གོ་གི། ད་འདི་ཡི་གེ་འདི་ཨ་ཆོས་རིག་མ་མྱོང་ཟིག། ད་ར་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་གི་བསྐུར་ནས་འཕྲིན་ཡིག་འདི་ཨ་ཆོས་རིག་མ་མྱོང་ཟིག། ད་འདིའི་ནང་ན་ད་ཁྱེད་ཀ་ར་ཆི་ཟིག་རེད་ཟེར་རྒྱུ་ན། ད་མདོ་སྨད་ཀྱི་ལྗོངས་འདི་གི་སངས་རྒྱས་ཀྱི་བསྟན་པ་འདི་འཛིན་རྒྱུ་འདིའི་ཕྱོགས་ད་བརྩོན་པ་བྱེད་དགོས་ནོ་དེ་མོ་ཟིག་ཧ་ར་ཡི་གེ་ནང་ན་ཡོད་རྒྱུ་རེད་བསམ་གི། ད་གི་ད་འདི་ན་ཆི་གསུང་ཡོད་གི་ཟེར་རྒྱུ་ན། སྐྱེས་བུ་དམ་པ་གི་རྗེས་སུ་བཟུང་བཏང་ནས་འདུ་ཤེས་གསུམ་པ་དེ། ཁོང་གི་འདུ་ཤེས་གསུམ་པ་ཟེར་ད་གང་ཡིན་ད་ར་ད་ཧར་འདི་རྒྱུ་ན་ཆི་བོ་ད་གི་ཁ་སྐྱོང་ཡིན་ནི་རེད་མོ་ར། འདུ་ཤེས་གསུམ་པ་ཁོང་གི་ར་ཆི་ཟིག་རེད་ཟེར་རྒྱུ་ན། ད་སྙིགས་མ་ལྔ་བདོ་བ་གི་དུས་གི་འགྲོ་བ་འདི་ཚོ་ཕན་ཐོགས་རྒྱུ་ད་ཞིག་གི་དཀའ་གི། ད་ར་ཆི་ཟིག་རེད་ཟེར་རྒྱུ་ན། བཤད་པ་དང་སྒྲུབ་པ་གི་བཤད་སྒྲུབ་གི་གཟུགས་བརྙན་ཙམ་ཟིག་བཟུང་ངས། ད་རང་གི་དོན་ཙམ་པོ་དེ་སྒྲུབ་ཁ་ནི་འདྲ་ཟིག་གིས་དེ་ཡོད་ད་དོ་ཟེར་གོ་ནོ་དེ་རེད། དེ་ཁ་སྐྱོང་ཡིན་ནི་རེད་གོ་གི། དེ་ཡོད་ད་དོ་ཟེར་གོ་ནོ་དེ་རེད། སྲིད་ཞིའི་གཙུག་རྒྱན་འཇིག་རྟེན་དབང་ཕྱུག་གི། འཕྲིན་ལས་རོལ་མཚོ་འཕེལ་དང་འགྲིབ་པ་ནི། གང་གི་ལེགས་མཛད་གདེངས་ཅན་དབང་པོ་ཡིས། གང་གི་འབྱོར་དགའ་ཉིད་ལ་རག་ལས་ཕྱིར་ཟེར་གོ། ད་སྲིད་པ་འཇིག་རྟེན་ད་ར་ཞི་བ་མྱང་འདས་དེ་སྲིད་ཞི་གཉིས་ཀ་གི་གཙུག་རྒྱན་ལྟ་བུར་གྱུར་པ། འཇིག་རྟེན་དབང་ཕྱུག་རྒྱལ་བ་ཐམས་ཅད་མཁྱེན་པ་གི་འཕྲིན་ལས་འདི་གི་རོལ་མཚོ་འདི་ཅིག་འཕེལ་ན་མི་འཕེལ་ན། འདི་ཡར་ར་འཕེལ་ན་མར་ར་འགྲིབ་ན། འདི་ཆི་མོ་ཟིག་གི་ལོག་མི་ལོག་འདི། ད་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་ཁྱེད་ཀྱི་ལེགས་མཛད། གདེངས་ཅན་དབང་པོ་དེ་ཀླུའི་རྒྱལ་པོ་ཟིག་གི་གཟུགས་སུ་བཀོད་བཏང་ནི་རེད་གོ་ག། གདེངས་ཅན་དབང་པོ་ཟེར་ན་ཀླུའི་རྒྱལ་པོ་རེད། དེ་མོ་ཟིག་གི་གཟུགས་སུ་བཀོད་བཏང་ངས་ད། ཆི་བོ་ད་གི་དགའ་ལྡན་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་འདི་འདི་གཟུགས་སུ་བཀོད་བཏང་ངས། ཀུན་གྱི་འབྱོར་དགའ་ཉིད་ལ་རག་ལས་ཕྱིར་ཟེར་ནས། ཁྱེད་ཀྱི་ལེགས་བྱས་གི་ད་འབྱོར་དགའ་འདི་རག་ལས་དོ་གི་ཟེར། འབྱོར་དགའ་གི་བྱ་བ་འདི་ཆི་ཟིག་གི་དོན་རེད་ཟེར་གྱི་ན། ཕ་རོལ་གི་ངོ་དགའ་བ་སྐྱེད་བྱེད་གི་ཉམས་སྟོན་གོ་ནོ་དེ་མྱིང་ང་འབྱོར་དགའ་གི་དེ་ཟེར་གི་མོ་རེད། དེ་མོ་ཟིག་གི་མྱིང་ང་གོ་གི། དེ་རག་ལས་དོ་གི་ཟེར་གོ། མི་འཇིགས་གཡུང་དྲུང་རྟག་པའི་ཁྲི་ཆེན་པོར། ཞབས་ཟུང་རྡོ་རྗེའི་རེ་ཁཱས་མཚོན་པ་གང་ཟེར། མི་འཇིགས་གཡུང་དྲུང་རྟག་པའི་ཁྲི་ཆེན་པོ་ཟེར་གྱི་ན། སྤྱིར་གི་ཨུ་ཆུ་སྔོན་གི་རིག་གནས་གི་ནང་གི་གཡུང་དྲུང་དེ་ཆི་ཟིག་རེད་ཟེར་གྱི་ན། རྟག་ཏུ་བརྟན་པ་དེ་མི་འགྱུར་བ་གི་མཚོན་དོན་ཡིན་ནི་རེད། ཨེ་གོ་གི། དེའི་རྒྱུ་མཚན་གི་ད་ཞབས་ཟུང་གཡུང་དྲུང་ད་གི་རི་མོ་བཞིན་རྟག་ཏུ་བརྟན་དགོས་ཟེར་གྱི་ནི་འདྲ། ཞབས་ཟུང་རྡོ་རྗེའི་ཁམས་བཞིན་བརྟན་དགོས་ཟེར་གོ་ནོ། རྡོ་རྗེ་དང་གཡུང་དྲུང་འདི་ཚོ་མི་འཇིག་པ་རྟག་ཏུ་བརྟན་པ། དེ་མོ་ཟིག་གི་མཚོན་དོན་ཡིན་ནི་རེད། ད་འདི་ག་ར་ཆི་ཟིག་རེད་ཟེར་གྱི་ན། མི་འཇིགས་གཡུང་དྲུང་རྟག་པའི་ཁྲི་ཆེན་པོ་རེད་ཟེར། གཡུང་དྲུང་གི་ཁྲི་ཆེན་པོ་དེའི་སྟེང་ནས། ད་ཞབས་ཟུང་རྡོ་རྗེའི་རེ་ཁཱས་མཚོན་པ་གང་། རྡོ་རྗེའི་རེ་ཁཱ་ཟེར་གོ་ནོ། རེ་ཁཱ་ཞེས་པ་འདི་སྔགས་ཡིག་རེད། སྤྱིར་གི་ཁ་འདི་ལ་ཨ་ཆུང་བཟོ་ནི་རེད། གོ་ག། དེ་ལ་ད་འདི་གི་བོད་ཡིག་གི་སྟེང་ནས་བོད་སྐད་གི་ལོག་སོང་དུས་ཐ་སོ་ཅིག་ཨ་ཆུང་དེ་མིན་ན་ར་ཆོག་གོ། རེ་ཁཱ་ཞེས་པ་འདི་རི་མོ་གི་དོན་རེད། རྡོ་རྗེའི་རི་མོ་ཟེར་ནི་འདྲ་ཟིག་རེད། རེ་ཁཱས་མཚོན་པ་གང་ཟེར། མཚོན་པ་ར་ཡིན་གྱི་མ། མཚན་པ་ཡིན་ཁ་འདྲ་ཟེར། ཁྱེད་ཆོ་འདི་ངོ་ན་མཚན་པ་ཟེར་ཡོད་གི། ཨོ། ང་འདི་ངོ་ན་ན་རོ་ཡི་དང་ཡོད་གི། ཁྱེད་ཆོ་ར་ན་རོ་རེད་ཨ། མཚན་པ། ཨོ། དེ་མཚན་པ་ཟེར་ན་འགྲིག་ཁ་འདྲ་ཟེར་གོ། ཞབས་ཟུང་རྡོ་རྗེའི་རེ་ཁཱས་མཚན་པ་གང་ཟེར་གྱི་ན། རྡོ་རྗེའི་རི་མོ་གི། རྡོ་རྗེའི་རི་མོ་ཡིན་གྱི་ན་རྟག་ཏུ་བརྟན་པ་གི་རི་མོ་དེ་རེད་ཨ། དེའི་མཚན་ཟེར་གྱི་ན་དེའི་རྒྱན་དོ་ནོ་གི་དོན་རེད་ཨ། ཨོ། དེ་བསྐལ་པ་རྒྱ་མཚོའི་བར་དུ་ལེགས་བཀོད་དེ་ཟེར། བསྐལ་པ་རྒྱ་མཚོ་ཟེར་གྱི་ན་བསྐལ་པ་བྱེ་བ་ཁྲག་ཁྲིག་གི་བར་དུ་ཞབས་བརྟན་པར་གྱུར་ཅིག་ཟེར་ནོ། ད་དེ་ཉི་མ་ཨ་ཆོ་ཡིན་གྱི་ན་དེ། ཁ་གཡང་འབོད་རྒྱུ་མང་ང་ཡོད་གི་མོ་རེད་ཨ། དེ་ཆོས་ལུགས་པ་ཡིན་གྱི་ན་ར་ཆི་ཟེར་ཟེར་གྱི་ན། ཨ་ཆོ་ད་གི་སྐྱེས་བུ་དམ་པ་དང་ར་བླ་མ་སྐྱེས་ཆེན་དང་འདི་མོ་ཡིན་གྱི་ན། ཨ་ཆོ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་བྱུང་དེ་ཁ་གཡང་འབོད་རྒྱུ་ཡོད། རང་ཁྱིམ་མྱི་སྐྱ་ད་དུ་ཡིན་གྱི་ན་ར། ད་གོང་མ་ཡ་ཁྲི་ལོར་ནས་ཁྲི་ལོར་ཤོག་ཟེར་བའི་འགོ་བཙུགས་དེ་གོ་གི་མོ་རེད་ཨ། ང་ན་མོ་ཁྲི་ཤེས་ར་ཨ་ཆོ་དུ་བཟི་ཟི་མོ་རེད་ཨ། ཨོ། དེ་ལ་སོགས་པ་ར་དེ་རྟེན་འབྲེལ་ནས་སྒྲོ་བཏགས་གོ་ནོ་ཕལ་ཆེར་དེ་མོ་ཟིག་གི་དོན་རེད། བསྐལ་པ་རྒྱ་མཚོར་ལེགས་བཀོད་དེ། ཐུབ་བསྟན་རྒྱལ་མཚན་སྲིད་རྩེར་བསྒྲེང་དུ་གསོལ། ཐུབ་པའི་བསྟན་པ་གི་ད་རྒྱལ་མཚན་འདི་སྲིད་པའི་རྩེ་མོ་གི་བར་དུ་ད་ཁྱེད་ཀྱིས་བསྒྲེང་དགོས་གི། ད་བསྒྲེང་ན་བསྒྲེང་ཐུབ་ནི་གི་དགའ་ལྡན་ཁྲི་རིན་པོ་ཆེ་རེད་མོ་རེད་ཨ། ཨོ། ཧར་འདི་གྱི་ན་དགའ་ལྡན་གི་ཁྲི་བ་ཡིན་གྱི་ན་རང་གི་གྲྭ་རྐྱང་དཀྱུས་མ་ཟིག་ཧར་འདི་གྱི་ན་རང་གི་བསླབ་པ་སློབ་གཉེར་ཡིས། དེ་ཡིས་ད་དགའ་ལྡན་གི་ཁྲི་བླངས་བཏང་ནོ་དེ་མོ་ཟིག་ཡིན་དགོས་གི་མོ་རེད་ཨ། དེ་ཡིན་དགོས་ནི་རེད། འདི་སོགས་ད་གཅིག་ཡོད་གི། གཅིག་མཉམ་མེད་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཡིན། འདི་ཆོ་གཅིག་སྤྲུལ་སྐུ་ཐུགས་ཐག་བཅད་བཞག་ནོ། སྔ་མ་ཟིག་གཅིག་གི་སྤྲུལ་བ་ཡིན་ཟེར་ནོ་དེ་མ་རེད་ར། རང་གི་ཆི་ཟིག་རེད། དཀའ་སྤྱད་སྡུག་རུས་དང་དེ་བརྟེན་ནས་ད་ཐམ་གོང་ནས་བཤད་གོ་ནོ་ཁུར་བོ་ཁུར་རེ་སོང་བའི་བསླབ་པ་སློབ་གཉེར་རེད། དེ་ཡི་ད་དེ་ད་ཆི་ཟིག་རེད་ཟེར་གྱི་ན་དེའི་ཕྱོགས་ནས་གྲུབ་འབྲས་བླངས། མཐར་ང་དགའ་ལྡན་གསེར་ཁྲིར་བཞུགས་བཞག་ནི། དེ་མོ་ཟིག་རེད་མ་གཏོགས་དགའ་ལྡན་གསེར་ཁྲི་འདི་ཨ་ཆོ་སྤྲུལ་སྐུ་ཐུགས་ཐག་བཅད་བཅད་ཡིན། ང་ན་རྗེ་རིན་པོ་ཆེ་འདི་རེད། ད་འདི་འཕྲོ་མ་བོ་འདི་ཡིན་ཟེར་ཐུགས་ཐག་བཅད་བཏང་ནི་དེ་མོ་ཡིན་ནི་མ་རེད། ཨ་གོ་གི། དགའ་ལྡན་གསེར་ཁྲི་འདི་ཧར་འདི་གྱི་ན་ཨ་ཆོ་དེ་ཁ་དཔེ་ར་ཡོད་ག། ཨ་མི་བའི་ཡོན་ཏན་ཡོད་ན་དགའ་ལྡན་ཁྲིར་བདག་པོ་མེད་ཟེར་གྱི་དེ་མོ་ཡོད་གི་མོ་རེད། དེ་ཡོད་ནི་རེད། ད་ག་ད་ཨ་ཆོ་ད་གི་དཔེ་འཇོག་རྒྱུ་ན་ཅོ་ནེ་འདི་སུ་ཕྱོགས་ནས་ར་ཁར་ཉིན་ཟིག་ར་ཨ་ཆོ་བཤད་གི་ད་ནི་འདི། ཚེར་མང་གླིང་དུ་སོགས་ད་ཡ་མཚན་རེད། ཚེར་མང་གླིང་གི་སྐུ་ཐོག་གསུམ་དེ། དང་པོ་མ་བོའི་དགའ་ལྡན་གསེར་ཁྲི་བླངས་ནི་མི་ཚད་གི། དེའི་འཕྲོ་གི་སྤྲུལ་སྐུ་དེ་ར་སོང་བའི་བསླབ་པ་སློབ་གཉེར་རེད། དགའ་ལྡན་གསེར་ཁྲི་བླངས་ནི། དེ་གི་ཡང་དགའ་ལྡན་གསེར་ཁྲི་བླངས་ནི། ཨོ། དེ་མོ་གི་ད་གི་དགའ་ལྡན་གསེར་ཁྲི་བླངས་ནི་མང་ཡོད་གི། ད་ཨ་ཆོ་ད་གི་དཔེ་འཇོག་རྒྱུ་ན་བླ་བྲང་ཕྱོགས་འདི་མཚོན་རྒྱུ་ན། ད་ཧར་འདིར་རྒྱུ་ན་བསྟན་པའི་སྒྲོན་མེ་ལྟ་བུ་ཡིན་རྒྱུ་ན་དབུས་གཙང་ནས་བཞུགས་དགོས་ན་དགའ་ལྡན་གསེར་ཁྲི་ལེན་མི་ལེན་དེ་ཐེ་ཚོམ་ཡོད་རྒྱུ་མ་རེད། མེད་ནི་དེ་མོ་གི་སྐྱེས་བུ་ཆེན་པོ་རེད། ད་དབུས་གཙང་ནས་མ་བཞུགས་ཟིག་མོ་རེད། ཨ་མདོ་ཡ་ཐ་ར་ཕེབས་བཏང་ནི། དེ་མོ་རེད། འཇམ་དབྱངས་བཞད་པ་ལྟ་བུ་ཡིན་རྒྱུ་ན་ར་དགའ་ལྡན་གསེར་ཁྲི་ལེན་ཐུབ་ནི་དེ་མོ་གི་སྐྱེས་བུ་ཆེན་པོ་རེད་མོ་རེད། དེ་མོ་རེད་མ་གཏོགས་ད་མང་ང་མེད་གི་མ་གཏོགས་དེ་ཡི་བསླབ་པ་སློབ་གཉེར་རེད། དེ་ད་གི་དགའ་ལྡན་གསེར་ཁྲི་ད་དེ་མོ་མང་ང་ཡོད་ནི། དེ་མོ་རེད། ད་ག་ད་ཅིག་བྱ་ཆུང་ས། ད་འདི་ཚ་ན་ཡང་དགའ་ལྡན་གསེར་ཁྲི་མང་ང་ཡོད་གི་གོ་ག། ད་ཨ་ཆོ་བོའི་ཤི་ས་འདི་ཟིག་ན། ལྷ་མོ་གསེར་ཁྲི་ཟིག་ན་གཙུག་གསེར་ཁྲི་ཟིག་ན་ད་ཡོད་གི། ད་ག་ད་ཨ་ཆོ་བོའི་ཟམ་ཚག་གསེར་ཁྲི་ཡོད་གི། ད་ག་ད་ཆི་ཟིག་རེད་ཟེར་རྒྱུ་ན་ཨ་ཆོ་བོ་ད་གི་ཧོར་གཙང་གསེར་ཁྲི་ཡོད་གི། ད་གི་གུང་ཐང་གསེར་ཁྲི་ཡོད་གི། འདི་ཚང་མ་གསེར་ཁྲི་བླངས་བཏང་ནོ་རེད་མོ་རེད། ཨ་ཆོ་བོའི་ས་ཆ་གི། དེ་མོ་རེད། ད་ལྟ་བས་ན་དེ་ཁྲི་རིན་པོ་ཆེ་ངག་དབང་ཆོས་གྲགས་ར་དེ་རེད། ཐུབ་པའི་བསྟན་པའི་རྒྱལ་མཚན་བསྒྲེང་དགོས་ན། ད་བསྒྲེང་ཐུབ་ཤག་ཤག་གི་སྐྱེས་བུ་ཆེན་པོ། འོ་དེ་མོ་ཡིན་ནི་རེད། ལྷ་དང་བྱམས་བརྩེའི་སྤྲིན་ཆེན་གཡོ་བ་ལས་ཟེར་གོ། ལྷ་དུ་ཟེར་ནོ་རྗེས་མ་ཟེར་ནོ་དེ་འགྲོ་ནི་རེད་མོ་རེད་ཡ། རྗེས་མ་ཡིན་གྱི་ན་ཡང་ཁྱེད་ཀྱི་ཐུགས་བྱམས་པ་དང་བརྩེ་བ་གི་མི་འདོར་ར། དེ་སྤྲིན་ཆེན་པོ་གི་གཟུགས་སུ་བཀོད་དེ། སྤྲིན་ཆེན་པོ་དག་ཡོད་ཚུལ་གི། དེའི་ནང་ནས་ཆར་རྒྱུན་འབེབས་གི་མོ་རེད་ཡ། དོན་བཟང་མུ་ཏིག་ཆར་རྒྱུན་དང་འགྲོགས་ནས་ཟེར། དོན་བཟང་བོ་ཚིག་འབྲུ་བཟང་བོ། དེ་མོ་གི་འཕྲིན་ཡིག་གི་མུ་ཏིག་གི་ཆར་རྒྱུན་དང་འགྲོགས་དོ་ནས། བཀའ་མཆིད་དབྱར་སྐྱེས་ཡང་ཡང་བཞད་པ་ཡིས། བཀའ་མཆིད་དེ་འཕྲིན་ཡིག་ཏུ་དབྱར་སྐྱེས་དེ་འབྲུག་སྒྲ་གི་གཟུགས་སུ་བཀོད་དེ། ད་ལྟ་ས་འདི་ཡང་ཡང་བཞད་པ་ཟེར་ན་ད་ཡང་ཡང་ཀྱག་ཀྱོག་གི་དོན་རེད། བདག་སེམས་མདོངས་མཐའ་རྗེས་སུ་བཟུང་བར་མཛོད་ཟེར། ཁོང་གི་སེམས་དེ་མདོངས་མཐའ་དེ་རྨ་བྱ་གི་གཟུགས་སུ་བཀོད་དེ། ད་ལྟ་རྗེས་སུ་ཁྱེད་ཀྱི་བཟུང་དུ་ཟེར་གོ། དེ་ཡི་སྐུལ་མ་ཡི་གོ། བཅས་པའི་གཞུ་མཆུ་འཁོར་ལོའི་ལག་པ་ཅན་ཟེར། གཞུ་མཆུ་དེ་འཁོར་ལོའི་ལག་པ་ཅན་དེ་ངང་བ་གི་གཟུགས་སུ་བཀོད་ནི་རེད། ངང་བ་དེ་ལ་འཁོར་ལོའི་ལག་པ་ཅན་ཆི་ཟིག་ག་ཟེར་ནི་རེད་ཟེར་གྱི་ཟིག་གི། ལག་པ་གི་བར་དུ་ལྕེ་མོ་གི་བུད་འདུག་གི་མོ་རེད། ངང་བ་གི་ད་གི་ལག་པ་གི་བར་དུ་ལྕེ་མོ་གི་བུད་འདུག་ག། ད་གི་ད་གི་ཕྱག་སོར་ད་གི་འདི་སོར་མོ་དེ་དྲ་བས་འབྲེལ་བ་དེ་སངས་རྒྱས་ཀྱི་མཚན་བཟང་ཟེར་ནི་རེད་གོ་གི། སངས་རྒྱས་བཅོམ་ལྡན་འདས་ལ་དྲ་བས་འབྲེལ་རོ་ནི། ད་གི་ད་ངི་ན་ལྷས་བྱིན་ལྟ་བུ་ཡིན་གྱི་ན་ར་ད་ལག་པ་དེ་སུ་བ་ར་ལྕགས་ད་ད་གི་གསེར་རེད་ཧ་ར་ཀིར་ཀིམ་འཇར་སྐབས་ཅིག་དེ་མོ་ཡིན་ན་དེ་མོ་ཟེར་གོ། ད་དེ་མོ་ཡིན་ད་གི་འདི་ཡིན་ན། ད་དགེ་སྦྱོང་གོ་ད་མ་འབྲེལ་རོ་ན་ང་ར་འབྲེལ་ན་མི་ཆོག་གི་མེད་གི། ད་ཡིན་ད་གི་འདི་ཡིན་ན་དེ་མོ་ཟེར་གྱི་བ་འདི། བཅས་པའི་གཞུ་མཆུ་འཁོར་ལོའི་ལག་པ་ཅན། རྗོད་བྱེད་ཚིག་གི་དབྱངས་སྙན་སྒྲོག་བཞིན་དུ། རྗོད་བྱེད་ཀྱི་ཚིག་དེ་སྙན་ངག་གི་དབྱངས་སྙན་དུ་སྒྲོག་ཞོར་ཡིད་དབུས་ཆུ་གཏེར་ཆེན་པོའི་ནང་གནས་པའི་འདྲེན་མཆོག་པདྨ་དཀར་པོའི་དྲུང་དུ་སོང་ཟེར་གོ། ད་ཡིད་དབུས་ཀྱི་ཆུ་གཏེར་ཆེན་པོ་དེའི་ནང་ན་གནས་སྡོད་ནི་དགའ་ལྡན་ཁྲི་རིན་པོ་ཆེ། ད་འདྲེན་པ་མཆོག་དེ་པདྨ་དཀར་པོ་ལྟ་བུ་དེའི་དྲུང་ང་ད་ཡར་ར་སོང་ཟེར་ཏེ་བསྐུལ་མ་ཡིས་དེ་ཡི་འཕྲིན་ཡིག་དེ་ཡར་ར་མངགས་བཏང་ནོ་ཚིག་ཨ་ཡིན། དེ་ཡིན་ནི་རེད། ད་དགའ་ལྡན་ཁྲི་རིན་པོ་ཆེ་ལ་འབུལ་བ་དེ་རེད། ད་ཆེ་བོ་ཁ་ར་མ་ཟིག་བཤད་པ་རེད་ཡ། ད་མ་བཤད་ད་ཅིག་མ། ད་ཧ་ཧ་འཇམ་དཔལ་རྡོ་རྗེ་ནོ་མིན་ཧན་དུ་ཟེར་གི་རེད་ཡ། ཧ་ཧ་འཇམ་དཔལ་རྡོ་རྗེ་ནོ་མིན་ཧན་ཟེར་གོ་ནོ་འདི། ཧ་ཧ་རྗེ་བཙུན་དམ་པ་ཟེར་གྱི་ཟོ་ཀ། ཨོ་ཡོད་ནི་རེད། ཧ་ཧ་རྗེ་བཙུན་དམ་པ་ཟེར་གོ་ནོ་འདི་ཨ་ཆེ་བོ་ད་གི་ཡིན་འཇོག་ད་ཕྱི་སོག་གི་བླ་མ་རེད། དེང་སང་ཨ་ཆེ་བོ་ཕྱི་སོག་ན་ཡོད་ནི། ད་གི་ཕྱི་སོག་གི་དགོན་པ་དེའི་བླ་མ་ཡིན་ནི། འདི་ཧ་ཧ་རྗེ་བཙུན་དམ་པ་གང་ཡིན་ནི་རེད་ཟེར་གྱི་ན། ཧ་ཧ་རྗེ་བཙུན་དམ་པ་སྐུ་ཕྲེང་གསུམ་པ། སྐལ་བཟང་བསྟན་པའི་ཉི་མ་ཟེར་རྒྱུ་དེ། ཧ་ཧ་རྗེ་བཙུན་དམ་པ་སྐལ་བཟང་བསྟན་པའི་ཉི་མ་ཟེར་རྒྱུ་དེ་ལི་ཐང་འཁྲུངས་ནི་རེད། ཨ་ཆོ་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་ས་བོ་དེ་བའི་ཁྱིམ་དེ་འཁྲུངས་ནི་རེད། ད་དེང་སང་ར་མཚམས་མཚམས་མ་ཨ་ཆོ་ད་གི་འདི་དེ་ང་ར་པར་རྒྱབ་འོང་ཡོད། ང་ལི་ཐང་འགྱོ་དུས་དེ་ཡི་དེ་བའི་ཁྱིམ་ཚང་དེ་ད་རུང་ཡོད་གི། ཁྱིམ་ཚང་དེ་ཡོད་ན་དེའི་སྒོ་དེ་ཤིང་གི་ཨ་ཆོ་ད་ཆི་ཟེར་དགོས་ནི་རེད། དེང་སང་གི་ཀ་པེད་ཟིག་ཤིང་ཏོག་བཟོ་ག། ཨོ་དེའི་ཚིག་ག་གི་ཤིང་གི་དེ་མི་ཟིག་དམར་རོ་ཡི། དེ་མི་ཟིག་མང་ང་བཏགས་བཏང་བ་དེ་དེ་མི་ཟིག་དེ་ཆི་ཟིག་ཟེར་གྱི་ན་ཁྱིམ་དེ་སྤྲུལ་སྐུ་མང་ང་འཁྲུངས་ནོ་དེ་བརྡ་ཡིན་ཟེར་གོ། དེ་གི་ད་ཁུར་ཆེ་བོ་བཤད་ན་ར་དེང་སང་ཆི་ཟིག་རྒྱལ་བ་སྐལ་བཟང་རྒྱ་མཚོ་འཁྲུངས་ནོ། དེ་གི་ཧ་ཧ་རྗེ་བཙུན་དམ་པ་འཁྲུངས་ནོ་ཟེར་དེ་བཤད་གོ། ཡིན་རྒྱུ་ཧ་ཧ་རྗེ་བཙུན་དམ་པ་དེ་བ་རེད། དེའི་མྱིང་ང་ད། ད་གི་སྐལ་བཟང་བསྟན་པའི་ཉི་མ་ཟེར་ནི་རེད། འདི་བ་དགུང་ལོ་མང་ང་ཟིག་བཞུགས་ནི་མ་རེད། དགུང་ལོ་12་13་ཙམ་བཞུགས་ནི་མ་རེད་གོ་ག། འདི་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་གི་རབ་བྱུང་དང་དགེ་ཚུལ་གི་ད་གི་འདི་བསྒྲུབས་པའི། མཐར་ང་དགུང་ལོ་3་གི་སྟེང་ང་ཡ་ར་ཧ་ཧ་དེ་ཨ་ཆོ་རྒྱ་ནང་གདན་འདྲེན་ཡིན། སོག་པོ་གི་ས་ཆ་གདན་འདྲེན་ཡིན་དེ་སོང་ནི་རེད། དེ་དུས་དེའི་ཡོངས་འཛིན་དེའི་མྱིང་ང་ད། འཇམ་དཔལ་རྡོ་རྗེ་ཟེར་གོ་ནོ་འདི། ད་གི་ནོ་མིན་ཧན་ཟེར་གོ་ནོ་འདི། ཨ་ཆོ་ད་གི་དེ་བའི་ཡོངས་འཛིན་ཡིན་དུ་ཟེར་གི། ལྕང་སྐྱའི་རྣམ་ཐར་ན་ཡོད་གི། ཧ་ཧ་རྗེ་བཙུན་དམ་པའི་ཡོངས་འཛིན་ཡིན་ཟེར་གི། དེ་ཡོད་གི། འོན་ཀྱང་ཡང་ཧ་ཧ་རྗེ་བཙུན་དམ་པའི་རྣམ་ཐར་མདོར་བསྡུས། སྐུ་ཕྲེང་རིམ་བྱོན་གི་རྣམ་ཐར་མདོར་བསྡུས་དེ་མོ་ཡོད་གི། དེའི་ནང་ན་ཆི་ཟིག་རེད་ཟེར་གྱི་ན། བཀྲ་ཤིས་ལྷུན་པོ་ནས་ཡིན་ནི། གཙང་གི་ཡིན་ནི། བློ་བཟང་འཇམ་དཔལ་ཟེར་གྱི་དེ་མོ་གི་ཡོངས་འཛིན་ཟིག་བཞུགས་ནི། དེ་དེ་དུས་ཆི་ཟིག་རེད་ཟེར་གྱི་ན། གཞིས་བོར་གི་བཀྲ་ཤིས་ལྷུན་པོ། དེ་ན་བཞུགས་དོན་ནི་བཀྲ་ཤིས་ལྷུན་པོའི་དགེ་བཤེས་ཟིག་ཡིན་ཟེར་གོ། འདི་ནི་གང་ཟག་གཅིག་ཡིན་མིན་གསལ་བོ་མི་ཤེས་གི་ཨ་གོ་གི། དེ་མྱིང་ང་བློ་བཟང་འཇམ་དཔལ་ཟེར་དུ་ཟེར་གོ་གི། ད་ཧར་འདེད་ཀྱི་ན་འདི་བ། ད་གི་ཧ་ཧ་རྗེ་བཙུན་དམ་པའི་ཡོངས་འཛིན་ཡིན་ནོ་དེ་ཁོ་ཐག་རེད། ཀུན་མཁྱེན་འཇིགས་མེད་དབང་པོ་ད་ཆོས་འབྲེལ་ཡོད་ནི། དེ་མོ་ཟིག་ཡིན་གོ་གི། ད་གི་ད་ཧ་ཧ་རྗེ་བཙུན་དམ་པ་འཇམ་དཔལ་རྡོ་རྗེ་ནོ་མིན་ཧན་ཟེར། འཇམ་དཔལ་རྡོ་རྗེ་ནོ་མིན་ཧན་དེ། ད་ཁོང་རིག་གི་འཕྲིན་ཡིག་འདི་འབུལ་ས་བོ་མོང་གོ་ཅིན་ཟེར་གོ་གི། མོང་གོ་ཅིན་ཟེར་རྒྱུ་འདི་ས་ཆ་ཟིག་ཡིན་ཁར་འདྲ་ཟིག་རེད། འདི་ད་ངོ་མི་ཟིན་གི། དེང་སང་ངོ་མི་འཕྲོད་གི་གོ་ག། འདི་ཕལ་ཆེར་སོག་སྐད་ཡིན་གྱི་རེད། ད་མོང་གོ་ཟེར་ན་དེང་སང་གི་ཨ་ཆོ་རྒྱ་ཡིག་གི་མིང་གོ་ཟེར་ན་ཨེ་ཡིན་ན། ད་ཕལ་ཆེར་ད་ད་གི་མིང་གོ་དེ་མོང་གོ་ཟེར་གི་མོ་ང་ན་ཟེར་ག། ཨོ་དེ་མོ་ཟིག་ཨེ་ཡིན་ན། ད་གི་ད་འདི་ཅིན་ད་གོ་ཆི་ཟིག་ཡིན་ན་འདི་གསལ་བོ་ཟིག་མི་ཤེས་གི། ད་གི་ད་འདི་སོག་པོ་གི་ས་ཆ་ཟིག་རེད་ཟེར་རྒྱུ་མ་གཏོགས་མི་ཤེས་གི། ད་གི་ད་འདི་མར་ནང་ན་ཡང་གཅིག་ཡོད་ནི་རེད། ཨ་ཆོ་ད་གི་མོང་གོ་ཅིན་གི་ད་ཡན་ཆེ་སྤྲུལ་སྐུ་ཟེར་རྒྱུ་དེ་མོ་ཟིག་ཡང་འབུལ་ནི་ཟིག་ཡོད་ནི་རེད། ད་ཡིན་རྒྱུ་ན་ད་གཉིས་ཀ་ས་ཆ་གཅིག་རེད། ད་འདི་ས་ཆ་འདི་སོག་པོ་གི་ས་ཆ་ཟིག་རེད་ཟེར་རྒྱུ་མ་གཏོགས་ས་ཆ་གང་ཡིན་གསལ་བོ་མི་ཤེས་གི། འོན་ཀྱང་དེ་འཕྲིན་ཡིག་འདི་བསྐུར་གི་འདུག་དུས། མོང་གོ་ཅིན་ན་ཕེབས་གི་འདུག་དུས། ཁར་ཉིན་ཨ་ཆོ་གོང་ནས་བཤད་བཞག་ནོ་ཀུན་མཁྱེན་འཇིགས་མེད་དབང་པོ་ལྕང་སྐྱ་རོལ་པའི་རྡོ་རྗེ་འདི་ན་རིམ་ལྔ་གསལ་སྒྲོན་གི་ཞལ་ལུང་ལེན་རྒྱུ། ད་ཧན་ཆད་གི་བཟུང་བའི་ཨ་ཆོ་ད་གི་མཚན་གྲགས་ནོ་མིན་ཧན་གི་མདུན་གི་མི་ཏྲ་བརྒྱ་རྩ་གི་དབང་ཆེན་ལེན་རྒྱུ་དེ་ཕེབས་ནི་རེད་མོ་ར། དེའི་ཐད་སོ་དེ་རེད། སྐབས་དེ་རེད། དེ་དུས་བྲིས་ནོ་གི་ཆབ་ཤོག་རེད། དེ་གི་འཇམ་མགོན་རྒྱལ་བའི་རིང་ལུགས་དྲི་མ་མེད། ཕྱོགས་མཐར་སྤེལ་ལ་སྙིང་སྟོབས་དཔལ་ལྡན་ཞིང་ཟེར་གོ་གི། དེ་ག་ད་འདི་ཨ་ཆོ་ད་རུང་བཤད་རྒྱུ་ཟིག་ག་ཆི་ཟིག་རེད་ཟེར་རྒྱུ་ན། ལྕང་སྐྱ་རོལ་པའི་རྡོ་རྗེའི་མདུན་ནས་རིམ་ལྔ་གསལ་སྒྲོན་གི་ཞལ་ལུང་བླངས། གཞིས་བོར་ར་ཕེབས་པའི་མཚན་གྲགས་མཁན་པོ་བློ་བཟང་དར་རྒྱས་གི་མདུན་ནས་མི་ཏྲ་བརྒྱ་རྩ་གི་དབང་བླངས། དེ་ཡི་ཚུར་ར་ཕེབས་གོ་དུས་གི་ལམ་ནས་མོང་གོ་ཅིན་ན་ཕེབས་ཟིག་ཨ་གོ་གི། དེ་ཡི་རྒྱུ་ཟིག་ག་ད་མོང་གོ་ཅིན་ན་ཕེབས་དུས་དེ་དུས་རེད། ད་དུས་ཚོད་དེ་མོ་ཟིག་རེད། འཇམ་མགོན་རྒྱལ་བའི་རིང་ལུགས་དྲི་མ་མེད་ཟེར་རྒྱུ་ན་དགེ་ལྡན་གི་རིང་ལུགས་ཤིག་དྲི་མ་མེད་པ་དེ་ཕྱོགས་མཐར་སྤེལ་ལ་སྙིང་སྟོབས་དཔལ་མངའ་ཞིང་ཟེར་གོ། ཕྱོགས་ཀྱི་མཐའ་དེ་ད་སོག་པོ་གི་ཡར་ར་སྤེལ་གོ་གི་རེད་ཡ། དེ་ཡིན་རྒྱུ་ན་དེ་སྤེལ་དགོས་ན་ར་སྙིང་སྟོབས་མི་དམན་པ། དེའི་སྙིང་སྟོབས་ཀྱི་དཔལ་དང་ལྡན་པ། ད་རུང་དེས་མི་ཚད་ཟབ་ལམ་རྡོ་རྗེའི་རྣལ་འབྱོར་ལྷུར་ལེན་པ། གསང་བ་སྔགས་ཀྱི་རྣལ་འབྱོར་དེ་རང་གི་རྒྱུད་དུ་བླངས་ནས་དེ་ཡི་བརྡ་དོན་ནས་ཐུབ་པའི་བསྟན་པ་གསལ་བར་བྱེད་མཁན། ནོ་མིན་ཧན། ནོ་མིན་ཧན་ཟེར་གོ་དོ་སོག་སྐད། དེའི་ཐད་སོ་གོང་མ་གི་ད་བོད་གི་བླ་ཆེན་སོ་བཞིན་གྱི་ཆོ་ལོ་ཟིག་གི་མྱིང་ཡིན་ཀྱང་ཆོས་ཀྱི་རྒྱལ་པོ་ཟེར་ནི་རེད་དུ་ཟེར་གོ་གི། ནོ་མིན་ཧན་ཞེས་པ་དེ་ཆོས་ཀྱི་རྒྱལ་པོ་ཟེར་ནོ་དེའི་དོན་ཡིན་ནི་རེད་དུ་ཟེར་གོ་གི། ད་དེ་མོ་ཟིག་གི་དོན་ཡིན་དགོས་ཀྱི་རེད། ལ་ལ་ན་ནོ་མིན་ཧན། ལ་ལ་ན་ནོ་མིན་ཁང་། དེ་མོ་ཟེར་ས་མང་གི་ཨ་གོ་གི། དེ་མོ་ཟིག་རེད། ནོ་མིན་ཧན་གྱི་དྲུང་ཟེར་གོ། སྤྱི་གཙུག་དམ་པའི་ཞབས་རྡུལ་ལན་མང་བཀོད། རྣ་བ་མང་ཐོས་རྒྱན་གྱིས་རྣམ་པར་མཛེས། མིག་ནི་ལེགས་བཤད་ལྟ་བའི་ངལ་བ་ཅན། ད་ངི་འདི་འཕྲོ་འདི་ལྟ་ག་ན་བསྡུས་བརྗོད་ཚེ་སྒྲུབ་དེ་མོ་ཟིག་བཞག་བཞག་གོ་ག། འདི་དཔར་དུ་ནོར་སོང་ཟིག་ཁྱོད་ནི་ངོ་ན་ཡོད་གི། ཡོད་ག། འདི་མ་རེད། ད་མིག་ནི་ལེགས་བཤད་ལྟ་བུའི་ངལ་བ་ཅན་ཟེར། ཧར་ནང་གི་ཤོག་གྲངས་67གི་ངོ་གི་མགོ་གི་ཐིག་ཕྲེང་དེ་མིན་ནི་དེའི་འཕྲོ་མ་བོ་མཐུད་ད་དང་དེ་འགྲིག་འདུག་ག་གོ་གི། མིག་ནི་ལེགས་བཤད་ལྟ་བུའི་ངལ་བ་ཅན་ཟེར་གོ། གང་དེས་ཐག་རིང་ཡུལ་ནས་འཕྲིན་དག་གསོལ་ཟེར། ད་འདི་ནང་ན་ཁོང་རིག་ག་ཆི་ཟིག་ཟེར་གོ་གི་ཟེར་གྱི་ན། སྤྱི་བོ་གཙུག་ག་སྐྱེས་བུ་དམ་པ་གི་ཞབས་རྡུལ་ལན་མང་བོའི་བར་དུ་བཀོད་ནི་ཟེར། ད་དེ་ཉི་མ་ར་ཡོངས་འཛིན་མང་ང་བསྟེན་ནོ་ད་ཆེ་བོ་བཤད་ནི་རེད་མོ་ར། དེ་ཀུན་མཁྱེན་འཇིགས་མེད་དབང་བོ་གི་གསང་བའི་རྣམ་ཐར་ནང་ན། ཁ་ཉིན་ཟིག་ག་ར་ཆེ་བོ་ཆེ་བཤད་ནི་འདི། རྒྱལ་དབང་མཆོག་དང་པཎ་ཆེན་ཐམས་ཅད་མཁྱེན། རོལ་བའི་རྡོ་རྗེ་དགེ་འདུན་རྒྱ་མཚོའི་སྡེ། མེས་སྤྲེའུ་ཞབས་སོགས་ཡོངས་འཛིན་མང་བསྟེན་ནས། ས་སྟེང་གདམས་ངག་ཀུན་གྱི་བདག་པོར་གྱུར་དུ་ཟེར་བ་ནི་རེད། དེ་ཡིན་གྱི་ན་ད་རྒྱལ་བ་པཎ་ཆེན་གཉིས་ཀ་ལྕང་སྐྱ་རོལ་བའི་རྡོ་རྗེ། ཀློང་རྡོལ་བླ་མ། འདི་སོགས་ཚང་མ་ད་ཁོང་རིག་གི་ཡོངས་འཛིན་ན་བསྟེན་ཟིན་མོ་རེད། ད་ག་ད་ཨ་ཆེ་བོ་མཁན་ཆེན་དགེ་འདུན་རྒྱ་མཚོ། མཁན་ཆེན་དགེ་འདུན་རྒྱ་མཚོ་འདི་ཁ་སང་ཨ་ཆེ་བོ་བཤད་གོ་ནོ་འདི་གོང་ན་འཕྲིན་ཡིག་གོ་ཀ། རེབ་གོང་གི་རོང་བོ་མཁན་ཆེན་དགེ་འདུན་རྒྱ་མཚོ་རེད་ད། འདི་བ་ཡིན་གྱི་ན་མཐར་ང་ཀུན་མཁྱེན་འཇིགས་མེད་དབང་བོ་མདུན་ནས་ར། ཨ་ཆེ་བོ་དབྱངས་ཅན་དམར་མོ་དབྱངས་ཅན་མ་དམར་མོ་རྗེས་གནང་དང་འདི་མོ་མང་ང་ཞུས། ཁོང་རིག་ག་ར་ཀུན་མཁྱེན་འཇིགས་མེད་དབང་བོ་བླ་མ་ཡང་བསྟེན་དེ་མོ་ཡིན་ཟེར་ཨ་གོ་ག། ད་ག་ད་མཚན་འགྲེལ་མཁན་པོ་བློ་བཟང་དར་རྒྱས་འདི་བ་མཚོན་གྱི་ན་ར་ཀུན་མཁྱེན་འཇིགས་མེད་དབང་བོ་མདུན་ནས་དབང་བཀའ་ཆོས་མང་ང་ཞུ་གི་ད་ཟིག། ཧར་ཚུར་གཉིས་ཀ་བླ་སློབ་གཉིས་ཀ་ཡིན་ན་ཅང་པོ་དེ་རེད། ད་འདི་ཡིན་གྱི་ན་སྤྱི་གཙུག་དམ་པའི་ཞབས་རྡུལ་ལན་མང་བཀོད་ཟེར་གོ་ནོ་དེ་མོ་དེ་གོ་ན་ཆོག། རྣ་བ་མང་ཐོས་རྒྱན་གྱིས་རྣམ་པར་མཛེས་ཟེར་གོ། ད་ཁོང་རིག་ལྟ་བུ་ཟིག་ཡིན་གྱི་ན་རྣ་བ་མང་དུ་ཐོས་པ་གི་རྒྱན་གྱིས་མཛེས་ནི་ཟིག་ད་ཁོང་རིག་མིན་ན་ཟེར། ཀུན་མཁྱེན་འཇིགས་མེད་དབང་བོ་མཚོན་གྱི་ན། ཧར་འདི་གྱི་ན་དགུང་ལོ་ཆུང་དུས་ད་སོ་ལོ་8ད་ཨ་མདོ་ནས་བསླབ་པ་སློབ་གཉེར་རེད་ཟིག། ད་ག་ད་ཡར་དབུས་གཙང་ང་སོང་བས་ལོ་8ད་ཡང་ཆི་ཟིག་རེད། དབུས་གཙང་ནས་བསླབ་པ་སློབ་གཉེར་རེད་ཟིག། དེའི་རྗེས་ནས་ད་ལྕང་སྐྱ་རིན་པོ་ཆེ་ལ་སོགས་པ། དེའི་རྗེས་ནས་ཡང་དབུས་གཙང་ང་ཕེབས། དབང་བཀའ་ཆོས་མང་ང་བླངས་དེ་མོ་ཟིག་ག་མྱི་ཚེ་གང་བོ་ཐོས་པ་ཡིན་ཟིག། དེ་ཡིན་གྱི་ད་རྣ་བ་མང་ཐོས་རྒྱན་གྱིས་རྣམ་པར་མཛེས་པ་དེ་ཡང་ཁོང་རིག་ཡིན་ནི་རེད། མིག་ནི་ལེགས་བཤད་ལྟ་བུའི་ངལ་བ་ཅན་ཟེར། མྱིག་ཡིན་གྱི་ན་ཡང་ལེགས་བཤད་ལྟ་རྒྱུའི་ངལ་བ། ཨ་ཏོ་ད་ཡ་མཚན་བསྟན་ནི་རེད། བསྟན་ནི་མི་ཚད་ད་ཁ་ཉིན་ཟིག་ག་ར་ཨ་ཆེ་བོ་བཤད་ནི། ཁོང་རིག་མྱི་ཚེ་གང་བོ་དཔེ་གཟུགས་གི་ཧ་ནི། དཔེ་གཟུགས་གི་སྒོ་གི་གྲུབ་པའི་གོ་འཕང་མཐོན་པོ་གཤེགས་སོང་ནི། དེ་མོ་ཡིན་ཟེར། ལ་མོ་ཡོངས་འཛིན་རིན་པོ་ཆེ་གི་ར། དཔེ་གཟུགས་གི་སྒོ་གི་གྲུབ་པ་ཐོབ་སོང་ནི་ཟིག་ག་ད་ཉི་མ་ཐང་བ་ཤེས་རབ་སྦྱིན་པ་ད་ཀུན་མཁྱེན་འཇིགས་མེད་དབང་བོ་གཉིས་ཀ་ཡོད་ནི་རེད་ཟེར། དབང་བཀའ་ཆོས་གི་ཐད་སོགས་གསུངས་ནི་རེད་ཟེར། ཨ་ཆེ་བོ་མང་བཤད་ནི་ད་པོ་རེད་ཡ། རྣམ་ཐར་ལ་སོགས་པ་ལྟ་རྒྱུ་ན་མཐར་ང་དགུང་ལོ་མཐོ་དུས་ར། ཧར་སི་ར་ཕེབས་གོ་དུས་ད་སོ། སྤྱན་གྱིས་མི་རིག་དུས་ར། དཔེ་ཆ་ཁྱེར་རེ་སོང་ན་ད་མདུན་གི་མཚན་ཉིད་ཀྱི་ཞབས་ཕྱི་ད་དེ་མིན་དེ་དཔེ་ཆ་འདོན་འགབ་ཅིག་གི། ཧར་བསྡད་ཀྱི་ན་རྩིབ་ནས་ཁོང་རིག་གི་སྤྱན་གྱིས་མི་རིག་ན་དཔེ་ཆ་འདོན་འགབ་ཅིག་གི་དེའི་དོན་ན་བསམ་བློ་བཏང་ནས། དེ་མོ་གི་འདི་ཡིན་ནི་རེད། དེ་ཡིན་གྱི་ན་ད་མིག་ནི་ལེགས་བཤད་ལྟ་བུའི་ངལ་བ་ཅན་ན་ཡིན་འདུག་ག། གང་དེ་དེ་དཀོན་མཆོག་འཇིགས་མེད་དབང་བོའི་ཐག་རིང་གི་ཡུལ་ནས་ད་འཕྲིན་དག་གསོལ་ནི། ཐག་རིང་གི་ཡུལ་གང་རེད་ཟེར་གྱི་ན། ད་མོང་གོ་ཅིན་ཟེར་ས་བོའི་ས་ཆ་དེ་རེད་ཡ། ས་ཆ་དེ་རེད། ད་ག་ད་གང་ན་ཡོད་ནོ་ད་གང་ན་གོ་གི་ཟེར་གྱི་ན། ཧ་ཧ་རྗེ་བཙུན་དམ་པའི་ཡོངས་འཛིན་ན་བཞུགས་སྡོད་ནོ། འདིའི་ཐད་སོ་ད་ཆེ་བོ་ཡང་ན་མཚོ་བདུན་དགོན་པ་ལྟ་བུ། མཚོ་བདུན་དགོན་པ་འདི་ད་ཕལ་ཆེར་ཆེ་བོ་ད་གི། མཚོ་བདུན་ཟེར་ས་བོ་འདི། ཆེ་བོ་ད་གི་ནང་སོག་གི། དེའི་ཐད་སོ་ཧ་ཧ་རྗེ་བཙུན་དམ་པའི་ད་གི་དགོན་པ་བཏབ་ནས་ལྕང་སྐྱ་རིན་པོ་ཆེ་མང་ང་བཞུགས་བསྡད་ནས་བོད་སྐད་གི་འདི་མཚོ་བདུན་ཟེར་གི། ཆེ་བོ་རྒྱ་ཡིག་གི་སྟེང་ན་འདི་མྱིང་ཧུའེ་རེན་སི་ཟེར་གི། ཨ་གོ་གི། ཧུའེ་ཟེར་གོ་ནོ་སན་ཏིན་ཧྲུའེ་ཅན་པོ་ཧུའེ་དེ་རེད་གོ་ག། དེའི་ཧུའེ་དེ། དེ་གི་རེན་དེ་རེན་ཚིག་གི་རེན། ཧུའེ་རེན་སི་ཟེར་ས་བོ། རྒྱ་ཡིག་གི་སྟེང་ནས་དེ་ཟེར་གོ་གི། འདི་ད་མཚོ་བདུན་དགོན་པ་དེ་ངོས་འཛིན་གོ་གི། དེའི་ས་ཆ་དེ་ན་བཞུགས་སྡོད་ནི་འདྲ། ད་དེ་དོན་ཅི་ན་བར་ན་ཐག་གཅིག་གོ་རྒྱུ་རེད། དེ་གི་ད་གང་དེའི་ཐག་རིང་ཡུལ་ནས་འཕྲིན་དག་གསོལ་ཟེར་གོ། ཕུན་ཚོགས་མཐོན་པོའི་རིགས་ཀྱི་ཀེ་ལ་ཤར། ཉེར་སྨིན་ཡོན་ཏན་ར་བའི་ཁུར་གྱིས་བརྗིད། དྲང་དབང་རི་དྭགས་བྱེ་བའི་གོས་བསྟེན་པ། ཐུབ་བསྟན་གསལ་བྱེད་གདོང་ལྔའི་དབང་བོ་མཆོག་ཟེར། ད་གངས་སེང་ཟིག་གི་གཟུགས་སུ་བཀོད་འདུག། ད་ཧ་ཧ་འཇམ་དཔལ་རྡོ་རྗེ་འདི། འཇམ་དཔལ་རྡོ་རྗེ་ནོ་མན་ཧན་འདི་གངས་སེང་ཟིག་གི་གཟུགས་སུ་བཀོད་འདུག། དེ་ཆི་མོ་ཟིག་རེད་ཟེར་གྱི་ན། ཕུན་ཚོགས་མཐོན་པོའི་རིགས་ཀྱི་ཀེ་ལ་ཤར་ཟེར། ཡིན་རྒྱུ་རིགས་མཐོན་པོ་ཟིག་ག་ཅི་ཡིན་དང་ནི་ཡིན་གྱི་རེད། ད་ཁོང་རིགས་མཚོན་གྱི་ན་རུས་རྒྱུད་དང་རིགས་མཐོན་པོ་ཟིག་ཡིན་དང་། ཕུན་སུམ་ཚོགས་པ་གི་རིགས་མཐོན་པོ་གི་རིགས་ཀྱི་ཀེ་ལ་ཤ་དེ། ཀེ་ལ་ཤ་ཞེས་པ་གངས་རི་གི་མྱིང་རེད་ཨ། ཉེར་སྨིན་ཟེར། རིགས་དེའི་སྟེང་ང་ད་སྐྱེ་བ་བཞེས་བཏང་ནས། ད་རུང་དེའི་སྟེང་ང་རིགས་དེ་རིགས་མཐོན་པོ་ཡིན་ནི་མི་ཚད་གི། ཡོན་ཏན་གི་ར་བ་གི་ཁུར་གྱིས་བརྗིད་དོ་ནི། སེང་གེ་ཡིན་གྱི་ན། ཨ་ཆེ་བོ་དབྱར་ར་ཡོད་གི་རེད་ཨ། ད་ཧ་ཧ་གི་ད་གི་འདི། འཇམ་དཔལ་རྡོ་རྗེ་ནོ་མན་ཧན་འདི་བ་ཡིན་གྱི་ན། སེང་གེ་དབྱར་ར་ཡོད་པ་བཞིན་དུ་ཡོན་ཏན་གི་ར་བ། དེའི་ཁུར་གིས་བརྗིད་དོ། དྲང་དབང་རི་དྭགས་བྱེ་བའི་གོས་བསྟེན་པ་ཟེར། ད་སེང་གེ་ཡིན་གྱི་ན་རི་དྭགས་བྱེ་བ་དུ་མ་གི་རྒྱལ་པོ་གི་ལོག་འདུག། འདི་བ་ཡིན་གྱི་ན་དྲང་དབང་དུ་མ་གི་བསྟེན་ནས་ད་འདུག་གི་རེད་ཨ། མཁས་པ་དུ་མ་གི། དེ་ཡིན་གྱི་ན་ཐུབ་བསྟན་གསལ་བྱེད། སྤྱིར་གི་སེང་གེ་ཡིན་གྱི་ན་རི་དྭགས་ཀྱི་རྒྱལ་པོ་གི་གདོང་ལྔ་བ་རེད། འདི་བ་ཡིན་གྱི་ན་ཐུབ་བསྟན་གསལ་བར་བྱེད་པའི་གདོང་ལྔ་བ་རེད། དེ་གི་ཆོས་ཟེར། ནག་པོ་བ་སོགས་མཁས་གྲུབ་སྐྱེས་རབས་ཀྱིས། འཕྲེང་བའི་མངོན་མཐོ་དམ་པའི་སྤྱན་སྔ་རུ་ཟེར། ནག་པོ་བ་ཟེར་གོ་ནོ་འདི། གྲུབ་ཆེན་ནག་པོ་སྤྱོད་པ་ལ་སོགས་པའི་སྐྱེ་བ་བཞེས་ནས་ཧ་ཧ་རྗེ་བཙུན་དམ་པ་གི་སྐྱེ་འཕྲེང་གི་ནང་ན་དུ་ཡོད་ནི་རེད་ཨ་གོ་གི། དེ་གི་ད་ཧ་ཧ་རྗེ་བཙུན་དམ་པ་དེ་གྲུབ་ཆེན་ནག་པོ་སྤྱོད་པ་ལ་སོགས་པ་གི་མཁས་གྲུབ་དུ་མ་གི་སྐྱེ་བ་བཞེས་ནས་སྐྱེས་རབས་ཀྱི་འཕྲེང་བ་གི་མཐོ་ནས་དམ་པ་དུ་བའི་སྤྱན་སྔ་ན་ཟེར་གོ་གི། དུ་བའི་ཡོངས་འཛིན་ཡིན་དོ་གི་མོ་རེད་ཨ། དུ་བའི་མདུན་ན་ལྷུན་པོའི་དྲུང་ན་གསེར་རིའི་དབང་བོ་བཞིན་ཟེར་གོ་གི། ད་ གོང་གི་ཧ་ཧ་རྗེ་བཙུན་དམ་པ་དེ་ཆི་ཟིག་རེད་ཟེར་གྱི་ན། སྐྱེས་བུ་དམ་པ་དུ་མ་གི་སྐྱེ་འཕྲེང་བར་མ་ཆད་པ་ལྷུན་པོ་ལྟ་བུ་ཟེར་གྱི་ན། དུ་བའི་མདུན་ན་ད་གསེར་གྱི་རི་བཞིན་དུ། ཕྱེད་ཀ་བཞུགས་དོ་ནོ་འདི་གི། ཕྱེད་ཀ་གི་རྣམ་པར་མཛེས་དོ་ནོ་འདི་གི་མཁས་པ་ཚང་མ་གི་ཡིད་དབང་འཕྲོག་གི་དུ་ཟེར་གོ། བསོད་ནམས་དཔལ་ལས་ཐོན་པའི་དལ་འབྱོར་གྱིས། འདམ་སྐྱེས་གཞོན་ནུ་ཡོན་ཏན་དྲི་བསུང་ཅན། ཉེར་འཚོའི་བ་མོའི་རེག་པ་མི་མངའ་བར། གློག་གསར་བུང་བའི་ཉེར་འཚོར་བཞུགས་ལགས་སམ་ཟེར་གོ། ད་ཧར་འདེད་ཀྱི་ན་དལ་འབྱོར་དོན་ལྡན། དཔེར་འཇོག་རྒྱུ་ན། མཁས་གྲུབ་ཀྱི་ཚུལ་ལྟ་དོན་ནི་མང་དུ་ཐོས་པ་གི་ཡོན་ཏན་གྱི་ཁུར་གྱིས་བརྗིད་དོན་ནི། འདི་མོ་གི་ཨ་ཆེ་བོ་དལ་འབྱོར་གྱི་རྟེན་བཟང་བོ། འདི་མོ་ཟིག་ཐོབ་དོ་ནོ་འདི་བསོད་ནམས་མ་བསགས་ན། འདི་མོ་གི་དལ་འབྱོར་གྱི་རྟེན་བཟང་བོ་འདི་ཐོབ་མི་ཐུབ་གི་མོ་རེད་ཡ། ད་ག་ད་དལ་འབྱོར་གྱི་རྟེན་བཟང་བོ་དེ་བསོད་ནམས་ཀྱི་དཔལ་ལས་ཐོན་པ་དེ་ཡིན་ནི་རེད། འདམ་སྐྱེས་གཞོན་ནུ་ཡོན་ཏན་དྲི་བསུང་ཅན་ཟེར་གོ། འདམ་སྐྱེས་གཞོན་ནུ་ཡིན་ན་མེ་ཏོག་པདྨ་རེད་ཨ། དེ་ལྟ་བུའི་མེ་ཏོག་གི་པདྨ་དེ་དལ་འབྱོར་གྱི་རྟེན་དེ་འདམ་སྐྱེས་གཞོན་ནུ་ཟིག་གི་གཟུགས་སུ་བཀོད། ཡོན་ཏན་དེ་དེའི་ངོ་ན་དྲི་བསུང་འཐུལ་གོ་ནི་གི་གཟུགས་སུ་བཀོད། དེ་ད་དེང་སང་ད་ཉེ་བར་འཚེ་བ་གི་བ་མོ་གི་མ་རེག་ག། ཉེར་འཚེ་དེ་བ་མོ་གི་གཟུགས་སུ་བཀོད་དུས་མེ་ཏོག་པདྨ་དེ་སྟེང་བ་མོ་ཆགས་བཏང་དུས་ཐ་སོ། འདབ་མ་འཐོར་འཇོག་གི་མེ་ཏོག་རྙིད་འཇོག་གི་མོ་རེད་ཨ། དེ་གི་ཉེར་འཚེ་གི་བ་མོ་དེ་གི་མ་རེག་ག། ཉེར་འཚེ་བ་མོ་གི་གནོད་པ་གི་མ་ཚུགས་ག། དེ་ཡིས་ད་ཆི་ཟིག་རེད། གློག་གསར་བ་གི་བུང་བ་དུ་མ་གི་ཉེར་འཚོ། བུང་བ་ཟེར་ན་སྦྲང་མ་རེད་ཨ། སྦྲང་མ་དེ་འཚོ་བ་རོལ་ས་བོ་ཉེ་བར་འཚོ་བའི་གཞི་དེ་མེ་ཏོག་པདྨ་རེད་ཨ། གློག་གསར་བ་གི་གདུལ་བྱ་ཚང་མ་གི་ཡང་ཆི་ཟིག་རེད་ཟེར་གྱི་ན་ཟབ་རྒྱས་ཆོས་ཀྱི་གདམས་པ་བླངས། དེ་ཡི་ཉེ་བར་འཚོ་བའི་གཞི་དེ། ཧ་ཧ་འཇིགས་པ་རྡོ་རྗེ་ནོ་མང་ཧན་དེ་བ་རེད། དེ་ཡིས་བཞུགས་དོ་ད་ཟེར་ནོ་དེའི་དོན་རེད། འདི་ན་བདག་ཀྱང་ལུས་ཀྱི་སྦྱིན་པ་ཡིས། བདེ་སྡུག་འདྲེས་མའི་ཚོར་བ་མྱོང་བཞིན་དུ། བླ་མ་ལྷ་དང་ཐུབ་པའི་རིང་ལུགས་ལ། ཡིད་ཆེས་དད་པས་འཚོ་བའི་ཁུར་དུ་མཆིས་ཟེར་གོ། ད་ས་ཕྱོགས་འདི་ན་མོང་གུ་ཅིན་ཟེར་ས་བའི་ས་ཆ་འདི་ན་ཀུན་མཁྱེན་འཇིགས་མེད་དབང་བོ་ཁོང་ར། ད་ལས་དབང་ཟིག་གི་མཚམས་མཚམས་མ་ཅིག་སྐྱིད་པོ་ཟིག་ཡིན་ནི་འདྲ། མཚམས་མཚམས་མ་སྡུག་པོ་ཟིག་ཡིན་ནི་འདྲ། བདེ་སྡུག་འདྲེས་མ་གི་ཚོར་བ་དེ་མྱོང་ཞོར་ར། ད་བླ་མ་ལྷ་དང་ཐུབ་པའི་རིང་ལུགས་དེ་ཡིད་ཆེས་གི་དད་པ་སྐྱེས། ད་ལྟ་ཡི་ད་འཚོ་ཡི་བསྡད་དོ་ཡོད་ཟེར། དེའི་དོན་དུ་རེད། མཚམས་བཞི་ཟེར། འགྲོ་བའི་དགེ་ལེགས་ས་ཆེན་མ་ལུས་པ། གཅིག་ཏུ་གསལ་བྱེད་ཐུབ་བསྟན་ཉི་མ་དེ། འདི་བྲལ་འོད་སྟོང་ལྡན་པ་ཤར་གྱུར་ཀྱང་། ནོར་འཛིན་དཔལ་མོ་མུན་པའི་བླ་གོས་འཛིན་ཟེར། འགྲོ་བ་སེམས་ཅན་ཐམས་ཅད་དེ་དགེ་ལེགས་འབྱུང་བྱེད་ཀྱི། དགེ་ལེགས་ཀྱི་ས་ཆེན་མ་ལུས་པ་དག་གཅིག་ཏུ་གསལ་བར་ཡེད་བྱེད། གསལ་བོ་ཡེད་བྱེད་པོ་དེ་ཐུབ་པའི་བསྟན་པ་གི་ཉི་མ་འདི་རེད་ཟེར། གལ་སྲིད་འདི་དང་བྲལ་སོང་རྒྱུ་ཟིག་གི། འདི་བྲལ་འོད་སྟོང་ལྡན་པ་ཤར་གྱུར་ཀྱང་ཟེར། ཐུབ་པའི་བསྟན་པ་གི་ཉི་མ་འདི་མེད་སོང་རྒྱུ་ཟིག་གི། འཇིག་རྟེན་གྱི་འཛམ་གླིང་གི་ཉི་མ་ཤར་དང་ད། ནོར་འཛིན་དཔལ་མོ་མུན་པའི་བླ་གོས་འཛིན་ཟེར། ད་ནོར་འཛིན་འདིའི་སྟེང་ཕལ་ཆེར་མུན་པ་གིས་ཁྱབ་དོ་གི་ཟེར་ན་མི་ཆོག་རྒྱུ་ཡོད་ནི་མ་རེད་ཟེར། མུན་པའི་བླ་གོས། མུན་པ་དང་བླ་གོས་གི་གཟུགས་སུ་བཀོད་བཏང་ནས། བླ་གོས་ཞེས་པ་ཆོས་གོས་རེད་ཨ་གོ་གི། དེའི་རྒྱུ་མཚན་རེད། བླ་གོས་འཛིན་ཟེར་ད་སྙན་ངག་གི་ཉམས་འདོན་ཚུལ་རེད། དེ་ཕྱིར་སྡིག་སྤྱོད་ཤ་ཁྲག་གིས་འཚོ་བའི། མཐའ་འཁོབ་ཡུལ་དེར་བློ་བཟང་རིང་ལུགས་ནི། མཁས་པ་ཁྱོད་ཀྱིས་ལེགས་པར་སྤེལ་ཞིག་དང་། ཐུབ་པའི་བསྟན་ལ་བྱ་བ་བྱས་པར་འགྱུར་ཟེར། རྒྱུ་མཚན་དེ་ཡིན་གྱི་ན་ད། སྡིག་པ་ལ་སྤྱོད་པ། སྲོག་གཅོད་པ་ལ་ཇི་མི་སྙམ་པ། འཇིག་རྟེན་ནས་མྱི་གི་སྲོག་གཅོད་རྒྱུ་དེ་འབུ་གསོད་པ་ལྟར་མི་འཛིན་པ། ད་རུང་དེས་མི་ཚད་ཤ་ལ་དགའ་བ། ཁྲག་ལ་རོལ་བ། ད་སོག་པོ་མང་ང་དེ་མོ་རེད་མོ་རེད། ཤ་ཟ་རྒྱུ་དགའ་གི་མོ་རེད། དེ་མོ་གི་ས་ཆ་རེད། སོག་པོ་གི་ས་ཆ། དེ་ན་འཚོ་བ་གཅིག་གོ་ནི་ཡུལ་མཐའ་འཁོབ་དེ་སོང་ངས་བློ་བཟང་རྒྱལ་བ་གི་རིང་ལུགས་འདི་སྤེལ་རེད། ད་མཁས་པ་ཁྱོས་སོང་བ་དེ་སྤེལ་ར་དེ་ཤེས་ད་ད། ཐུབ་པའི་བསྟན་པ་བྱ་བ་འདི་མོ་ཟིག་གན་ཟིག་ད་ཡེད་རྒྱུ་ཡོད་ནི་མ་རེད་ཟེར་གོ་ནོ་དེ་དོན་རེད། འདི་ཕྱིའི་ཕུན་ཚོགས་མཐའ་དག་སྒྲུབ་པའི་རྟེན་ཟེར། ད་འདི་ནས་ཡང་ཧར་ནང་ངར་དང་བཞག་གོ། འདི་ཕྱིའི་ཕུན་ཚོགས་མཐའ་དག་སྒྲུབ་པའི་རྟེན་ཟེར། ངག་དཔེ་ཆ་གི་ངོ་ན་འདིའི་རྟེན་འདི་ཧར་ནང་གི་ཤོག་གྲངས་69གི་ཐིག་ཕྲེང་དང་པོ་གི་ངོ་ན་ཡོད། འདི་ཕྱིའི་ཕུན་ཚོགས་མཐའ་དག་སྒྲུབ་པའི་རྟེན། ཡུན་རིང་གནས་ཕྱིར་ལྷ་དང་བླ་མ་ཡི། གསོལ་འདེབས་ཟེར་གོ། ད་འདི་ཕྱི་གི་ཚེ་འདི་ཡིན་ན་འདྲ། ཕྱི་མ་ཡིན་ན་ར་འདྲ། དེའི་ཕུན་སུམ་ཚོགས་པ་མཐའ་དག་གོ་སྒྲུབ་བྱེད་ཀྱི་རྟེན་དུ་གྱུར་པ་དེ། ད་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་ཡུན་རིང་བོ་གནས་རྒྱུའི་ཆེད་དུ་ལྷ་བླ་མ། འདི་སོགས་གསོལ་འདེབས་ཡེད་རྒྱུ། ད་ཧན་ཆད་ཀྱི་བཟུང་བས། ད་ཐམ་གི་ཆེ་བའི་ཤོག་གྲངས་66གི་ངོ་ན་བཟླས་བརྗོད་ཚེ་སྒྲུབ་ལ་སོགས་པ་ཟེར་རྒྱུ་ཟིག་ག། འདི་རེད། གསོལ་འདེབས་བཟླས་བརྗོད་ཚེ་སྒྲུབ་ལ་སོགས་པ། གསོལ་བ་འདེབས་རྒྱུ། བཟླས་བརྗོད་ཡེད་རྒྱུ། ཚེ་སྒྲུབ་ལ་སོགས་པ་བརྩོན་རྒྱུ། མཐུན་རྐྱེན་རིམ་གྲོ་ཚུལ་བཞིན་བསྟེན་པར་རིགས་ཟེར། མཐུན་རྐྱེན་རིམ་གྲོ་ཚུལ་བཞིན་བསྟེན་པར་རིགས་ཟེར། ཤོག་གྲངས་68གི་མགོ་ན་ཡོད། ད་ང་འདི་ཡར་དང་མར་དང་མང་ང་ཟིག་བཞག། དེ་བར་དུ་ཐལ་སོ། མཐུན་རྐྱེན་རིམ་གྲོ་ཚུལ་བཞིན་བསྟེན་པར་རིགས་ཟེར། ད་འདི་ཕལ་ཆེར་འདི་ཡར་ཞུ་བ་རྒྱུ་རེད་བསམ་གི། ཧ་ཧ་འཇིགས་པ་རྡོ་རྗེ་འདི་བས། ད་ཁོང་གི་ཆི་ཟིག་རེད་ཟེར་རྒྱུ་ན། བྱ་བ་ལམ་མ་འགྱོ་རྒྱུ། ཧོང་ན་ཚ་མེད་རྒྱུ། ཚེ་རིང་ང་གི་ལོག་རྒྱུ། འདི་ད་ཁོང་རིག་ཡ་ད་གི་ལུང་བསྟན་འདི་ད་ཞུ་དུས་ཐལ་སོ། ད་ཆི་ཟིག་རེད་ཟེར་རྒྱུ་ན། གཅིག་ཡིན་རྒྱུ་ན་ལྷ་བླ་མ་ཡ་གསོལ་འདེབས་ཡེད་རྒྱུ། ད་གི་ལྷ་བླ་མ་གི་སྔགས་བཟླས་འདེབས་བཟླས་བརྗོད་ཡེད་རྒྱུ། ད་གི་ད་ཚེ་སྒྲུབ་གང་མང་སྒྲུབ་རྒྱུ། ད་གི་ད་དེའི་མཐུན་རྐྱེན་ན་ད་རིམ་གྲོ་དེ་མོ་ཟིག་སྒྲུབ་ན་འགྲིག་གི་ཟེར་ནོ། བསྙེན་པར་རིགས་ཟེར་གོ་ག། འོ་ད་དེའི་དོན་རེད། རི་བོང་གཟུགས་ཀྱི་བཀྲ་བའི་འོད་དཀར་ཅན། མཁའ་ལ་གནས་ཀྱང་ཀུ་མུད་བཞད་པ་ལྟར། ཕན་ཚུན་རིང་དུ་གནས་ཀྱང་མཛའ་གཅིག་གིས། བཅིངས་པའི་མཚམས་སྦྱོར་ཉམས་པ་མེད་པར་མཛོད་ཟེར། རི་བོང་གཟུགས་ཀྱི་བཀྲ་བའི་འོད་དཀར་ཅན་དེ་ཟླ་བ་རེད་ཨ། ཟླ་བ་དེ་གནས་ས་བོ་དེ་ནམ་མཁའ་རེད་ཨ། ནམ་མཁའ་རེད་དེ་ར། ཟླ་བ་དེ་ནམ་མཁའ་ན་གནས་རུང་། ཆི་ཟིག་ཟེར་རྒྱུ་ན་མེ་ཏོག་ཀུ་མུ་ད་ས་གཞི་ན་ཡོད་གི། བར་ཐག་དེ་མོ་ཟིག་རིང་གི་ད་ར། ཆི་ཟིག་ཟེར་རྒྱུ་ན་མེ་ཏོག་ཀུ་མུ་ད་གི་འདབ་མ་དེ་རྒྱས་ག་འཇུག་རྒྱུ་དེ་བཞད་ག་འཇུག་རྒྱུ་དེ་ཟླ་བ་དེ་ནུས་པ་ཐོན་གི་རེད་ཡ། དཔེ་དེ་བཞིན་དུ་སྐྱབས་མཆོག་འཇིགས་མེད་དབང་བོ་བདག་དང་། ད་ཧ་ཧ་འཇམ་དཔལ་རྡོ་རྗེ་ནོ་མན་ཧན་འདི་གཉིས་ཀ་ཕན་ཚུན་ས་ཐག་གི་སྐད་དོ་གི་ཐག་རིང་ན་ཡོད་གི་ད་ར། འོན་ཀྱང་མཛའ་གཅིག་གི་རི་མོ་དེ་བསུབ་ཐབས་མེད་གི། ཕན་ཚུན་ཧོན་ད་ད་གི་བཟང་ས་རེད། དེ་ཡིན་གྱི་ན་བཅིངས་པའི་མཚམས་སྦྱོར་ཉམས་པ་མེད་པར་མཛོད་ཟེར། ཕན་ཚུན་ད་མཛའ་གཅིག་གི་བཅིངས་དོ་ནི་མཚམས་སྦྱོར་འདི་ཉམས་པ་མེད་ད། ད་ད་རུང་ཆི་ཟིག་ཟེར་གྱི་ན་འཕྲིན་ཡིག་ད་འདི་མོ་ད་བསྐུར་རྒྱུ། ནམ་ཡིན་རུང་ཆི་ཟིག་དེ་ད་གི་དེ་ད་ཉམས་པ་མེད་ད། མཛའ་གཅིག་འདི་ཉམས་མི་འཇུག་རྒྱུ་ཟེར། དེ་ཡི་ད་གི་དེ་བསྐུལ་མ་བཏང་ནོ་དེ་རེད། དྲི་མེད་རྣམ་དཔྱོད་སྐྱེད་ཚལ་ལས་འཁྲུངས་པ། རྣམ་དཔྱོད་ཀྱི་མནའ་མ་ངི་འདི་ངོ་ས་མཐའ་བཞག་བཞག་གོ་གི། ད་སྤྱིར་གི་ས་མཐའ་མེད་གི་གོ་གི། ཅི་ཅི་བོ་དཔེ་ཆ་མེད་ན་དང་ངི་འདི་ངོ་ས་མཐའ་བཞག་བཞག་གོ་གི། དྲི་མེད་རྣམ་དཔྱོད་སྐྱེད་ཚལ་ལས་འཁྲུངས་ཤིང་ཟེར། དྲི་མ་མེད་པའི་རྣམ་པར་དཔྱོད་པ་གི་སྐྱེད་ཚལ་ལས་འཁྲུངས་ནས། རྣམ་དཔྱོད་དེ་རིག་པ་དང་བློ་གྲོས་དེ་གོ་གི་རེད་ཡ། དེ་སྐྱེད་མོས་ཚལ་ཟིག་གི་གཟུགས་སུ་བཀོད་དེ་དེ་ལས་འཁྲུངས་པའི་དོན་བཟང་སྡེབ་སྦྱོར་གསར་བའི་འཕྲིན་ཡིག་གིས། དོན་བཟང་བོ་ཚིག་འབྲུ་བཟང་བོ་སྡེབ་སྦྱོར་ཕུན་སུམ་ཚོགས་པ་ཡིན་ནི། ཨོ་དེ་གི་ནང་དོན་གསལ་ནོ་གི་འཕྲིན་ཡིག་གིས། མེ་ཏོག་གསར་བའི་ན་ཆུང་རྣ་བ་བཞིན་ཟེར། འདི་འཕྲིན་ཡིག་འདི་གི་ད་དཔེར་འཇོག་རྒྱུ་ན། ཡིད་དུ་འོང་བའི་བུ་མོ་ན་ཆུང་མ་མཛེས་མ། དེ་ལ་སོགས་པ་མེ་ཏོག་སོ་མ་གི་སྣ་བརྒྱན་ཡིད་ཚིག་གི་ཇེ་མཛེས་ཡ་འགྱོ་བ་བཞིན་དུ་ཆི་ཟིག་ཟེར་རྒྱུ་ན་ཡིད་དུ་འོང་བའི། ད་དོན་བཟང་བོ་ཚིག་འབྲུ་བཟང་བོ་ཅན་གི་འཕྲིན་ཡིག་གི་མེ་ཏོག་གསར་བ་འདི་གི་ན་ཆུང་མའི་རྣ་བ་མེ་ཏོག་གི་མཛེས་པ་བཞིན་དུ་ཁྱོད་ཀྱི་སྙན་ཤལ་མཛེས་པ་ཉིད་གྱུར་ཅིག་ཟེར་གོ། ཁྱེད་ཀྱི་རྣ་གི་སྙན་ཤལ་དེ་ར་འདི་གི་མཛེས་ཡ་ཟིག་འཇིག་གི་ཆི་གི་ཟེར་ན་འདྲ། ད་དེ་སྨོན་པ་ཡིན་ན་འདྲ་དེ་མོ་ཟིག་ཅིའི་རྟེན་མཚོན་པར་ལྷ་རྫས་ཀྱིས་བསྐུལ་བའི་ཕུད། ད་ལྷ་རྫས་ཟེར་ན་ཁ་བཏགས་རེད་ཨ། ཨོ་ད་ད་གི་ཕུད་ནི་ཡང་ཟེར་ནོ་དེ་མོ་ཟིག་རེད་ཡ། དེའི་མཚམས་ད་ག་ད་ཆོག་ནོ་བྱེད་ད་དུས་ཚོད་གི་དབང་གི་དེ་རིང་མཚམས་མི་ཆོག།